ང་ཚོ་གི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་འདི་ག་ས་འཇོན་ཐང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་མི་མང་གིས་རེད་བ། ཕྱོགས་ཞེན་བྱས་བྱས་ཨ་ནི་འོས་བླུགས་པའི་སྐབས་ལ་ཆག་ཆུང་རྙོག་ཏུ་བླུགས་བཞག་གི་འདུག་བ། འདི་བླུགས་ཡོང་དུས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ད་ང་ཚོ་ལ། ཨ་ནི་གྲྭ་པ་འདི་ཚོས་ཀྱིས་ཆབ་སྲིད་རྩེད་ཀྱི་འདུག་བ། ཨ་ནི་འདི་གྲྭ་ཚང་ནང་ལོགས་ལ་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་རྩེད་བྱས། ཨ་ནི་ཆོས་བཀུར་སྤྱི་འཐུས་འདི་ཚོ་ཡང་བསྐྱར་ཡང་བསྐྱར་ད་ག་རང་བསྐོས་བཞག་གི་འདུག་བ། ཕྱོགས་ཞེན་ཁོ་རང་ཅིག་དཔེ་ལྟར་སོ་སོའི་མི་རིགས་ཀྱི་ཕྱོགས་ཞེན་མ་བྱས་པ་བྱས། སོ་སོའི་གི་ད་ཆོས་ལུགས་ཀྱི་ཕྱོགས་ཞེན་དང་། ཨ་ནི་འདི་ག་ས། ཨ་ནི་འདི་ག་ས་ལུང་པའི་གི་ཅིག་སོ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 ་ཅིག་ཡོད་རོ། ལུང་པ་གཅིག་པ་ཡིན་ཟེར་ལབ་བྱས་དེ་འདྲའི་ཕྱོགས་ཞེན་བྱས་བྱས། ཨ་ནི་སྤྱི་ཚོགས་འདི་རྦད་དེ་རྩ་མེད་བཏང་འདུག་དངོས་གནས་དྲང་གནས། གྲོས་ཚོགས་ནང་ལ་ལྟ་ཡིན་དུས་དངོས་གནས་དྲང་གནས་སེམས་པ་སྐྱོ་སོང་ད། ང་དང་དངོས་གནས་དྲང་གནས་སེམས་པ་སྐྱོ་སོང་ད། ང་རང་སེམས་པའི་ནང་ལ་ད་རྦད་དེ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་ལ་འདི་ག་ས་ཕྱག་ལས་གནང་མཁན་ད་རྡ་རམ་ས་ལ་གི་ལས་བྱེད་དེ་ཚོ་ཡོད་རེད་བ། ཁོ་རང་ཚོ་སེམས་པ་རྣམ་དག་ཞེ་པོ་ཅིག་ཡོད་འགྲོ་བསམ་གྱི་ཡོད་རེད་ད། ང་རང་གི་མི་འདུག་བ་ད། ད་ངས་ཁྱེད་རང་ཚོ་ལ་ལབ་དགོས་རེད་བ། རྡ་རམ་ས་ལ་གི་ལས་བྱེད་དེ་ཚོ་ཕྱི་རྒྱལ་ལ་ག་ཚོད་ཡོང་གི་ཡོད་རེད་ད། ག་ཚོད་ཡོང་གི་ཡོད་རེད། ད་དེ་ཚོས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ག་ཚོད་འདུག་ད། ཡོད་མ་རེད། དཔེ་ཉུང་ཉུང་རེད་ད། ད་རྡ་རམ་ས་ལ་ལས་བྱེད་བྱས་ཡིན་ཟེར་ལབ་བྱས། ད་ཕྱི་རྒྱལ་ལ་ད་རྦད་དེ་ཁེ་བཟང་སྟོན་བྱས་ཡོང་མཁན་རྐྱང་རྐྱང་རེད་ད། སང་མང་ཆེ། རེད་བ། ད་ཕ་གིར་ཞབས་ཕྱི་ཞུ་ཡི་ལབ་ཀྱི་རེད། ཕ་གིར་ད་རྡ་རམ་ས་ལ་ཞབས་ཕྱི་ཞུ་ཡིན་ན་ཕ་གིར་པེ་ཤག་སྤྲད་ནས་ཁྱེད་རང་ཚོ་ལ་སྐྱབས་སྤྲད་ཡོད་རེད་བ། ད་མཐུན་རྐྱེན་མང་པོ་ཅིག་སྤྲད་ཡོད་རེད་བ་ད། མཐུན་རྐྱེན་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་བ་ད། ད་སྤྱི་པའི་ད་ལྟ་ང་སྤྱི་པའི་སྐད་ཆ་བཤད་དགོས་རེད་ད། རེད་བ། སྒེར་གྱི་དགྲ་གཅིག་ཀྱང་ཡོད་མ་རེད་ད། སྤྱི་པའི་སྐད་ཆ་བཤད་དུས་སྤྱི་པའི་གི་སྐད་ཆ་བཤད་དགོས་རེད་བ། སྒེར་ལ་དགྲ་གཅིག་ཀྱང་ཡོད་མ་རེད་ད། སྒེར་ལ་འབྲེལ་བ་གཅིག་ཀྱང་ཡོད་མ་རེད་ད། ང་དཔོན་པོ་ཡང་མ་རེད། ང་ཁྱེད་རང་ཚོ་གི་དཔོན་པོ་ཡང་མ་རེད། ཁྱེད་རང་ཚོ་གི་འདི་ག་ས། ད་ང་བོད་པ་ཡིན་པ་ཐོག་ནས་སྐད་ཆ་འདི་བཤད་དགོས་རེད་ད། As a Tibetan། ད་ལས་འགན་ཅིག་བྱེད་དགོས་རེད་ད། བོད་པ་ཡིན་པ་ཞིག་ལ་ང་ལ་བོད་པ་སྤྱི་ཚོགས་འདི་ཡག་པོ་དགོས་འདུག་ཡ། བོད་པའི་མི་རིགས་འདི་དངོས་གནས་ཅིག་ག་ས་རྦད་དེ་ཡག་པོ་ཞེ་པོ་ཅིག་དགོས་རེད་ད། སུ་ཡིན་ནའི། ག་རེ་ཅ་ལག་ཡག་པོ་བྱས་ནས་སུ་ལ་ཡིན་ནའི་དགོས་རེད་བ། ད་འདི་ནང་བཞིན་སོ་སོ་མི་རིགས་དེ་འདི་ནང་བཞིན་དགོས་རེད་བ། མི་རིགས་ཡིན་པ་ཞིག་སོ་སོ་བོད་པ་ཡིན་པ་ཞིག་ལ་བོད་པ་མི་དེ་འདི་འདྲ་ཅིག་ཆགས་རོགས་བྱེད་ན་ལ་སུ་ཡིན་ནའི་རེ་བ་རྒྱག་གི་རེད་བ། འོ་འདི་སྐད་ཆ་བཤད་དགོས་རེད་ད། འདི་སྐད་ཆ་བཤད་དགོས་རེད་ད། ད་འདི་སྐད་ཆ་བཤད་དུས་སུ་ལ་ཕོག་སོང་ནས་ལྡོག་སྐྱོན་ད། རེད་བ། ཨ་ནི་ངས་ལབ་རྒྱུ་འདི་འགྲིག་གི་མེད་ན། འགྲིག་གི་མི་འདུག་ན། འགྲིག་གི་མི་འདུག་ཟེར་ལབ་བྱས་རེད་བ། ཨ་ནི་ཁྱེད་རང་ཚོ་སྐྱོན་འཛུགས་བྱས་ན་འགྲིག་གི་རེད་ད། ཁྱེད་རང་བཤད་རྒྱུ་འདི་འགྲིག་གི་མི་འདུག་རེད་བ། མ་འགྲིག་པ་ཡི་རྒྱུ་མཚན་དེ་དེ་དེ་ཡིན་ལབ་སོང་ན་རེད་བ། འདི་འགྲིག་གི་རེད་ད། ད་ཕོག་ཡ་ཅིག་ཡོད་རེད་ད། ད་ཕོག་གི་རེད་བ་ད། སུ་ལ་ཕོག་ནའི་ཕོག་རེད་ད། ག་ནི་སྤྱི་པའི་སྐད་ཆ་དེ་སུ་འདི་ག་ས་སྤྱི་ཚོགས་སྤྱི་པའི་སྐད་ཆ་ཞིག་སྐད་ཆ་དེ་སྤྱི་པ་ནང་བཞིན་སྤྱི་པ་ལ་ཕན་ཐོགས་ཡ་སྐད་ཆ་བཤད་དགོས་རེད་བ། ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕྱི་རྒྱལ་ལ་ཡོང་མཁན་ག་ཚོད་ཡོད་རེད་ད། ད་ཕྱི་རྒྱལ་ལ་ཡོང་ཆོག་གི་མེད། འགྲོ་ཆོག་གི་མེད་ཟེར་ནི་ལབ་ཆོག་མ་རེད་བ། འདི་ལབ་སོང་ན་མང་གཙོ་ཏག་ཏག་བསྡད་དགོས་མ་རེད་བ། ད་རྡ་རམ་ས་ལ་གི་ལས་བྱེད་མང་པོ་ཞེ་པོ་ཅིག་སླེབས་པ་ད་ཕྱི་རྒྱལ་མང་ཆེ། ད་ཁོང་ཚོས་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ད་དེ་ལས་བྱེད་ད་ཞབས་ཕྱི་ཞུ་དགོས་རེད་བ། ཞབས་ཕྱི་ཞུ་མཁན་དཔེ་ཉུང་ཉུང་རེད་ད། དཔེ་ཉུང་ཉུང་རེད། ད་ཁོང་ཚོ་འདྲ་བོ་གི་དངོས་གནས་སྐད་ཆ་ག་རེ་བཤད་གི་རེད་ཟེར་ན། ང་རྡ་རམ་ས་ལ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡིན། རྡ་རམ་ས་ལ་ལས་ཀ་བྱས་ཡོད་ན་ཁྱེད་རང་གླ་ཆ་སྤྲད་ཡོད་རེད་ད། ཁྱེད་རང་གི་སློབ་གྲྭ་ཁྱེད་རང་གི་སྤུ་གུ་དེ་ཚོ་དངོས་གནས་TCVཡག་རེད་ཡ་ཟེར། དངོས་གནས་ང་ཚོ་TCVསློབ་གྲྭ་འགྲོ་ཡ་གི་གོ་སྐབས་ཁོ་རག་ཡོད་མ་རེད་ད། སྔོན་མ་རྡོ་རྗེ་གླིང་བསྡད་དགོས་རེད། ང་TCVའགྲོ་གི་ལ་ད་རང་དེ་དོན་གཅོད་ཀྱིས་བཏང་ཡོད་མ་རེད་ད། བཏང་ཡོད་མ་རེད། བཏང་ཡོད་མ་རེད་ད། ཧ་གོ་དེ་རྡོ་ཀོས་ཀྱིས་ང་ཚོ་ད་དཀའ་ངལ་འཕྲད་དགོས་རེད་ད། ང་ཚོ་ལ་རྡོ་ཀོས་ཀྱིས་འདི་ག་ས་གོ་སྐབས་དེ་མེད་པ་ཆགས་དགོས་རེད་ད་ང་ཚོ་ལ། ད་ལས་བྱེད་དོ་ད་དེ་དཀོན་མཆོག་གསུམ་པ་ཕ་མེད་རྒྱུ་ཨ་མ་མེད་རྒྱུ་དེ་ཚོ་དེ་ཁོ་ཚོ་TCVལ་མང་པོ་ཞེ་པོ་ཅིག་ཚུགས་འདུག་བ། ཁོང་ཚོ་ད་ཕོགས་ཞེ་པོ་ད་ཆུང་ཆུང་ཁོ་རང་ནས་གསོད་རྒྱུ་རེད་ད། མི་ཚེ་ཁོ་རང་གསོད་རྒྱུ་རེད་དེ། ཡིན་ནའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་མི་འདུག་བ། དཔེ་ཉུང་ཉུང་འདུག་བ་ཁོང་ཚོ། མི་ཚེ་ཁོ་རང་གསོད་རྒྱུ་རེད་ད། ང་ཚོ་ཊེག་སི་གི་ད་ཊེག་སི་གི་ད་ག་ཡེ་ག་དེ་ཡིན་མིན་གང་ཤེས། གསོད་དེ་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་དཔེ་ཁག་པོ་འདུག་བ། ད་ལྟ་སྤྱི་ཚོགས་ལ་ཞབས་ཕྱི་མ་ཞུ་ན་རུ་བ། སྤྱི་ཚོགས་ལ་རུ་བ། འདི་ག་ས་ཞབས་ཕྱི་སློབ་སྦྱོང་ཡོང་མཁན་དེ་ཚོ་ཞུ་བར་བྱས་ན་ཡག་ག་ཡོད་རེད་ད། ཀོ་ལི་ཊི་ཡོད་རེད་ད། ངས་འདི་སྐད་ག་རེ་ རྒྱག་དགོས་ཟེར་ནས་རོ། ད་སྔོན་མ་སྐད་རྒྱག་ཆོག་ད་ད་རེས་ད་སེམས་པ་གཏིང་གི་ན་ཚ་དེ་ཡང་ཁྱེད་རང་ཚོ་ལ་གསང་གི་ཡོད། ད་དེས་ང་དེ་ཨི་མོ་ཤ་ནལ་ཆགས་བསྡད་ཤག་རྒྱ་ནག་གུང་ཁྲན་གྱི་བྱེད་སྟངས་དེ་ཚོ་ལྟ་རོ། ང་ཨི་མོ་ཤ་ནལ་ཆགས་བྱས་རོ། ཨ་ནི་ད་རེས་བཤད་གི་ཡོད་ད་ཁྱེད་རང་ཚོ་ལ། རྒྱ་མི་གི་ཀུན་སྤྱོད་གསུམ་པ། ད་བོད་རང་བཙན་ད་ཅན་སི་ཁོ་ར་ཡོད་མ་རེད་ཟེར་ལ་ཅི་སྔོན་མ་ནས་བཤད་ཚར་ད་རོ། ད་ང་ཚོ་ནང་ཁུལ་ལ་འཛིང་བསྡད་དགོས་ད་རོ། ཨ་ནི་ད་ཨི་མོ་ཤ་ནལ་ཆགས་བྱས་སྐད་ཆ་དེ་བཤད་དགོས། ད་འདི་ག་ས་ལས་བྱེད་དེ་ཚོ་ཕྱི་རྒྱལ་ཁག་ལ་ཡོང་གི་རེད། རོ། རྡ་རམ་ས་ལ་ལ་ལས་ཀ་ཞེ་པོ་བྱས་ཚར་ཡིན་ལ་ད་འབོར་ཤས་ཞེ་པོ་བཤད་གི་ད་ཁོང་ཚོ། གླ་ཆ་རག་བསྡད་ཡོད་རེད་ཁོང་ཚོ་ལ། ཁོང་ཚོ་ང་ཚོ་དེ། འདི་ཨ་རི་སླེབས་ནས་ལས་ཀ་ཞེ་པོ་བྱས་ཡོད་རོ། ང་ཚོ་ང་རང་སོར་བྱས་ནས། ང་ཚོ་ང་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་དང་བླངས་རོགས་ཡ། རྡ་རམ་ས་ལ་གི་ལས་བྱེད་མ་རེད། ག་གི་མ་རེད། ང་ཚོ་དང་བླངས་བྱེད་ཡ་ད། དང་བླངས་བྱེད་རོགས། ཨ་ན་ཅིག་ཡོད་མ་རོ། ད་ལྟའི་དཀོན་མཆོག་གསུམ། སྤྱི་ཚོགས་ནང་ལ་རོ། ལའིཕ་ཐི་རེ་ཊ་ནིང་བྱེད་ཀྱི་རེད། འདྲ་མ་འདྲ་བྱེད་ཀྱི་རེད། ཡིན་ནའི་སེམས་པ་རྣམ་དག་བྱེད་རོགས་ད། ད་དངོས་གནས་ད་ཕ་གི་རྡ་རམ་ས་ལ་གི་ད་སྒྲིག་འཛུགས་འགོ་ཚུགས་མཁན། རྡ་རམ་ས་ལ་གི་སྒྲིག་འཛུགས་འགོ་ཚུགས་མཁན། ཕ་གི་ལས་ཀ་བྱས་ཚར་རྒྱུ། ཨ་ནི་གཅིག་ག་ས་ཕྱི་རྒྱལ་ཁག་སླེབས་སོང་ན་ཚོགས་པ་ནང་ལས་ཀ་བྱེད་པར་ཕྱིན་ན་རྡ་རམ་ས་ལ་གི་འགྲོ་སྟངས་འགྲོ་ལུགས་འདི་འགོ་ཚུགས། འདི་གི་གནས་སྟངས་དེ་ག་ལ་གང་འཚམ་འགོ་ཚུགས། འདི་བར་ལ་ཨ་ནི་འདི་ག་ས་ཟམ་པ་ནང་བཞིན་ལས་ཀ་བྱས་ཏེ་འདུག་ཨ་ཡ། ཟམ་པ་ནང་བཞིན་ཟམ་པ་བཙུགས་པ་ནང་བཞིན་ལས་ཀ་བྱེད་ཡ་ཡོད་རོ། ག་ཅི་ཟེར་ན་རྡ་རམ་ས་ལ་གི་གནས་སྟངས་ག་ལ་གང་འཚམ་འགོ་ཚུགས་དགོས་རེད། ང་རང་ཚོ་གི་སྒྲིག་འཛུགས་ཀྱི་སྒྲིག་གཞི་དང་བོད་གཞུང་གི་སྒྲིག་འཛུགས་དང་སྒྲིག་གཞི་མང་པོ་ཅིག་ཧ་གོ་དགོས་རེད། འདི་ནང་བཞིན་ཨ་ནི་ཡང་ང་རང་ཚོ་གི་ཚོགས་པ་ཁག་འདུག་བ། འདི་མ་རོ། ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རོ་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཞུ་ལ། འདི་ནང་ལོགས་ལ་མི་འདྲ་མ་འདྲ་སླེབས་ཀྱི་ཡོད་རེད་བ། འདྲ་མ་འདྲ་སླེབས་ཡོང་དུས་ཨ་ནི་རྡ་རམ་ས་ལ་གི་ལས་བྱེད་འདྲ་བོ་ཅིག་འདི་ཚོ་བྱས་ཚར་ནས་ད་ལས་བྱེད་ཟུར་པ་འདི་ཚོ་དེ་ལས་ཀ་བྱས་པར་ཕྱིན་ན་ཕ་གི་གི་གནས་སྟངས་འགོ་ཚུགས། དེ་གི་གནས་སྟངས་འགོ་ཚུགས་དེ་བོད་གཞུང་མཉམ་དུ་ཨ་ནི་ལིང་བྱེད་ཐུབ་ཀྱི་རེད་བ། གའི་ཌེན་སི་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད་བ། འདི་འདྲ་ཡོད་མ་རེད་ད། བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དཔེ་ཉུང་ཉུང་རེད་ད། ད་རྦད་ཡོད་མ་རེད་ལབ་ཀྱི་མེད་རེད་བ། དཔེ་ཉུང་ཉུང་རེད་ད། ད་འདི་འདྲའི་ཐབས་སྐྱོ་པོ་ཡོད་རེད་ད། ད་རྦད་དེ་རྡ་རམ་ས་ལ་TCVསྤུ་གུ་དེ་ཚོ་དངོས་གནས་སློབ་སྦྱོང་འགྲིག་ཐག་ཆོད་ཡོད་རེད་ད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཞོར་ལ་ལབ་སོང་ན་དཔེ་མ་སྲིད་ཉུང་ཉུང་རེད་ད། ཁོ་རང་ཚོ་པར་ཊི་འདྲ་བོ་འདྲ་བོ་ལ་ཡོང་གི་རེད་ད། པར་ཊི་འདྲ་བོ་ཡོང་གི་རེད་ད། རེད་བ། ད་དེ་སློབ་སྦྱོང་ཡོད་མཁན། དངོས་གནས་ཁོ་རང་ཅིག་ག་ས་སྐོར་ཟ་བསྡད་རྒྱུ་དེ་ཚོ་དངོས་གནས་སྤྱི་ཚོགས་ཀྱི་དེ་རྡ་རམ་ས་ལ་གི་གནས་ཚུལ་ག་ལ་གང་འཚམ་འགོ་ཚུགས་མཁན་དེ་ཚོ་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བར་ཕྱིན་ན་ལས་ཀ་ཡག་ག་བྱེད་ཐུབ་ཀྱི་རེད་བ། ངས་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དེང་སང་ག་རེ་ཟེར་ན་ཊོ་ཊལ་སོར་ཅིག་ཡོད་རེད་ད། འདི་ངེད་ཀྱི་སྤྱི་མཐུན་ཚོགས་པ་གི་འདི་ག་ས་འདི་ནང་ལ་རྙོག་དྲ་བྱུང་སོང་། ང་ཚོ་ངེད་ཀྱིས་དགག་པ་རྒྱག་སོང་། ལས་ཀ་བྱེད་ཀྱི་ལབ་མཁན་དེ་ཚོ་ལས་ཀ་བྱེད་མ་བཅུག་ཁ་ཤས་རོ་ལས་ཀ་དེ་ག་ས་བྱེད་ཐུབ་ཀྱི་མི་འདུག་ཟེར། ང་དཀོན་མཆོག་གསུམ་དུས་ཚོད་མེད། ང་སྤུ་གུ་ཡོད། དེ་ལས་ཀ་གཉིས་བྱས་བསྡད་ཡོད་ལབ་མཁན་དེ་ཚོ་ཁོ་ཚོ་ལ་ད་ཨུ་ཚུགས་བརྒྱབ་བྱས་དཔེ་སྤྱི་མཐུན་ཚོགས་པ་ནང་ལ་མིང་སྤྲད་བྱས་མིང་བླུག་མིང་སྤྲད་བྱས་རོ་ཁོ་རང་ཚོ་ལས་ཀ་བྱེད་བཅུག་དགོས་རེད་ད། ངེད་ཀྱི་སྐད་ཆ་འདི་ཤེས་དགོས་མ་རེད་ད། ངེད་ཀྱི་ལས་ཀ་བྱེད་ཀྱི་ལབ་མཁན་འདི་ཚོ་ཡོད་རོ་ཨ། དཔལ་འབྱོར་འགྲིག་ཐག་ཆོད་ད། ཕྱི་རྒྱལ་ལས་བྱེད་ལོ་མང་པོ་འགྲོ། ཨ་ནི་སོ་སོའི་གི་དཔལ་འབྱོར་འགྲིག་ཐག་ཆོད་ཡོད། ཨ་ནི་ད་སྤྱི་པ་ལ་ཞབས་ཕྱི་ཞུ་གི་ལབ་མཁན་འདི་ཚོ་བཙུགས་དགོས་མ་རེད་ད། ཨ་ནི་ད་འགྲོ་ལ་ཕན་ཆད་སངས་རྒྱས་འགྲུབ་པར་ཤོག་ལབ་ཀྱི་ཡོད་རོ། ཀོ་ལི་ཊི་མེད་པ་བྱེད། ཀོན་ཊི་ཊི་རེད། ཀོན་ཊི་ཊི། བྱེད་ཀྱི་མི་འདུག་ལབ་ཡ་མེད་རྒྱུ་བྱེད། གཅིག་ཡོད་ར། Something is better than nothing ལབ་ཀྱི་རོ། འོ་དེ་ནང་བཞིན་རེད་ད། Something is better than nothing ལབ་ཀྱི་ཡོད་ར། འོ་དེ་ནང་བཞིན་གཅིག་གི་སངས་རྒྱས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཀྱི་ཡོད་ར། ད་ཀོ་ལི་ཊི་ཅིག་ཡོད་ར། ད་ངེད་ཀྱིས་ག་དུས་ནས་སྐད་རྒྱག་ཡ་དེ་ཀོ་ལི་ཊི་གི་སྐད་ཆ་བཤད་དགོས་ར། ཀོ་ལི་ཊི་མེད་པར་བྱས་ན་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མི་འདུག་ད་རྦད་ད། སྤྱི་ཚོགས་ནང་ལ་ཨོ་རྒྱུ་ལས་ཚང་ཤག་ལབ་ཀྱི་ཡོད་ར། Okay, that's it. དེ་མ་རེད་ད། སློབ་སྦྱོང་ཡོང་ངེས་དེ་ཚོ་སྤྱི་ཚོགས་ནང་ལ་འཛུལ་དགོས་འདུག་ཉམས་མྱོང་བསགས་རྒྱུ་དེ་ཚོ། ཨ་ནི་ཁོང་ཚོ་ལ་གུས་ཞབས་བྱེད་དགོས་འདུག་ཨ་ནི་ཁོང་ཚོའི་སྐད་ཆ་དེ་ལ་བགྲོ་གླེང་ལ་འགྲོ་དགོས་འདུག་བགྲོ་གླེང་འགྲོ་དགོས་འདུག་བགྲོ་གླེང་། བགྲོ་གླེང་མ་འགྲོ་བར་བྱས་ན། དེ་ག་ས། ཨ་ནི་ང་ཚོའི་སྤྱི་ཚོགས་འདི་དེང་སང་ཐེབས་ཆག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སྐྱིད་སྡུག་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཝ་ཊི་སེབ་དང་དེ་འདྲས་ཀྱི་ལ་ཨ་ནི་ཁོ་རང་ཚོ་གེང་བཟོས་བྱས། ཨ་ནི་མི་འདི་ལ་བླུག་དགོས་རེད་ཟེར་ལབ་བྱས་བླུག་བཞག་གི་འདུག་བ། གེང་བཟོས། མ་ཕེ་གེང་རེད་ཨང་རེད། གེང་བཟོས། ཨ་ནི་ཁོ་རང་ཚོ་གི་ལྟ་བ་ཡག་པོ་ཞེ་པོ་ཅིག་ཡིན་པ་ཁུངས་རེད་ད། ཁོ་རང་ཚོ་མི་ཡག་ག་དྲག་རེད་ད། མི་ཡག་ག་དྲག་ན་ལ་ཁོ་རང་ཁོ་རང་ཚོ་བརྩི་གི་ཡོད་རེད་ད། ང་ནི་ག་ཡི་གོ་མཐོང་གི་མི་འདུག་ནི། ཁོ་རང་ཚོ་ཁོ་རང་ཚོ་གེང་བཟོས། ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་ཝ་ཊི་སེབ་ཡོད་རེད། ཊེ་ལི་གྷ་རམ་ཡོད་རེད་བ། ཨ་ནི་མི་འདི་ལ་བླུགས་ཤོག་ཨ་ཟེར་ལབ་བྱས་ཨ་ནི་ཁོ་རང་ཚོ་འདི་བླུགས་བཞག་གི་འདུག་བ། འདི་དམངས་གཙོ་ཚད་ངས་དམངས་གཙོ་རྒྱལ་པོ་བར་ད་དེ། གེང་དམངས་གཙོ་ནང་ལ་གེང་བཟོས་སོང་ན་རེད་བ། དེ་དམངས་གཙོ་མ་རེད། ང་ཚོ་ཁ་ནས་དམངས་གཙོ་བྱེད་དགོས་རེད་བ། ད་ཁོ་རང་ཚོ་ག་རེ་ལབ་དགོས་ཟེར་ན་རེད་བ། ང་ཚོ་ལྟ་བ་ཡག་པོ་ཞེ་པོ་ཅིག་ཡོད། ལྟ་བ་ཡག་པོ་ཡོད་ནའི་མེད་ནའི་རེད་བ། མི་མང་ལ་བློས་བཞག་ད་ལབ་དགོས་རེད་ད། ཁྱེད་རང་ལ་ཐོབ་ཐང་སུས་སྤྲད་སོང་། ཁྱེད་རང་གི་མི་མང་གིས་བསྐོས་བཞག་ཡོད་རེད་པས། ཁྱེད་རང་གི་འདི་ཁོ་རང་ཚོ་གི་སྐྱིད་སྡུག་འདི་བཟོ་རྒྱུ་ཅིག་ཁྱེད་རང་ཚོ་འདི་གུ་རུབ་ལྟ་བུ་བཟོ་རྒྱུ་འདི་རེད་བ། ཁྱེད་རང་ཚོ་ལ་མི་མང་གིས་བསྐོས་བཞག་ཡོད་མ་རེད་ད། ད་སྲིད་སྐྱོང་སོགས་བྱས་ན་མི་མང་གིས་བསྐོས་བཞག་ཡོད་རེད་བ། འོས་འདེམས་བྱས་བྱས་བླུགས་བཞག་ཡོད་རེད་བ། དེ་ཡིན་དུས། དམངས་གཙོ་ནང་ལ་མང་གཙོ་གི་འོས་འདེམས་བྱས་བཞག་རྒྱུ་འདི་ལ་དབང་ཆ་འདི་གང་ཚང་སྤྲད་དགོས་རེད་བ། དེ་ནང་བཞིན་ང་ཚོ་དེ་གུ་རུབ་ལྟ་བུ་བཟོ་རྒྱུ་འདི་ཚོ་ཁོ་རང་ཚོ་ལ་མི་གིས་བསྐོས་བཞག་རྒྱུ་མ་རེད། ང་ཚོ་གི་འོས་བླུགས་བྱས་རོགས་ཁོ་རང་ཚོ་གིས་འདི་འདྲས་བྱས་བཞག་རྒྱུ་ག་གི་མ་རེད། ཁོ་རང་ཚོ་ཁོ་རང་ཚོ་གིས་ད་འདི་ཕྱོགས་ཞེན་བྱས་བྱས་ཁོ་རང་ཚོ་ཁོ་རང་ཚོ་མི་ཡག་པོ་ཞེ་པོ་ཞིག་ཡིན་མདོག་མདོག་བྱས། ཨ་ནི་ཁོ་རང་ཚོ་གི་གདམ་རྒྱུ་མི་ཅིག་ཡོད་རེད་བ། འོ་དེ་ཡག་པོ་རེད། མི་གཞན་པ་གི་གདམ་རྒྱུ་དེ་མི་ཡག་པོ་མ་རེད་ལབ་བྱས་ཁོ་རང་ཚོ་གི་ཐག་གཅོད་དེ་བྱེད་དགོས་རེད་ད། འདི་བྱས་ཡོང་དུས་འདི་དཔེ་མ་སྲིད་ཀྱི་དེ་ང་ཚོ་སྤྱི་ཚོགས་ནང་ལ་རེད་བ། དཔེ་མ་སྲིད་ཀྱི་གནོད་ཀྱི་འདུག་དེ། ཧང་སང་གི་གནོད་ཀྱི་འདི་བྱས་ནས་ད་ང་ཚོགས་པ་ཡོད་བཙུགས་ཡོད་མ་རེད་ད། ད་ངས་ཀྱི་ལས་ཀ་གཙང་མ་ག་འདྲ་བྱེད་ཀྱི་འདུག་ད། ངས་ཀྱི་བསམ་བློ་བཏང་ན་ད། ངེད་ཀྱི་བསམ་བློ་བཏང་ན་ད་ལོ་ཤས་སྔོན་མ་ནས་ཁོ་ཚོ་ཡུ་ཊུབ་དེ་ཚོ་སྔོན་མ་ནས་ཁྱེད་རང་ཚོ་མཐོང་མ་སོང་ད་སྐབས་ལ་རེད་བ། ངས་ཡུ་ཊུབ་བཟོས་དགོས་རེད། དེ་དུས་ཁོ་རང་མཐོང་སང་རྒྱུ་རེད། དེ་དུས་སྐབས་ལ་ཚོགས་པ་སྐྱིད་སྡུག་དེ་འདྲ་ཡོད་མ་རེད། དེ་དུས་ཁོ་རང་ནས་ལྷག་བསམ་གྱི་དེ་ཚོགས་པ་འདྲ་པོ་བཟོ་ཡ་འདྲ་པོ་ད་མི་ཌི་ཡ་འདྲ་པོ་བཟོ་ཡ་འདྲ་པོ་ད་ཨ་ནི་ཅིག་ནོན་པོ་རོ་ཕི་ཊི་ཨོར་ག་ནའི་ཟེ་ཤན། NGO བཟོས་བྱས་རེད་བ། ང་རང་པི་རེ་སི་ཌེན་ཊི་འདྲ་པོ་ཅིག་བཟོས་བྱས་བྱས་ཡོད་རེད། དེ་དུས་ཚང་མ་ཧ་གོ་གོ་ད་ཡིན། ངས་ག་ཅི་ནས་བྱས་ཡོད་མ་རེད་ཟེར་ན་རེད་བ། བོད་པའི་སྤྱི་ཚོགས་ལ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། མི་འབོར་ཉུང་ཉུང་ཞེ་པོ་ཅིག་ཡིན་དུས། ཚོགས་པ་ཁ་ཤས་སུ་ཡོད་རེད། འོ་འདི་གི་འགྲིག་རྟགས་དགོས་ད་ཆོག་ད། འགྲིག་རྟགས་དགོས་ད་ཆོག་ད། འདི་ག་ས་ཚོགས་འདི་མི་འབོར་ལས་དཔའ་བའི་ཅིག་ཡོད་རེད་བ། ཚོགས་པ་མང་པོ་ཞེ་པོ་ཅིག་དགོས་ཡ་མི་འདུག་ད་ག་རང་ལ་འདིར་བྱས་རེད་བ། ཡར་རྒྱས་བཏང་དགོས་འདུག་ཚོགས་པ་འདྲ་མི་འདྲ་བཟོས་སོང་ནས་ཡང་ང་རང་ཨེ་ནས་པི་རེ་སི་ཌེན་ཊི་ཆགས་བྱས་ང་རང་ད་ལྟ་ཚར་ཚུར་རེ་ནོན་པོ་རོ་ཕི་ཊི་ཨོར་ག་ནའི་ཟེ་ཤན་བཟོས་བྱས་རེད་བ། ཨ་ནི་འདི་ག་ས་ཊོ་པིག་ཆུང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 ་འདི་ཚོ་གླེང་བྱས་རྒྱབ་སྐྱོར་བྱས་རེད་བ། འདི་འདྲ་བྱས་པ་བྱས་ན་ང་བྱེད་ཐུབ་ཀྱི་རེད་བ། འདི་བྱས་པ་བྱས་ན་ཁྱོད་ཚོས་དགའ་ཐག་ཆོད། ཨ་མ་མ་ལྷག་བསམ་གྱིས་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ཀྱི་རེད་བ། ཡིན་རྒྱུ་ཏིས་མ་ཤེས་བྱེད་དགོས་པ་མ་རེད་ད། ད་ལྟ་ང་ཚོ་བརྒྱ་ཆ་100་ནས་བརྒྱ་ཆ་100་གི་བསམ་བློ་བཏང་དགོས་འདུག་བ། བསམ་བློ་བཏང་ད། མང་ཚོགས་ཀྱི་བསམ་བློ་འདུག་མང་ཚོགས་ལ་ཨེ་ཇུ་ཀེ་ཊི་བྱེད་དགོས་འདུག་བ། མང་ཚོགས་ཀྱི་དམངས་གཙོ་ཡག་པོ་འགོ་ཚུགས་དགོས་པ་མ་རེད། འགན་འཁྱེར་ཐུབ་དགོས་པ་མ་རེད། ཡང་ང་ཚོགས་པ་འདི་ག་ས་ཅིག་བཟོས་པར་ཞིག་ན་རེད་བ། འདི་འདྲ་ཡིག་ལ་སྐད་ཆ་བཤད་མ་ཆོག་ཡ་མང་པོ་ཡོད་རེད། ཡང་ཚོགས་པ་ཅིག་བཟོས་པ་ཞིག་གུ་ལ་རེད་བ། སྐད་ཆ་བཤད་ཆོག་ཡ་དང་མ་ཆོག་ཡ་དང་བྱས་ཆོག་ཡ་དང་མ་ཆོག་ཡ་དང་དེ་ཚོ་མང་པོ་ཅིག་གི་སྒྲིག་ཁྲིམས་ཅིག་བཟོས་དགོས་རེད་བ། བཟོས་པ་ཞིག་གུ་ལ་ཨ་ནི་ཆབ་སྲིད་ནང་ལ་འཛུལ་ཆོག་མེད་ལ། དེ་ཚོགས་པ་མང་ཆེ་ད་དཔེ་མ་ཕན་ཡོད་རེད། ཚོགས་པ་ང་ཚོ་ཆབ་སྲིད་ནང་ལ་ལག་པ་འཆང་གི་མེད་ལབ་གི་རེད། ཨ་ནི་ཁྱེད་ཚོ་ཆོས་པ་འདི་ཚོ། ཁྱེད་ཚོ་འདི་ག་ས་ཆབ་སྲིད་ནང་ལ་ལག་པ་འཆང་ཆོག་མེད་ལབ་ན། ཁྱོད་པ་ཕ་ཨ་མ་འདི་ཚོ་འདི་ག་ས་བོད་ནས་འདི་ག་ས་ཆོས་ཐོག་ཕ་ནས་ལས་འདི་ཆབ་སྲིད་མ་རེད་པས་དེ། ཁྱེད་རང་ཚོ་ཕྱི་རྒྱལ་ལ་ཡོང་ཡ་དེ་འདི་ག་ས་ཆབ་སྲིད་མ་རེད་པས། ཁྱེད་རང་ཚོ་དེ་སྐྱབས་བཅོལ་ཞུ་ཡ་དེ་ཆབ་སྲིད་མ་རེད་པས། རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་ཁོ་ར་རྒྱ་མི་གི་དངོས་གནས་ཁོ་ར་བསད་རོགས་ད་བཀྲོངས་རོགས་བྱེད་རོགས་བཀྲོངས་གི་རེད་བསམ་ནས་ད་རྦད་དེ་རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུ་རེད་བ། འདི་ཆབ་སྲིད་མ་རེད་པས། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་དངོས་གནས་ཁོ་ར་འདི་ག་ས་འདི་བཙན་བྱོལ་སྤྱི་ཚོགས་ནང་འདི་ག་ས་བཙན་བྱོལ་ནང་ལ་ཕེབས་བྱས་དངོས་གནས་ཁོ་ར་འཛམ་བུ་གླིང་ལ་བོད་པའི་གི་ཐོག་ལ་དངོས་གནས་སྐུ་ལས་ག་ཚོད་བསྐྱོན་རེད། འདི་ཆབ་སྲིད་མ་རེད་པས། ཆབ་སྲིད་མ་རེད་པས། ད་ཚོགས་པ་བཙུགས་པ་ཞུ་གུ་ལ་ཁོང་ཚོ་ཆབ་སྲིད་ལ་དོ་སྣང་སྤྲད་ཀྱི་མེད་ལབ་གི་ད་ཆབ་སྲིད། བོད་པའི་མི་ལ་མི་འབོར་ཡོད་མ་རེད། མི་འབོར་ཡོད་མ་རེད། ཆབ་སྲིད་འདི་ག་ས། ཆབ་སྲིད་ཐོག་ནས་ང་ཚོ་མི་རིགས་འདི་དཀོན་མཆོག་གསུམ་པས་ད། ང་ཚོ་སྐྱབས་བཅོལ་བ་བཟོས་རེད་བ། ད་ཕྱི་རྒྱལ་ཁག་ལ་སླེབས་བྱས་རེད་བ། ང་ཚོ་ཆབ་སྲིད་ལ་འདི་ག་ས་ལག་པ་འཆང་གི་མེད་ལབ་སོང་ན། ཨ་ནི་ཁྱོད་དཀོན་མཆོག་ད་ལྟ་བར་དུ་དཀོར་ཟ་རྒྱུ་འདི་ག་རེ་ཕན་ཐོགས་རེད་ལབ་དགོས་ད། མི་ཚེ་ཁོ་ར་དཀོར་ཟ་རྒྱུ་འདི། བོད་གཞུང་གི་དཀོར་ཟ་རྒྱུ་འདི། ད་ཁྱོད་ཚོ་ག་རེ་འགྲིག་གི་མི་འདུག་ད་ཆབ་སྲིད་ལ་དོ་སྣང་མེད་ལབ་སོང་ན་ཨ་ནི་སུས་ཀྱིས་སྤྲད་ཀྱི་རེད་ད། གྲྭ་པ་དེ་ཚོས་ཆབ་སྲིད་ལ་དོ་སྣང་མེད་ཟེར་ལབ་དགོས་རེད་ད། ད་རིགས་གཅིག་ད་གྲྭ་པ་དེ་ཚོ་ཆབ་སྲིད་བཙལ་བསྡད་དགོས་རེད། མི་མང་དེ་ཚོ་ཆབ་སྲིད་ལ་དོ་སྣང་མེད་ཟེར་ལབ་སོང་ན་རུ་བ། ད་བོད་ཀྱི་འཐབ་རྩོད་ལ་སུས་ཀྱིས་ལས་ཀ་བྱེད་ཀྱི་རེད་ད། སུས་ཀྱིས་ལས་ཀ་བྱེད་ཀྱི་རེད་ད། ཚང་མ་ཆབ་སྲིད་ལ་དོ་སྣང་མེད། ཆབ་སྲིད་ལ་དོ་སྣང་མེད་ལབ་སོང་ན་ང་ཚོ་མི་རིགས་དེ་ད་ལྟ་དཀོན་མཆོག་དཀའ་ངལ་དེ་འདྲ་འཕྲད་ཡ་དེ་དངོས་གནས་ཆབ་སྲིད་ཐོག་ནས་ཆགས་ཀྱི་རེད་བ། ང་ཚོ་ཟ་ཡ་བཏུང་ཡ་མེད་ནས་རྦད་དེ་ག་ས་བཙན་བྱོལ་ནང་སླེབས་བཞག་ཡོད་མ་རེད་བ། ཆབ་སྲིད་ཐོག་ནས་ང་ཚོ་རྡོག་རྒྱག་གཞུས་ནས་སོ་སོ་ལུང་པ་ལ་རྦད་དེ་རྡོག་རྒྱག་གཞུས་ནས་ཕུད་ཀྱི་ཡོད་རེད་ང་ཚོ། ང་ཚོ་གི་རྒྱུ་ནོར་ལོངས་སྤྱོད་གང་ཚོད་རྦད་དེ་རྒྱ་ནག་གུང་ཁྲན་གྱིས་འཕྲོག་པ་རེད་བ་ད། ད་སློབ་སྦྱོང་ཡོང་གི་དེ་ཚོ་མ་བོད་པའི་ནང་ལ་ལྟ་དང་། ཆབ་སྲིད་ལ་ཨིན་ཊ་རེ་སི་མེད་ལབ་གི་རེད། སྒང་དྲུག་རེད་དེ་ཚོ་ཚང་མ། དངོས་གནས་རྒྱུ་དག་མེད་མཁན། དངོས་གནས་ཁོ་རང་ཅིག་ག་ས། དཀོར་ཟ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 ་ད་སོ་སོ་ལྟོ་གོས་ཁྲག་ཁྲག་ཆགས་རེད་བ། ཨ་ནི་ཆབ་སྲིད་ལ་དོ་སྣང་མེད་ཟེར་ལབ་དགོས་རེད་ད། ད་དངོས་གནས་ཁོ་རང་ཆབ་སྲིད་ལ་དོ་སྣང་མེད་པར་བྱས་ན་ང་ཚོ་མི་རིགས་འདི་རྩ་མེད་འགྲོ་སོང་བ། ཆབ་སྲིད་ལ་དོ་སྣང་མེད་ན་རེད་བ། ང་ཚོ་མི་རིགས་འདི་རྩ་མེད་འགྲོ་གི་ད། མང་ཆེ་ད་དེ། ཆོས་བྱེད་ས་དངོས་གནས་ཆོས་བྱེད་ཀྱི་ན་རྒྱ་གར་རེད་བ། ཡ་སྐད་ཆ་དྲང་པོ་ཡིན་ད། རྒྱལ་བ་རིན་པོ་ཆེ་ཁོང་གིས་རྒྱ་གར་དེ་བོད་མ་ཤོར་གོང་ནས་དེ་འདྲས་དེ་ག་ས། རྒྱ་གར་གདམ་དགོས་ཡ་དེ་རྒྱུ་མཚན་ཡོད་རེད་བ། གཞན་ཨ་རི་གིས་ཅིག་ག་ས། ཝེལ་ཀམ་བྱས་རེད་གསུངས་འདུག་བ། དེ་འདྲས་ཅིག་གི་བཤད་ཚུལ་ནང་འདུག་བ། ཨ་རི་ཐག་རིང་པོ་ཞེ་པོ་ཅིག་རེད། དབྱིན་ཇི་ལུང་པ་རེད། མི་རིགས་དེ་རྦད་དེ་ག་འདྲས་ཆགས་དགོས་མེད། གོ་ག་ཅིག་ལུང་པའི་གི་སྐད་ཡིག་དང་རྦད་དེ་ཀུན་སྤྱོད་འགྲོ་སྟངས་འགྲོ་ལུགས་དང་ཆོས་དང་རྦད་དེ་ལོགས་ཀ་རེད་བ། དེ་ཕྱིན་རྒྱ་གར་ཁོ་རང་གདམ་དགོས་ཡ་དེ། རྒྱ་གར་ནང་ལ་བཅོམ་ལྡན་འདས་ཀྱི་ཆོས་དེ་རྒྱ་གར་ནས་དར་རྒྱུ་ཅིག་རེད་བ། དེ་ཡིན་དུས་ཁོང་གིས་ཀལ་ཀུ་ལེ་ཤན་བྱས་བྱས་རྒྱ་གར་ནང་ལ་འགྲོ་ན་ཡག་པོ་འདུག་ཟེར་ལབ་བྱས། ད་རྒྱ་གར་ནང་ལ་ཆོས་བྱེད་ཡ་ལ་ཡིན་ནའི་རེད། ག་རེ་ཡིན་ནའི་ཡག་པོ་ཡོད་རེད་བ། ང་ཚོ་འདྲ་གི་ཡོད་རེད་བ། འདྲ་པོ་འདྲ་པོ་རེད་བ་ད། དེ་ཡིན་དུས་ད་དེ་ག་རེ་བྱེད་དགོས་རེད་ད། ཕྱི་རྒྱལ་ལ་ཡོང་གི་འདུག་ཚོ། རྒྱ་གར་ལ་སྐྱེ་རྒྱུ་རེད། རྒྱ་གར་ལ་ཆོས་བྱེད་ས་དེ་ལ་ཆོས་མ་བྱེད་པ་བྱས་ཕྱི་རྒྱལ་ལ་སླེབས་ནས་ཆོས་བྱེད་ཡ་བྱེད་དགོས་འདུག་ཆབ་སྲིད་དེ་གཡུག་ཆབ་སྲིད་དེ་གཡུག་རེད་བ། ད་དེ་སླེབས་བྱས་རེད་བ། རྦད་དེ་ཆོས་ཞེ་པོ་ཅིག་བྱེད་ཡ། What the fuck is going on ལབ་ཀྱི་ཡོད་རེད་ད། ཆོས་བྱེད་ས་རྒྱ་གར་ཡིན་པ། ཆོས་བྱེད་ས་རྒྱ་གར་ར་བུ་གི། རྒྱ་གར་ལ་ཆོས་བྱེད་ས་དངོས་གནས་གནས་སྐོར་ས་ད་དཔེ་ད་བླ་མ་རྩ་རི་རྩ་ཆེན་པོ་ཡོད་རེད། དགོན་པ་རྩ་ཆེན་པོ་ཡོད་རེད། ད་ཆོས་བྱེད་ས་གི་ད་དངོས་གནས་ཁོ་རང་རྒྱ་གར་འཕགས་པའི་ཡུལ་ལ་གོ་རེད་བ། འཕགས་པའི་ཡུལ་ནས་དཔེ་ད་ཚུར་བྲོས་ལས་ད། པེ་ཤ་རྐུབ་ལ་སླེབས་ད། རྒྱ་གར་འཕགས་པའི་ཡུལ་ནས་རོ་ཆོས་བྱེད་ས་དེ་ནས་རོ། པེ་ཤ་རྐུབ་ལ་རྦད་དེ་དཀོན་མཆོག་གསུམ་མི་རིགས་ཁོ་རང་གཡུག་བྱས་རོ་པེ་ཤ་རྐུབ་ལ་སླེབས་ད། པེ་ཤ་རྐུབ་ལ་སླེབས་ད། དེ་སླེབས་ཡིན་དུས་ཆོས་བྱེད་དགོས་ད། དེ་དངོས་གནས་བྱུང་པེ་ཤ་བཟོས་དགོས་ཞུ་ལ་ད་ཆབ་སྲིད་ནང་ལ་དངོས་གནས་ཁོ་རང་དོ་སྣང་སྤྲད་བྱས་ཆབ་སྲིད་དཀོན་མཆོག་ཁོ་རང་ཆབ་སྲིད་དེ་གལ་ཆེན་པོ་རོ། ཆབ་སྲིད་ཡག་པོ་ཡོད་ན་རོ། མི་རིགས་དེ་ལྷག་གི་རེད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད། ཆོས་ཀྱི་བྱས་ནས་ང་ཚོ་མི་རིགས་དེ་རྡོག་རྡོག་བཟོས་རེད་གསུང་གི་ཡོད་རེད་བ། ཁོང་གི་ཐུགས་བསམ་བཞེས་སྟངས་འདི་རེད། ད་དེ་ཡང་ག་ས། མི་རྣམས་མ་འགྱུར། དུས་རྣམས་འགྱུར་ལབ་ཀྱི་ཡོད་རེད་བ། ད་དུས་ཚོད་འགྱུར་གྱི་ཡོད་རེད་བ། ད་ཆབ་སྲིད་དེ་ལ་དོ་སྣང་མ་སྤྲད་པར་བྱས་ན་ང་ཚོ་བོད་པ། ངའི་མི་རིགས། ང་ཚོ་རྒྱ་མི་གིས་གདུག་རྩུབ་བཏང་སོང་། འདི་འདྲས་ཀྱི་སྐད་ཆ་མ་བཏོན་པར་བྱས་ན་རོ། ང་ཚོ་མི་རིགས་རྩ་མེད་འགྲོ་གི་རེད། ཨ་ནི་ང་ཚོ་སེམས་ཤུགས་དེ་སླེབས་ཀྱི་མི་འདུག་བ། ཆོས་ཀྱི་སྐད་ཆ་བཤད་པར་བྱས་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རོ། ཆོས་ཀྱི་སྐད་ཆ་བཤད་པར་བྱས་ན་རོ། བོད་པ་གཅིག་པོ་མ་རོ། འབུ་སྲིན་ཡན་ཆད་ལ་གཅིག་ནང་བཞིན་བརྩི་དགོས་རོ་ད། གཅིག་ནང་བཞིན་བརྩིས་པར་བྱས་ན་ང་ཚོ་ལུང་པ་དགོས་ཡ་མི་འདུག་ཨ། ང་ཚོ་ཤིང་སྡོང་གཅིག་ལ་སངས་རྒྱས་དགོས་རོ་ད། ཤིང་སྡོང་བལ་དེ་བྱས་རྒྱལ་བ་བཅོམ་ལྡན་འདས་སངས་རྒྱས་རོ་ད། རྦད་དེ་མི་ལ་འདི་ག་ས། མི་ལ་རས་པ། འདི་ག་ས་བྲག་ཕུག་ནང་ལ་སངས་རྒྱས་རོ། ཁོང་ལ་ག་ཡི་དགོས་ཡ་མི་འདུག་ཨ། རེད་བ། ཆོས་སྐད་ཆ་བཤད་པར་བྱས་ན་ང་ཚོ་ལུང་པ་དགོས་ཡ་མི་འདུག་ཨ། ལུང་པ་དགོས་ཡ་མི་འདུག་ཨ། བཅོམ་ལྡན་འདས་ཀྱི་ཆོས་དེ་རྒྱ་གར་ནས་དར་བཞག་རྒྱུ་རེད། ང་རང་ཚོ་དེ་འདྲའི་རྦད་དེ་རྒྱ་གར་གྱི་དེང་སང་ག་འདྲའི་ཡག་པོ་ལབ་གི་འདུག་རྒྱ་གར་གྱི་དངོས་གནས་ཁོ་རང་ད་དངོས་གནས་ཁོ་རང་རྒྱུ་ཞེ་པོ་འདུག་ཨ། ཝེ་དཱན་ཏ་ཡོད་རེད། ཨུ་པ་ནི་ཤད་ཡོད་རེད། དེ་ཚོ་གི་ཧང་སང་རེད་བ། ཧང་སང་གི། བཅོམ་ལྡན་འདས་གཅིག་པོ་སངས་རྒྱས་རྒྱུ་མ་རེད་བ། མ་ཧཱ་བིར་འདི་གཉིས་ལ་སངས་མང་པོ་རྒྱས་ཚར་ད། འདི་འདྲའི་གི་ཆོས་འདི་རྒྱ་གར་ནས་འདུག་བ་ད། དབྱིན་ཇིའི་ཐོག་ནས་འདུག་རྒྱ་གར་རྒྱ་སྐད་ཤེས་དགོས་ན་རྒྱ་སྐད་ཐོག་ཡིན་གཅིག་མིན་གཅིག་བོད་ཡིག་དགོས་ཡ་མི་འདུག་བ། བོད་ཡིག་དགོས་ཡ་མི་འདུག་བ་ང་ཚོ། བུད་དགོས་ཡ་མི་འདུག་བ། ད་དེ་མི་རིགས་ཀྱི་སྐད་ཆ་བཤད་དགོས་རེད་བ། མི་རིགས་ཀྱི་སྐད་ཆ་བཤད་ཡིན་དུས་ངས་ཀྱི་ད་ལོ་སྟོང་ལ་དེ་མི་རིགས་ཀྱི་སྐད་ཆ་བཤད་བསྡད་ད། མི་རིགས་སྐད་ཆ་བཤད་དགོས་ར། དེ་ཡིན་དུས་མི་རིགས་སྐད་ཆ་བཤད་སོང་ན་བོད་ཡིག་ལབ་ཡ་ཅིག་ང་ཚོ་གལ་ཆེན་པོར་བལྟ། འདི་ང་ཚོ་སྐད་ལྟ་ལབ་ཅིག་ཞེན་ཁོག་ཅིག་སླེབས་དགོས་ར་བ། བོད་པ་ལབ་སོང་ན་ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། དབུས་གཙང་ཡིན་ན་རེད། བོད་པ་ལབ་པ་ཞིག་ལ་ཀུན་སྤྱོད་ཞེན་ཁོག་ཅིག་སླེབས་ཡ་རྒྱུ། ང་ཚོ་བོད་མི་ལབ་ཅིག་སྐད་ཆ་སྟོན་དགོས་ར་བ། དེ་འདྲ་མི་འདུག་ཨ། ད་ནང་པའི་ཆོས་སྐད་ཆ་འདི་ལས་ཅིག་དངོས་གནས་བོད་མི་རིགས་སྐད་ཆ་དེ་མེད་པ་བྱས། ད་ནང་པའི་ཆོས་ཀྱི་སྐད། ནང་པའི་ཆོས་བྱེད་ས་ནི་རྒྱ་གར་རེད། རྒྱ་གར་ལ་མ་བྱེད་པ་བྱས། དེ་པེ་ཤ་རྐུབ་ལ་ཡོང་། པེ་ཤ་རྐུབ་ལ་ཡོང་། ད་དེ་དཀའ་ངལ་འཕྲད། ད་ཆོས་འདྲ་པོ་བྱས། སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་མ་རེད་ད། ད་ཆབ་སྲིད་ཀྱི་སྐད་ཆ་དེ་སྟོན་དགོས་མ་རེད་ད། ཆབ་སྲིད་ལ་དོ་སྣང་མེད། དོ་སྣང་མེད་ལབ་མཁན་རྐྱང་རྐྱང་རེད། I'm not interested in politics ལབ་ཀྱི་ཡོད་རེད་བ། སྐྱག་པ་བཙོས་ནས་ཟ་ལབ་དགོས་རེད་ད། ཁྱེད་རང་ཚོ་འདྲ་པོ་ལ་རེད་བ། ང་ཡིད་ཆེས་ཨ་ནེ་གཅིག་མེད། དངོས་གནས་ཁོ་རང་རྒྱུ་དག་མེད་སྐྱོ། དངོས་གནས་ཁོ་རང་देश द्रोही ལབ་འདུག་རྒྱ་གར་གྱི། རྦད་དེ་སོ་སོ་མྱངས་པའི་སྐབས་ལ་བོད་གཞུང་གིས་གསོས། དངོས་གནས་ཁོ་རང་རྦད་དེ་རྒྱལ་བ་རིན་པོ་ཆེ། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་མིང་མཚན་བོད་བྱས་རེད་བ། ད་སྐྱབས་གསོ་ག་རེ་རག་ཡ་ནི་ག་རེ་ཚང་མ་ལེན་ད། གྲོད་ཁོག་རྒྱག་རྒྱག་ལེན་ད། ད་ཕྱི་རྒྱལ་ལ་སོ་སོ་རྐང་པ་སྒང་ལངས་ཡིན་དུས་ཨ་ནི་ང་འདི་ག་ས་ཆབ་སྲིད་ལ་དོ་སྣང་མེད་ཟེར་ལབ་ཡིན་དུས་རེད་བ། ད་མི་རིགས་ལ་གདོང་རྒྱག་ཞུ་དགོས་རེད་བ། ད་མི་རིགས་ལ་གདོང་རྒྱག་ཞུ་ད། ད་ང་གྲོད་ཁོག་རྒྱག་སོང་ཟེར་བ། ད་ང་འགྲིག་ཐག་ཆོད་ཡོད། I don't give a shit. I don't care ལབ་ཞུ་རོ། ཆོས་ལབ་དེ་ཨིན་ཌི་བི་ཇུ་ཨལ་ཆོས་སྐོར་ད། ཆབ་སྲིད་ལབ་དུས་རོ། ཁྱེད་རང་མི་རིགས་ཀྱི་སྐད་ཆ་བཤད་དགོས་ད། མི་རིགས་སྐད་ཆ་བཤད་དགོས་ད། མི་ད་རིང་སྐྱེ་རྒྱུ་བོད་པ་དེ་རེད་ལོ། འོ་དེ་སྐད་ཆ་བཤད་དགོས་ད། ཁོ་གི་ཐོབ་ཐང་གི་སྐད་ཆ་བཤད་དགོས་ད། དེ་ཡིན་དུས་ང་ཚོའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དངོས་གནས་དྲང་གནས་རྒྱུ་དག་ངས་ད་བི་ཌི་ཡོ་མང་པོ་བཟོས་ཚར་ཡིན། རྒྱུ་དག་མེད་རྒྱུ་དེ་ད་གསལ་པོ་ཞེ་པོ་ཅིག་རེད་ཤག་རྒྱུ་དག་མེད་རྒྱུ། དངོས་གནས་ཁོ་རང་དེ་བྱས་ནས་ང་ཚོ་བོད་ལུང་པ་ཤོར་དགོས་རྒྱུ་མཚན་འདུག་མི་ཁོ་རང་ལ་དེ་གནས་ཚད་དེ་ཚང་གི་མི་འདུག་བ། མི་ལ་ཆ་རྐྱེན་ཅིག་ཚང་དགོས་རེད་བ། ད་མི་རིགས་ཀྱི་དེ་བོད་པ་ཡིན་ན་བོད་པའི་གི་ཆ་རྐྱེན་ཅིག་དགོས་རེད་བ། ད་མི་འདུག་བ། དེ་རྦད་དེ་ཕུ་ཤོར་ཆོག་ཆོག་རྦད་དེ་སྤྱི་ཚོགས་ནང་ལ་རྙོག་དྲ་གཏོང་ན་དེ་ཡོད་ན་རྙོག་དྲ་འདི་ལ་གདོང་ལེན་བྱེད་ཀྱི་མ་རེད། རྙོག་དྲ་འདི་ལ་འདི་ག་ས་མཛུ་གུ་བཙུགས་ཐུབ་ཀྱི་མ་རེད། ཞེད་བྱས། རྐུབ་ཡོད་མ་རེད་ད། ད་རྒྱ་ནག་གུང་ཁྲན་མཉམ་དུ་རྦད་དེ་ཞེ་པོ་ཅིག་རྦད་དེ་སྐད་འབོད་འདྲ་པོ་རྒྱག་བྱས་ངུ་ཤག་འདྲ་པོ་ཅིག་བརྒྱབ། ངུ་ཤག་བརྒྱབ་ཚར་ནས་ཡང་མར་ཅའི་ན་ཊའུན་འགྲོ། ཅའི་ན་ཊའུན་ལ་ཐུག་པ་བཏུང་ནས་ཡོང་དགོས་རེད་ད། ཅའི་ན་ཊའུན་ལ་ཐུག་པ་བཏུང་ནས་ཡོང་དགོས་རེད་ད། ངུ་ཤག་རྒྱག་དགོས། རྒྱ་ནག་གུང་ཁྲན་ལབ་བསྡད་པ་རེད་ད། ད་ག་རང་པེ་ཤག་ད་ག་རང་ཕར་བཏང་བྱས་རོ། འདི་བྱེད་དགོས་རེད་ད། རྒྱ་མི་ཡར་རྒྱས་བཏང་རེད་ད། བསམ་བློ་བཏང་སྟངས་སྐོར་ནས། The way of thinking is absolutely wrong ལབ་ཞུ་རོགས། ད་ག་རེ་བྱེད་དགོས་ད། ཁྲག་གི་མིག་ཆུ་ཐོན་གྱི་འདུག་ད་རྒྱལ་བ་རིན་པོ་ཆེ་ད་ཅི་རིགས་ཅིག་ག་འདི་ཡོད་ཟེར་ན་རོགས། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལ་པེ་ཤག་ལེམ་ད་སྤྲད་ཀྱི་ད། རིགས་ཅིག་དེ་འདྲ་ཡོད་ད། བསམ་བློ་བཏང་སྟངས་ད། ད་རྒྱལ་བ་རིན་པོ་ཆེ་ཁོང་ལ་རོགས་བརྟན་བཞུགས་ཕུལ་ཡ་ལ་རོགས་པེ་ཤག་ལེམ་ད་ཞལ་འདེབས་རྒྱག་གི་ད། ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ལབ་དུས་ཡོད་མ་རེད་ད། I can't believe it. དཀོན་མཆོག་གསུམ། ཁྱོད་ཀྱི་ཀླད་པ་ག་རེ་བསམ་བློ་བཏང་གི་ཡོད་ལབ་བྱོས་རོགས། པེ་ཤག་གི་ལུང་པ་ཉོ་ཡ་ཡིན་ན། པེ་ཤག་གི་རྒྱལ་བ་རིན་པོ་ཆེ་ཉོ་ཡ་ཡིན་ན། འདི་འགྲིག་གི་ཡོད་པ་བྱས། ད་ཁྱེད་རང་པེ་ཤག་མང་པོ་སྤྲད་ཡ་རེད། རྒྱལ་བ་རིན་པོ་ཆེ་ཉོ་ཡ་ཡིན་ནའི་རེད། ད་བོད་གཞུང་འདི་ག་ས་ལུང་པ་ཉོ་ཡ་ཡིན་ནའི་རེད། པེ་ཤག་གི་ཉོ་ཡ་ཡིན་ན་འགྲིག་གི་ཡོད་རེད་ད། འདི་མ་རེད་བ། འཐབ་རྩོད་ཀྱི་འདི་དེ་བྱུང་རིམ་འདི་ལ་རེད་བ། མི་རེ་རེ་གིས་པར་ཊི་སི་པེ་ཊི་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། མི་དེ་གིས་མི་ཁོ་རང་གིས་ང་བོད་པ་ཡིན། ང་སྤྱི་ཚོགས་འདི་ངའི་ག་ཅིག་རེད། ང་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་ཡིན་ཟེར་ལབ་ཅིག་ཡོད་རེད་བ། པེ་ཤག་གི་སྐད་ཆ་གཅིག་པུ་མ་རེད་ད། མི་དེ་ལས་ཀ་བྱས་པ་དང་། འདི་ག་ས་པེ་ཤག་བརྩིས་པ་བྱས་ན་རེད་བ། མི་དེ་ལས་ཀ་བྱས་ནས་པེ་ཤག་བཟོས་ཐུབ་ཀྱི་རེད་བ། པེ་ཤག་གཅིག་པུ་སྤྲད་སོང་ན་མི་སླེབས་ཀྱི་མ་རེད་བ། རིགས་གཅིག་གིས་རེད་བ། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡ་ལ་པེ་ཤག་ཞེ་པོ་ཅིག་རྒྱག་གི་རེད་བ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ག་ཉི་མ་གཅིག་ཡོང་མ་རེད་ད། སྤྱི་ཚོགས་ལ་ཞབས་ཕྱི་ཞུ་ག་གཅིག་ཡོང་མ་རེད་ད། སོ་འདི་ང་ཚོ་པོ་རོབ་ལེམ་རེད་དེ། པོ་རོབ་ལེམ་རེད། ང་ཚོ་ནང་པའི་ཆོས་བྱེད་མཁན་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་དངོས་གནས་ཁོ་རང་སློབ་སྦྱོང་ཁྲག་ཁྲག་སྤྲད་ཡོད་རེད་ད། ང་ཚོས་གངས་ཅན་པ་གི་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན་རེད་བ། ང་ཚོ་གངས་ཅན་པ་གི་པེ་ཤག་མི་གིས་བཟོ་དགོས་རེད་མ་གཞི་མི་གིས་པེ་ཤག་བཟོ་དགོས་མ་རེད་ལབ་ཀྱི་ཡོད་རེད་བ། གངས་ཅན་པ་གི་བསམ་བློ་བཏང་སྟངས་འདི་རེད་ད། མི་གིས་པེ་ཤག་བཟོ་དགོས་རེད་ད། པེ་ཤག་གིས་མི་བཟོ་དགོས་མ་རེད་ད། གངས་ཅན་པ་གི་བསམ་བློ་འདི་བཏང་དགོས་རེད་ད། ད་ཡོད་མ་རེད་ད། པེ་ཤག་སྤྲད་བྱས་རང་བཙན་ཉོ་ཡ་འདི་འདྲ་ཡོད་མ་རེད་བ། པེ་ཤག་རྐུབ་ལ་རྒྱ་མི་གུང་ཁྲན་མཉམ་དུ་འགྲོ་བཞག་དགོས་རེད་ད། པེ་ཤག་རྐུབ་ལ་རྦད་པེ་ཤག་རྐུབ་ལ་ལུང་པ་མི་རིགས་ཚང་མ་རྦད་བློས་བཏང་དགོས་རེད་ད། པེ་ཤག་དོན་དུ་ད་མི་རིགས་ད་རྦད་རིག་གཞུང་ད་སྐད་ཡིག་ད་ཚང་མ་གཡུག་དགོས་རེད་ད། ཤེས་ས་ཁོ་ར་ཡོད་མ་རེད་ད། ག་གར་ཅིག་གི་ད། སེམས་པ་སྐྱོ་ཡ་རེད་བ། འདི་སྐོར་ད་མང་པོ་ཅིག་བྲིས་བཞག་ཡིན། དེ་ཡིན་དུས་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཐེབས་ཆག་གྲྭ་པ་འདི་ཚོ་ལྟ་ད། གྲྭ་པ་འདི་ཚོ་སྤུས་དག་པོ་མི་འདུག་ཨ། གྲྭ་པ་ཚང་མ་ལབ་གི་མེད་ད། སེམས་པ་རྣམ་དག་བྱེད་མཁན་འདི་ཚོ་ལ་ངས་སྐད་ཆ་འདི་བཤད་དགོས་མ་རེད་ད། གྲྭ་པ་རིགས་ཅིག་ལྟ་ད། དཀོན་མཆོག་གསུམ་པའི་ད་གྲྭ་ཆས་གོན་ཐུབ་སུ་རེད་མ་གཞི་ནང་ལོགས་ཀྱི་ཅིག་ཡོད་རེད་བ། གྲྭ་པའི་གི་གཡའ་ཁྱོན་ནས་མི་འདུག་ཨ། དངོས་ཡོད་གནས་ཚུལ་ད་འདི་ང་ཚོ་འདི་ཕྱི་རྒྱལ་སླེབས་ནས་མཐོང་བ་ད། རྒྱ་གར་ལ་ཡོད་དུས་མཐོང་ཧ་གོ་གོ་མ་རེད་ད། ཕྱི་རྒྱལ་སླེབས་རྗེས་མཐོང་གོ་རེད་ད། ཕྱི་རྒྱལ་སླེབས་རྗེས་ད་ང་ཚོ་ལ་ད་ཧ་གོ་གོ་རེད་ད། ལྡི་ལི་དུ་བ་ག་རེ་ག་རེ་བྱེད་དགོས་པ་ད། ལྡི་ལི་དུ་བ་མ་སཱཇ་བཏང་ས་དུ་བ་ལ་མང་ཆེ་དཀོན་མཆོག་གསུམ་པོ་འདི་བུ་མོ་དེ་ཚོ་གི་གྲྭ་ཆས་གོན་ནས་མང་ང་ཡོད་སླེབས་འདུག་ཟེར་ལབ་འདུག་གྲྭ་ཆས་གོན་ནས་མང་ང་སླེབས་འདུག་ཟེར་བ་གི། གྲྭ་ཆས་གོན་མཁན་དེ་ཚོ། ད་འདི་འདྲའི་ཐེབས་ཆག་ཡོད་ད། ད་འདི་ཚོ་གི་བོད་པའི་ད་ནང་པའི་ད་བོད་མི་རིགས་ཀྱི་ནང་པའི་ཆོས་སྤུས་དག་ཤོས་དེ་བདག་པོ་རྒྱག་མཁན་ང་ཚོ་རེད་བ་ད། མི་རིགས་ང་ཚོ་མ་ཤི་ཡོད་མ་རེད་ད། ད་སྐྱེ་དགོས་རེད་ད་དེ། ད་སྐྱེ་དགོས་རེད་ད། ང་ཚོ་བོད་པ་ནང་ལོགས་ལ་ད་ང་རང་ཚོར་བྱས་ན་རེད་བ། ང་རང་ཚོར་བྱས་ན་ནང་པའི་ཆོས་ལ་ཧ་ལས་པ་དད་པ་ཡོད་མཁན་ཅིག་ཡིན་ང་། ད་ཕ་མ་ནས་ད་རྒྱུ་ཁོ་རང་ནས་དཔེ་ད་གྲྭ་ཆས་གོན་མཁན་དེ་ཚོ་ལ་དཔེ་མ་སྲིད་ཀྱི་ཡིད་དཔེ་ད་ཁོ་རང་གུས་ཞབས་བྱེད་མཁན་ཡིད་ཆེས་བྱེད་མཁན་ག་ས་ཕོ་གསར་ཅིག་ཡིན་ང་། ད་དེང་སང་ང་དཀོན་མཆོག་གསུམ་དཔེ་ད་དོགས་པ་ཟ་གི་འདུག་གྲྭ་ཆས་གོན་པ་ད་ང་དོགས་པ་ཟ་ཡ་དེ། སྔོན་མ་ཡིན་ན་གྲྭ་ཆས་གོན་པ་གོན་མཁན་སུ་ཡིན་ནའི་རེད་བ། ལགས་སོ་སོ་སོ་ཇ་ཅིག་བཏུང་དགོས་ཡོད་ན་ལམ་སང་ཇ་ཕར་ཕུལ་ཡས་ཅིག་ཡོད། བག་ལེབ་ཅིག་ཟ་དགོས་ན་བག་ལེབ་ལམ་སང་ཕར་ཕུལ་ཡས་ཅིག་ཡོད་བ། རྐུབ་བཀྱག་ཅིག་ཡོད་ན་ལམ་སང་གྲྭ་ཆས་གོན་མཁན་དེ་ལ་ཕུལ་ཡས་ཅིག་ཡོད་རེད་བ། ད་དེང་སང་དེ་འདྲ་བྱེད་ཀྱི་མེད་ཨ། གྲྭ་ཆས་གོན་མཁན་དེ་ཚོ་དངོས་གནས་ཁ་ཤས་མ་བིན་ཞིམ་པོ་བྱས། ཁ་ཤས་དཀོན་མཆོག་གསུམ་ཨ། སྐྱེ་དམན་རྐུབ་ལ་འགྲོ་བསྡད་ཀྱི་འདུག་བ། གྲྭ་ཆས་གོན། གྲྭ་ཆས་འདི་རེད་དོ། ཁོ་གི་ལའི་སེན་སི་སོར་ཅིག་ཁོ་གི་དེ་ག་ས་སྦག་སོར་ཅིག་གྲྭ་ཆས་གོན་བྱས་རུ་བ། སྐྱེ་དམན་རྐུབ་ལ་འགྲོ་རྒྱུ་ལེམ་ད་འདུག་བ། ཧང་སང་འདི་ཚོའི་སྐད་ཆ་གོ་རུ་བ། དངོས་གནས་ཁྲག་གི་མིག་ཆུ་ཐོན་གྱི་འདུག་བ། ད་གྲྭ་ཆས་ག་ཅི་ནས་གོན་གྱི་ཡོད། འདི་མེད་ན་གང་ཟག་ཕིག་ད་ད། Nobody is forcing you. གལ་སྲིད་བུ་མོ་མཉམ་དུ་མཛའ། བུ་མོ་མཉམ་དུ་སེག་སི་བྱས་ཡིན་ན། ཨ་རག་བཏུང་གི་ཡོད་ན། ཁའི་ནི་ཟ་གི་ཡོད་ན། ཁྱེད་རང་བྱེད། འདི་ཁྱེད་རང་གི་ཐོབ་ཐང་རེད། ཡིན་ནའི་གྲྭ་ཆས་དེ་ཕུད་ད་ལབ་དགོས་རེད་ད། ངེད་ཀྱི་སྐད་ཆ་དེ་ད། གྲྭ་ཆས་དེ་ཕུད་ད། སྤྲུལ་སྐུ་ལབ་མཁན་འདྲ་བོ་དང་རིན་པོ་ཆེ་ལབ་མཁན་དེ་ཚོ་ཚང་མ་ལབ་གི་མེད་ད། ཡང་ཚང་མ་ལབ་གི་མེད་ད། མང་ཆེ་དེ་འདྲ་འདུག་བ་ད། ད་བྱེད་ན་བྱེད་ད། བུ་མོ་གཅིག་མ་དགོས། བུ་མོ་བརྒྱ་ཁྲིད་ནས་རྒྱུགས། བུ་མོ་ཁྲིད་ནས་རྒྱུགས། ད་བུ་མོ་ལ་ག་རེ་བྱེད་དགོས། སེག་སི་བྱེད་དགོས་ཡོད་ན་ག་རེ་བྱེད་ཀྱི་ནས། བ་ད། གོ་བ་རྒྱང་དགོས་ཡོད་ནས་རུ་བ། རྒྱང་། ཡིན་ནས་དེ་གྲྭ་ཆས་དེ་ཕུད་ད། གྲྭ་ཆས་ཕུད། དཀོན་མཆོག་གསུམ་ཨ། དུག་ལོག་ཡོད་རེད་ད། ཀྱི་པེ་ཤག་ནི་ཡོད་པ་ད། ཆོས་བཙོང་བྱས་པེ་ཤག་མང་པོ་ཞིག་བཟོས་འདུག་བ། སེག་སི་བྱེད་ཀྱི་ནས་བྱེད་ད། དཀོན་མཆོག་གསུམ་ཨ། རྒྱབ་ནས་བྱེད་ཀྱི་ནས་བྱེད། མདུན་ནས་བྱེད་ཀྱི་ནས་ག་རེ་ནས་བྱེད་ནས་བྱེད། ཡིན་ནས་གྲྭ་ཆས་ཕུད་ད། གྲྭ་ཆས་ཕུད་དང་། གྲྭ་ཆས་གོན་བྱས་ག་ཅི་ནས་རྒྱབ་ལ་མ་བིན་བྱེད་ཀྱི་ཡོད་དེ། འདི་འདྲའི་མ་བིན། ཨ་ནི་འདི་སྤྲུལ་སྐུ་ལབ་མཁན་དེ་རིགས་ཅིག་ཡོད་རེད་དེ་སྤྲུལ་སྐུ་ཁ་ནས། འདི་ཁ་ནས་འདི་ག་ས་སྤྲུལ་སྐུ་དང་འདི་ཚོ་དཀོན་མཆོག་གསུམ་པའི་ལས་ཀ་སྡུག་རུ་ཡིན་ཚེ་བྱེད་ཀྱི་འདུག་ད་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་རྨོངས་དད་ཡོད་རེད་ད། རྨོངས་དད། ང་དེ་ཧང་སང་གི་འདུག་དེ་ག་རེ་བྱས་ཏེ་reincarnation་གཅིག་རེད་ལབ་ཀྱི་རེད་བ། དེ་སྤྲུལ་སྐུ་འདི་གི་སྡུག་རུ་ཡིན་ཚེ་བྱེད་ཀྱི་ད། སྐྱེ་དམན་ཟ་གི་རེད། དཀོན་མཆོག་གསུམ་པའི་ད་གསེར་གྱི་པའི་ད་ལྕགས་ཐག་བཏགས་གི་རེད། པའི་ད་ཁོ་ར་ཨ་རག་བཏུང་གི་རེད། པའི་ད་Mercedes་བཏང་གི་རེད། ཚང་མ་བཏང་གི་རེད། ད་སྡུག་རུ་ཡིན་ཚེ་ཚང་མ་བྱེད་ཀྱི་རེད། ལགས་ལ་ག་རེ་ལབ་གི་རེད། ག་རེ་ལབ་གི་རེད་ད། ག་རེ་ལབ་གི་རེད་ཟེར་ན་རེད་བ། འདི་ཁོ་ཚོ་གི་རེད་བ། སྤྲུལ་པ་རེད་ལབ་གི་ད། སྤྲུལ་པ་རེད་ལབ་གི་ད། སྡུག་རུ་ཉན་ཚེ་བྱས་ཚར་ད། སྤྲུལ་པ་རེད་ལབ་གི་ད། འདི་འདི། ཁོ་ཚོ་གི། ད་ང་ཚོ་མི་སྐྱ་གཅིག་གིས་བྱས་པར་ཞུ་ན། མི་སྐྱ་གཅིག་གིས་འདི་ནང་བཞིན་བྱས་སོང་ན་རེད་བ། ད་མི་དེ་སྡུག་ཅག་རེད་ལབ་གི་ད། མི་སྐྱ་གིས་བྱེད་ཚོ། མི་སྐྱ་རེད་བ། ང་ཚོ་འདི་སྒྲིག་འཛུགས་ཡོད་མ་རེད་བ། ང་ཚོ་གྲྭ་ཆས་གོན་ཡོད་མ་རེད་བ། ད་མི་སྐྱ་གིས་འདི་འདྲ་བྱས་སོང་ན་རེད་བ། ད་མི་སྡུག་གི་ལ་ལབ་གི་ད། ད་སྤྲུལ་སྐུ་དང་རིན་པོ་ཆེ་reincarnation་ག་ཅི་ཅིག་རེད་ལབ་མཁན་འདི་ཚོ་གིས་འདི་འདྲ་བྱས་སོང་ན་རེད་བ། ད་འདི་ག་ས་སྤྲུལ་པ་འདྲ་བོ་རེད། ཁོང་ཚོ་གིས་རེད་བ་ཅིག་འདྲ་མི་འདྲ་བྱེད་ཀྱི་རེད་ལབ་ཅིག་ཁོང་ཚོ་ལ་ཕྱོགས་ཞེན་འདྲ་བོ་ཅིག་ཡོད་རེད་ད། ཁོང་ཚོ་ལ་མི་དེ་ཅིག་ག་ས་excuse་འདྲ་བོ་ཅིག་ཡོད་རེད་ད། བུ་མོ་རྩ་འདྲ་མི་འདྲ་ཨ་རག་འཐུང་ཀུ་ཅོ་disco་ལ་རྟག་པར་འགྲོ་འདི་འདྲ་བྱས་སོང་ན་རེད་བ། རྗེས་ལ་ཡང་ཁོ་གྲྭ་ཆས་གོན་ཡོང་དུས་མི་རྫིག་པོ་ཆགས་འགྲོ་གི་འདུག་ཡང་བླ་མ་རང་ཆགས་འགྲོ་གི་འདུག་བླ་མ་རང་ཆགས་འགྲོ་གི་འདུག Confuse་རེད་ད། Confuse་མི་མང་། ད་confusion་གཉིས་དེ་ཡང་རྒྱུ་ད་ཡང་confusion་གཉིས་དེ་ཡང་ཡང་confusion་ཆེན་པོ་ཅིག་ཡོད་རེད་ད། ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་confusion་ག་རེ་ཡོད་རེད་ཟེར་ན་རེད་བ། སྔོན་མ་རྒྱལ་བ་ཀརྨ་པ། ད་རྒྱལ་བ་ཀརྨ་པ། གསར་རྙིང་ལབ་ཅིག་ཡོད་རེད། གསར་པ་དང་རྙིང་པ་ལབ་ཅིག་དེ་རྙོག་དྲ་ཞེ་པོ་ཅིག་བྱུང་སོང་ཨ། གཅིག་གིས་ཡང་རྦད་དེ་རྒྱལ་བ་ཀརྨ་པ་ཕ་གི་རེད་ལབ་ཡོད་འགྲོ་ད། ཡང་གཅིག་གིས་ཡང་རྒྱལ་བ་ཀརྨ་པ་ཚུར་རེད་ལབ་ཅིག་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་ཁོ་རང་ང་རང་ཚོ་དངོས་གནས་ག་ས་རྦད་དེ་བླ་ན་མེད་པའི་དབུ་ཁྲིད་ད་ཁོང་ད་ང་ཚོ་ཡིད་ཆེས་བྱེད་དགོས་རེད། ཁོང་ད་དངོས་གནས་རྦད་དེ་བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་དངོས་གནས་ཁོ་རང་རྦད་དེ་གཏིང་ཟབ་པོ་དངོས་གནས་ཁོ་རང་pure་ཞེ་པོ་ཅིག་རེད་བ། དངོས་སེམས་པ་རྣམ་དག་རེད་བ། ད་ཁོང་གིས་ད་རྒྱལ་བ་ཀརྨ་པ་ཡང་སྲིད། ད་ང་རང་ཚོ་གི་ནམ་རྒྱུན་རྒྱལ་བ་ཀརྨ་པ་ལ་ཡིད་ཆེས་བྱེད་མཁན་ཁོང་བསྐོས་བཞག་ད། ད་གཞན་པ་རྒྱལ་བ་ཀརྨ་པ་ཡང་འདི་ལབ་དགོས་རེད་ད། ང་ཚོ་ཡིན་ལབ་དགོས་རེད་ད། ད་འདི་ལ་ཕྱོགས་གཉིས་འདི་འདྲ་འགྲོ་ད། ད་རྒྱལ་བ་རིན་པོ་ཆེ་ཁོང་གི་ཡང་སྲིད་ངོས་ལེན་བྱེད་མཁན་གྱི་བྱས་དེ་ང་རང་ཚོ་ད་བོད་མི་རིགས་ལ་བརྩེ་བ་ཡོད་མཁན། བོད་མི་རིགས་ལ་ཅིག་ག་ས་བོད་གཞུང་ལ་ཡིད་ཆེས་ཡོད་མཁན་དེ་ཚོ་གི་ཚང་མས་གི་ད་ག་རང་ལ་འགྲོ་བསྡད་དགོས་རེད་ད། ད་གཞན་རྒྱལ་བ་ཀརྨ་པ་གཞན་པ་དེ་ལ་འགྲོ་བསྡད་གཞན་པ་གི་ཅིག་རྒྱབ་སྐྱོར་བྱེད་བསྡད་དགོས་ད། ད་ཡང་རྒྱལ་བ་ཀརྨ་པ་ཡང་གཉིས་ཆགས་སོང་། མཉམ་དུ་ཆགས་སོང་། འདི་ངེད་ལ་རྒྱལ་བ་ཀརྨ་པ་འདི་ཡིན་ལབ་དགོས་རེད་ད། ཨ་སི་ལི་དང་ནག་ལི། དངོས་གནས་དང་རྫུན་མ་ལ་འདི་ང་ཚོ་འདིའི་ཐོག་ལ་རྦད་ཁོ་རང་རྦད་རྩོད་པ་རྩོད་པ་རྒྱབ་རྩོད་པ་རྒྱབ་རྩོད་པ་རྒྱབ་བསྡད་བསྡད་དགོས་རེད་ད། རེད་བ། དངོས་ཡོད་གནས་ཚུལ་རེད་བ། ད་ང་ཚོ་མི་མང་ག་གི་མགོ་ཚོས་ཀྱི་ཡོད་མ་རེད། ག་ཅི་ནི་ཡང་སྲིད་སུ་ཡིན་ག་འདི་ག་འདི་ཡིན་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ཡང་སྲིད་གནང་རྒྱུ་འདི་ལ་ངོས་འཛིན་གནང་རྒྱུ་འདི་ལ་ཨ་ནི་ང་ཚོ་ད་ག་རང་ངོས་ལེན་བྱེད་དགོས་རེད། རེད་བ། ད་འདི་དངོས་གནས་རེད་ལབ་དགོས་ད། ད་རྡོ་རྗེ་གདན་ལ་རྒྱུག་རེད་བ། ཁྱེད་རང་ཚོ་རྡོ་རྗེ་གདན་ལ་རྒྱུག་རེད་བ། དཔེ་interesting་ཡོད་རེད། ད་རྡོ་རྗེ་གདན་ལ་རྒྱལ་བ་ཀརྨ་པ་རྫུན་མ་དང་རྒྱལ་བ་ཀརྨ་པ་དངོས་གནས་ད་དངོས་གནས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་རྒྱུ་འདི་ལ་དངོས་གནས་བརྩི་དགོས་རེད་བ། ང་ཚོ་གཅིག་གིས་ཡང་འདི་རྫུན་མ་འདི་བརྩི་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་ག་ས་འདི་ག་ས་ངོས་འཛིན་གནང་རྒྱུ་འདི་རྫུན་མ་རེད་ལབ་དགོས་རེད་ད། རེད་བ། ད་རྡོ་རྗེ་གདན་ལ་རྒྱུག་རེད་བ། ད་ད་རིང་འདི་ཁྱེད་རང་ཚོ་རྡོ་རྗེ་གདན་མང་པོ་འགྲོ་གི་རེད་ད། རྡོ་རྗེ་གདན་ལ་རྒྱུག་རེད་བ། རྒྱལ་བ་ཀརྨ་པ་के पास जाना, मंदिर में जाना है ལབ་ད་རེད་བ། རིག་ཤ་བ་ལ་གི་ཚང་མ་ཧ་གོ་བར་ད་ཁོང་ཚོ་ལོ་ཀལ་རེད་བ། རིག་ཤ་བ་ལ་གི་རེད་བ། ཨ་སི་ལི་ཡ་ནག་ལི་ལ་གི་རེད། རིག་ཤ་བ་ལ་གི་ལབ་གི་ད། ཨ་སི་ལི་ཨ་སི་ལི་དངོས་གནས་དེ་ལ་འགྲོ་ཡ་ཡིན་པས་དེ་རྒྱལ་བ་ཀརྨ་པ་དགོན་པ་ལ་འགྲོ་ཡ་ཡིན་ཟེར་ལབ་སོང་ན་རོ། རིག་ཤ་བ་ལ་གི་ག་རེ་ལབ་གི་རེད་བ། ཁྱེད་རང་ལ་སྐད་ཆ་ག་རེ་དྲིས་གི་རེད་ཟེར་ན་རོ། དངོས་གནས་འདི་ལ་འགྲོ་ཡིན་པས་རྫུན་མ་འདི་ལ་འགྲོ་ཡིན་པས་ལབ་གི་ད། ཧའུ་དེ་ད་ཆབ་སྲིད་ད། རིག་ཤ་བ་ལ་ཁོ་རང་གིས་དྲིས་གི་ད། ག་ཅི་ཟེར་ན་རྒྱལ་བ་ཀརྨ་པ་གི་དགོན་པ་གཉིས་ཡོད་རེད་བ། གཅིག་གཉིས་ཡོད་རེད་ད། བཀའ་བརྒྱུད་དགོན་པ་གཉིས་ཡོད་རེད་ད། ད་རིག་ཤ་བ་ལ་གིས་དྲིས་གི་རེད། ཨ་སི་ལི་མེ་ཇ་ན་ཡ་ནག་ལི་མེ་ཇ་ན་ཡ་ལབ་རེད་བ། ད་ང་ཚོ་ཡིན་ན་ཨ་སི་ལི་མེ་ཇ་ན་ཡ་ལབ་རེད་བ། ད་དངོས་གནས་འདི་ལ་འགྲོ་ཡ་ཡིན། རྒྱལ་བ་ཀརྨ་པ་དངོས་གནས་འདི་ལ་འགྲོ་ཡ་ཡིན་ལབ་སོང་ན་རེད་བ། ཁོ་གིས་ཁྲིད་ཀྱི་རེད་བ། ཁྲིད་ཡ་དེ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་ངོས་འཛིན་བྱེད་རྒྱུ་རྒྱལ་བ་ཀརྨ་པ་རྩ་ལ་ཁྲིད་ཀྱི་མ་རེད་ད། གཞན་པ་དེ་ལ་ཁྲིད་འགྲོ་གི་རེད། ང་ཧང་སངས་སོང་བ་ཁོ་ཚོས་སོང་ཨ། ད་འདི་འདྲ་ཡོད་ད། དེ་རིག་ཤ་བ་ལ་གི་ད་དཔེ་ད་ང་ཚོ་གི་ངོས་འཛིན་མ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ར་མི་དེ་དངོས་གནས་བརྩི་གི་འདུག་བ། དེ་འདྲས་བཟོས་ཤག་རེད་ད། ད་ཡ་བྱེད་མ་བྱེད་ད་རྒྱལ་བ་ཀརྨ་པ་གསར་པ་དེ་རེད་རྙིང་པ་རེད་ལ་ང་ཚོ་དངོས་གནས་མི་མང་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རེད་བ་ད། ད་མི་མང་བོད་པའི་མི་མང་མང་ཆེ་ནང་པའི་ཆོས་བྱེད་མཁན་རེད། ད་རྨོངས་དད་བྱེད་མཁན་མང་པོ་ཡོད་རེད། དེ་ནས་ད་ག་རེ་ཡིན་པ་དེ་ད་ག་རང་ལ་ཡིད་ཆེས་བྱེད་བསྡད་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་གི་ངོས་འཛིན་གནང་རྒྱུ་དེ་ལ་ང་ཚོ་ངོས་ལེན་བྱེད་བསྡད་དགོས་རེད་བ། ད་ཡང་རྒྱལ་བ་ཀརྨ་པ་གཉིས་དེ་རེད་བ། འདི་འདྲས་བྲིས་ཡོད་ད། ད་བྲིས་ཡོང་དུས་རེད་བ་མི་མང་ཀོན་ཕིའུ་ཞན་ཆགས་ཀྱི་རེད་བ། What the hell is going on རེད་བ། ག་རེ་ད། དེ་ངེད་ལ་ནི་དངོས་གནས་འདི་རེད་རྫུན་མ་འདི་རེད་དངོས་གནས་འདི་རེད་རྫུན་མ་རེད་ལབ་བྱས་ང་ཚོ་འདི་རྩོད་པ་རྒྱབ་བསྡད་ཡོད་རེད། མི་མང་ལ་ཀོན་ཕིའུ་ཞན་ཆགས་ཀྱི་ཡོད་རེད་བ་ད། ནང་པའི་ཆོས་ལ་ཀོན་ཕིའུ་ཞན་ཁྱོན་ནས་བཟོ་རྒྱུ་ཡོད་མ་རེད་བ་ད། ད་ལི་སྒང་ནས་དེ་ངེད་ཚོ་གི་འདི་བྱེད་དགོས་རེད་ད། ད་ཡ་བྱེད་མ་བྱེད་རྒྱལ་བ་ཀརྨ་པ་གཉིས་ཆ་འགྲིག་ཤག་ད་འགྲིག་ཡིན་དུས་འདི་ངེད་ལ་རྫུན་མ་འདི་རེད་བེད་ད་ག་ཟེ། དངོས་གནས་འདི་རེད་ལབ་བྱས་རྩོད་པ་རྒྱབ་བསྡད་དགོས་རེད། ལོ་མང་པོ་རྩོད་པ་རྒྱབ་བསྡད་རེད། ད་འདི་འདྲས་བྲིས་ཡོང་དུས་རེད་བ། མི་མང་ག་རེ་བྱེད་འོར་ད་མི་མང་སུ་གོ་འགྲོ་འོར་ད། མི་མང་གོ་འགྲོ་འོར་ལ་དེ་ཡ། བཅོམ་ལྡན་འདས་གཅིག་མ་ཞུ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གཅིག་མ་ཞུ་ཡོད་མ་རེད་བ། སེམས་པ་རྣམ་དག་འདུག་བ། ང་ཚོ་ཨོ་ཁེ་སྨོན་ལམ་རྒྱབ་པར་ཞུ་ན་བཅོམ་ལྡན་འདས་ཀྱི་ཞལ་རས་ལམ་སང་མཇལ་ཡོད་འདུག་བ། སྐུ་གཅིག་མ་ཞུ་ཡོད་མ་རེད། ད་ག་རང་རེད། རྒྱལ་བ་རིན་པོ་ཆེ་གཅིག་མ་ཞུ་ཡོད་མ་རེད། སེམས་པ་རྣམ་དག་ཅིག་ཡོད་རེད་བ། གཅིག་སྨོན་ལམ་རྒྱབ་སོང་ནས་གཅིག་བི་ཇུ་ལའི་ཛི་བྱེད་པར་ཞུ་ན་གཅིག་ན་ཞུ་འདུག་བ། ད་རྒྱལ་བ་ཀརྨ་པ་གཉིས་ཡོད་རེད་ད། ད། It's so confusing. དངོས་གནས་བྱས་ན་རྒྱལ་བ་ཀརྨ་པ་གཅིག་མ་ཞིག་ཡོད་མ་རེད་བ་ད། ད་ཡང་བདག་མེད་སྤྲུལ་སྐུ་ད་ཡང་འདྲ་མ་འདྲ་ལབ་ཡ་ཅིག་འདུག་བ། དེ་འདྲའི་ཅིག་ཀོན་ཕིའུ་ཞན་ལ་ལུས་བྱས་རེད་བ། མི་མང་བར་ལ་དངོས་གནས་ཁོ་རང་ཅིག་གི་སེམས་པ་གཏིང་ནས་ཅིག་གི་ས་ཊ་རསི་ཊི་ལབ་ཅིག་བ། ཊ་རསི་ཊི་དེ་ག་ལེ་ག་ལེ་མེད་པ་ཆགས་ཀྱི་འདུག་བ། So much going on. འདི་སྒང་ལ་ཡང་རྒྱལ་བ་ཀརྨ་པ་གཞན་པ་འདི་གིས་ཆང་ས་རྒྱབ་སྤུ་གུ་ཡོད་ད། སྤུ་གུ་ཡོད་ད། ཆང་ས་རྒྱབ་སྤུ་གུ་དཀོན་མཆོག་གསུམ་ཨ། བཀའ་བརྒྱུད་ཀྱི་འདི་འདྲའི་འགྲོ་སྟངས་ཡོད་རེད་ས། དཀོན་མཆོག་གསུམ་ང་ཡི་འདི་འདྲའི་བསམ་གྱི་འདུག་དཀོན་མཆོག་གསུམ་ཨ། གཞུག་མ་སྐྱེ་བ་ད་འདི་འདྲ་འདི་ནང་བཞིན་ལེན་པ་ཤོག་ཟེར་བྱོས་རོགས་ཨ། ཆང་ས་རྒྱབ་ཡོད་རྒྱུ། གྲྭ་པ་མི་འདི། དཀོན་མཆོག་གསུམ་ཨ། མི་ངས་ལས་ཀ་གཅིག་གས་བྱེད་མི་དགོས་ཨ། ཆོས་རྫུན་མ་འདྲ་པོ་ཅིག་ལབ་བྱས་རེད་བ། པེ་ཤ་ལེམ་ད་བཟོ་གི་འདུག་བ། ཨ་ནི་སེག་སི་བྱས་ཡོད་རྒྱུ། སྤུ་གུ་བས་བཟོས། ང་ཚོ་ནང་བཞིན་མི་སྐྱ་ནང་བཞིན་སྤུ་གུ་ནང་བཞིན་བཟོས་ཡ་ཡོད། སྤུ་གུ་བཟོས་ཡ་ཡོད་རྒྱུ། པེ་ཤ་ནི་དཀོན་མཆོག་གསུམ་མི་ལེན་མི་ལེན་ཆགས་ཡ། དཀོན་མཆོག་གསུམ་ཡ་ཡི་བསོད་བདེ་ཆེན་པོ་རེད་འདུག་བ། བསོད་བདེ་ཆེན་པོ་ཞིག་རེད་འདུག་བ། དེ་འདྲས་ང་ནི་དེ་འདྲས་སྐྱེ་བ་ལེན་ངེས་འགྲོ་གི་འདུག་ད་གཞུག་མ། གཞུག་མ་དེ། ལྷག་བསམ་གྱི་རི་ཨིན་ཀར་ནེ་ཤན་ཁྱེད་རང་ཚོ་འདི་བྱས་ཤོག་ཨ། ང་ཡི་དཀོན་མཆོག་གཅིག་ཡིན་ད། ང་ཡི་གཞུག་མ་གྲོངས་སོང་ན་རེད་བ། ངའི་སྤུན་ཀྱག་དོ་བ་གི་སྤུ་གུ་སྐྱེས་སོང་ན་འོ་དེ་ངས་ལྷག་བསམ་རིན་པོ་ཆེ་བཟོས་ཤོག་ཨ། ཁྱེད་རང་ཚོ་ངོས་འཛིན་བྱེད་མཁན་དེ་ཚོ་ཁྱེད་རང་ཚོ་ལ་པེ་ཤ་ཏིས་སྤྲད་གོ། ཁྱེད་རང་ཚོ་རྔ་འདྲ་བོ་བརྡུང་རེད་བ། འཆམ་འདྲ་བོ་འཁྲབ་བྱས་རེད་བ། ཨ་ནི་བར་ལ་ཡང་ཁྱེད་རང་ཚོ་ཕྱག་མཛོད་འདྲ་བོ་ཆགས་སོང་ན་ཡང་ཁྱེད་རང་ངས་པེ་ཤ་ཕབ་ཀྱི་རེད་བ་ཡང་། ཀོན་ཕིའུ་ཞན་ལ་ལུས་ཡོད། The confusion is confusion ལབ་འདུག་ཨ། It's so difficult. ང་ཚོ་སྤྱི་ཚོགས་འདི་འདྲ་ཆོས་ཚོགས་ཐོག་ནས་ནི་ཀོན་ཕིའུ་ཞན་དཔེ་ཁག་པོ་ཆགས་བསྡད། ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ད་སྐུ་བགྲེས་བགྲེས་འགྲོ་གི་རེད་བ། ང་ཚོ་ལ་སེམས་ཁྲལ་ཞེ་པོ་ཅིག་སླེབས་བསྡད་པ་ད། མི་མང་ཀོན་ཕིའུ་ཞན་ལ་ལུས། སུ་ལ་དད་པ་བྱེད་དགོས་འདུག་སུ་ལ་བྱེད་དགོས་མི་འདུག་དཀོན་མཆོག་གསུམ་ཨ། གྲྭ་པའི་གི་ཅིག་ཁོང་ཚོ་ཚོ་སྤུ་གུ་སྐྱེ་ཡ་ཡོད་རྒྱུ། སེག་སི་བྱེད་ཡ་ཡོད་རྒྱུ། ཁོང་ཚོ་ཚང་མ་བྱེད་ཡ་ཡོད་རྒྱུ། ཨ་ནི་still call like རིན་པོ་ཆེ་and all these things. I don't understand these things. ང་མེ་ཌི་ཊེ་ཤན་བྱེད་མཁན་མི་རེད་བ། ང་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ད། མེ་ཌི་ཊེ་ཤན་བྱེད་པའི་སྐབས་ལ་རེད་བ། ད་ང་ཁྱིམ་མེད་ཡོད་རེད་བ། ང་ཆང་ས་རྒྱག་རྒྱུ་རེད་བ། ང་གྲྭ་པ་མ་རེད། ང་གྲྭ་པ་མ་རེད་ད། ང་མེ་ཌི་ཊེ་ཤན་དཔེ་མ་སྲིད་དཔེ་ད་ལོ་མང་པོ་ཞེ་པོ་ཅིག་དངོས་གནས་སེག་སི་བྱས་ནས་རེད་བ། མེ་ཌི་ཊེ་ཤན་བྱེད་རྒྱུ་རེད་བ། ཚ་ཚ་བྱེད་ཀྱི། སེག་སི་བྱས་ཚར་སོང་ན་རེད་བ། མེ་ཌི་ཊེ་ཤན་བྱས་ཡོང་དུས་རེད་བ། It's so difficult. Like your mind is completely distracted, scattered all over the, like, all over direction མིན་ཏེ། དངོས་གནས་དྲང་གནས་ཀྱི་ག་ས་སེག་སི་ལ་དེ་འདི་བྱས་ནས་ག་ས་གྲྭ་པ་གི་སེག་སི་བྱས་ཆོག་མེད་ལ་ཞིག་ཡོད་རེད་བ། སེག་སི་བྱས་པ་ཞིག་ནི་རེད་བ། ཀླད་པ་མགོ་ཡང་དགོས་རེད་ད། མགོ་ཡང་དགོས་རེད་ད། ཀུན་སྤྱོད་སུ་ཨེ་ནར་ཇི་རེད་བ། གཅིག་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ད། ཕོ་ཀ་སི་གཅིག་ནང་ལ་བྱེད་རོགས། ང་རྒྱལ་དང་ཞེ་སྡང་དེ་རེད་བ། སེག་སི་དེ་གི་རེད་བ། མཉམ་དུ་སླེབས་ཀྱི་འདུག་བ། སེག་སི་དེ་གི་རེད་བ། ཁྱེད་རང་དེ་ག་འདི་ནང་བཞིན་རེད། མེག་ནེཊ་ནང་བཞིན། ཅུམ་པག་ནང་བཞིན། སེག་སི་བྱས་པ་གཞུག་གུ་ལ་རེད་བ། ང་རྒྱལ་ལམ་སང་སླེབས་ཀྱི་རེད། ཁྱེད་རང་རེད་བ། ཀླད་པ་ལམ་སང་འཐོར་གྱི་རེད། ཀླད་པ་ལམ་སང་འཐོར་གྱི་རེད། གཅིག་ལ་འགྲོ་ཐུབ་ཀྱི་མི་འདུག་བ། ལམ་སང་འཐོར་གྱི་འདུག་བ། ཐག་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 ཁ་སང་ལ་ཡག་པོ་ཡོད་ཀྱི་ཡོད་ལ་སེག་སི་བྱས་པ་གཞུག་གུ་ལ་རེད་བ། Completely distracted. It's so difficult. ག་ཅིན་ཅིན་ཁྱེད་རང་སེག་སི་བྱས་ཡོང་དུས་བདེ་བ་ཡོད་རེད་བ། བདེ་བ། བདེ་བ་རྐུབ་ལ་བདེ་བ་ཞེ་པོ་ཅིག་ཡོད་རེད་བ། ཧང་སང་ཡ་གི་བདེ་བ་ཡོད་རེད་བ། ད་བདེ་བ་འདི་འོ་དེ་སེམས་པ་འདི་རེད་བ། རང་བཞིན་མིན་པ་བདེ་བ་འདི་རྐུབ་ལ་འགྲོ་བཞག་གི་འདུག་བ། ཆོས་འདི་ལ་མ་འགྲོ་བྱས་བདེ་བ་འདི་ལ་འགྲོ་ཡོང་དུས་རེད་བ། ལས་སྡུག་ཅག་ཞེ་པོ་ཅིག་བཟོ་གི་ཡོད་རེད་ད་ཁྱེད་རང་། ཆགས་པ་འདི་སླེབས་ཀྱི་ཡོད་རེད་ད་དེ། ཨེ་ཊེ་ཆི་མེན་ཊི་འདི་སླེབས་ཀྱི་ཡོད་རེད་ད། མགོ་ཡང་འགྲོ་གི་ཡོད་རེད་ད། ད་ཨེ་ཊེ་ཆི་མེན་ཊི་འདི་སླེབས་ཀྱི་ཡོད་རེད་ད། ཨ་ནི་ཁྱེད་རང་བྷ་ཡས་ཆགས་འགྲོ་གི་ཡོད་རེད་ད། ད་ཆོས་བྱས་དེ་ཨན་བྷ་ཡས། སུ་ཚང་མ་ལ་གཅིག་ནང་བཞིན་བརྩི་གི་ལབ་ཀྱི་ཡོད་རེད་ད། ཆོས་དེ། ནང་པའི་ཆོས་དེ། འབུ་སྲིན་གཅིག་ཡིན་ནའི་ད་བཅོམ་ལྡན་འདས་ཀྱིས་འདི་ག་ས་གོམ་པ་འདི་འདྲ་རྒྱག་ཡོང་དུས་དཔེ་གཟབ་གཟབ་བྱས་ནས་གོམ་པ་རྒྱག་གི་རེད་གསུངས་འདུག་བ། དེ་ག་ཅི་ན་ཨ་ཝེར་ནེ་སི་དེ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་བ། ཨ་ཙི། ངའི་འབུ་དེ། ངའི་རྐང་པ་འདི་འདྲས། རྐང་པ་དེ་དངོས་གནས་འདི་འདྲས་གོམ་པ་རྒྱག་ཡོང་དུས་འདི་འོག་ལ་འབུ་ག་ཚོད་ཡོད་རེད་ཙང་། འབུ་དེ་རེད་བ་སོ་སོ་ཕ་མ་ནང་བཞིན་བརྩིས་བྱས་པ་ད། ཁོ་རང་ཚོ་གི་རེད་བ་ཕི་ལིང་ཁོ་རང་ལོགས་ཀ་ཡོད་ད། ད་བཅོམ་ལྡན་འདས་ལ་ཕིལ་བྱེད་དགོས་རེད། ཨ་ཙི་ཁོང་ཚོ་ལ་རྡོག་རྫིས་ལེན་སོང་ན་ཁོང་ཚོ་ཞེ་པོ་ཅིག་ཁོང་ཚོ་སུ་པ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ལབ་བྱས་རེད་བ། ཏོག་ཙམ་གྱི་ཨ་ཝེར་ནེ་སི་ཡོད་ད། སེག་སི་བྱས་པ་གཞུག་ལ་རེད། ང་དེ་སྤྲུལ་སྐུ་དང་རིན་པོ་ཆེ་ཆོས་བྱེད་མཁན་དེ་ཚོ་ལ་རེད་བ། ང་ཁ་གཏད་བྱ་དགོས་ཡོད་ད་ཁྱེད་ཚོ། ཁྱེད་ཚོ་ལ་ཁ་གཏད་བྱ་དགོས་ཡོད་ད། ཁྱེད་ཚོ་དེ་རེད་བ། ག་རེ་མོ་ག་རེ་ཅིག་ག་ས་དཔེ་ཆ་ག་ཚོད་མོ་ག་ཚོད་ཀློག་སོང་ན་རེད་བ། ང་ལག་ལེན་བསྟར་མཁན་མི་ཡིན་ད། ཁྱེད་ཚོ་སེག་སི་བྱེད་དགོས་མ་རེད་བ། ང་སེག་སི་བྱེད་དགོས་རེད་བ། ཁྱེད་ཚོ་སེག་སི་བྱེད་མཁན་གྲྭ་པ་འདི་ཚོ་རེད་བ། ཁྱེད་རང་ཚོ་གྲྭ་པ་ནས་གྲྭ་ཚང་ནས་ཐོན་རྒྱུ་མ་ཤེས། ཁ་ཤས་ཀྱིས་རེད་བ། གྲྭ་པ་འདི་ཚོ་དཔེ་སྡུག་ད་རིང་ངས་སྐད་ཆ་འདི་ཁ་ཐུག་ཁ་ཐུག་རེད་ད། ད་རིང་ངས་ཀྱི་སའེན་སི་བེ་སི་ལ་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་ཁྱེད་རང་ཚོ་ཡང་ངོ་ཚ་ཡ་ད། ལྷག་བསམ་གྱི་སྐད་ཆ་དཔེ་བཙོག་པོ་དེ་འདྲ་བཤད་ཀྱི་འདུག་དྲ་རྒྱ་ནང་ལ། འདི་སྐད་ཆ་འདི་མ་རེད་ད། ངས་སྐད་ཆ་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་རེད་ད། ཁ་ཤས་གྲྭ་པ་འདི་ཚོ་གིས་རེད་བ། བུ་མོའི་གི་དངོས་གནས་ཁོ་ཡང་བུ་མོ་ལ་མ་བརྒྱབ་བྱས། ཀླད་ཤ་ལ་བརྒྱབ་ཀྱི་འདུག་ལབ་ཀྱི་འདུག་བ། འདི་བུ་མོ་དེ་ཚོ་ལབ་ཀྱི་ཡོད་རེད་ད། བུ་མོ་དེ་ཚོ་གིས་ལབ་ཀྱི་ཡོད་རེད་ད། ང་དཀོན་མཆོག་གསུམ་ང་དེ་རེད་བ། ང་བོད་མི་རིགས་དཔེ་མི་སྲིད་བརྩི་མཁན་དེ་འདི་རེད། ང་སྐད་ཆ་དྲི་དགོས་པ། དེ་ཚོ་ལབ་ཀྱི་འདུག་ཀླད་ཤ་ལ་བརྒྱབ་ཀྱི་འདུག་ད་ཁྱེད་རང་ཚོ་བསམ་བློ་བཏང་སྟངས་དེ་རེད་བ། དེ་འདྲའི་ཐེབས་ཆག་ཡོད་རེད་ད། གྲྭ་པའི་གི་ཁྱེད་རང་གི་མོ་ཊི་ཝེ་ཤན་ཁོ་རང་ནོར་ཚར་རེད། ཁྱེད་རང་སེག་སི་བྱེད་ག་འགྲོ་གི་ཡོད་རེད་བ། It doesn't matter. ནང་ལོགས་ལ་བླུག་ནའི་བླུག་དངོས་གནས་ཀླད་ཤ་ལ་བརྒྱབ་ནའི་བརྒྱབ། ཁྱེད་རང་གིས་ག་རེ་བྱེད་དགོས་ཟེར་ན། ཁྱེད་རང་གི་ཨིན་ཊེན་ཤན་ཅིག་ཡོད་རེད་བ། The way of thinking is ནང་པའི་ཆོས་དེ་རེད་བ། It's all about motivation ལབ་དགོས་རེད་ད། མོ་ཊི་ཝེ་ཤན་ལབ་དགོས་རེད་ད་དེ། It's མོ་ཊི་ཝེ་ཤན་རག་ལས་དགོས་རེད་ད་ཁྱེད་རང་གིས། ཀླད་ཤ་ལ་བྱེད་ན་བྱེད་རེད་རེད། ཁོ་ཚོ་བུ་མོའི་གི་འདི་ནང་ལ་བྱེད་ན་བྱེད་རེད། ཁྱེད་རང་གི་བསམ་བློ་ཁོ་ན་འདོད་ཆགས། འདོད་ཆགས་བསམ་བློ་བཏང་ནས་བྱེད་དགོས་རེད་བ། ཁྱོད་གྲྭ་པ་ལོག་ཚར་རེད་ཀྱེ། ཁྱེད་རང་གྲྭ་པ་ལོག་ཚར་ད་ཁྱེད་རང་ཚོ་ཧ་གོ་བ་བྱེད་མ་ཤེས། བསམ་བློ་ཁོ་རང་ལྟ་བ་སྡུག་ཅག་ཁྱེར་ཚར་རོ། ང་ཚོ་གི་འདི་ག་ས་ནང་པའི་ཆོས་འདི་ན་ག་རེ་བཤད་དགོས་ཟེར་ན་རོ། མོ་ཊི་ཝེ་ཤན། མོ་ཊི་ཝེ་ཤན་གྱི་ལྟ་བའི་འདི་གི་ཨིན་ཊེན་ཤན་འདི་གི་རྩ་མེད་བཏང་དགོས་རོ་ད། ཁྱེད་རང་ཚོ་དངོས་གནས་ཁོ་ན་དེ་འདི་འདྲས་མི་གཅིག་གིས་མ་རེད་ད། སྟོང་ཕྲག་མང་པོ་ཡོད་ས་རེད་ད། ཁྱེད་རང་ཚོ་གྲྭ་པ་ལོག་རེད་ད། ཁྱེད་རང་ཚོ་ལྟ་བ་ཁོ་ན་སྡུག་ཅག་ཁྱེར་བྱས་འདོད་ཆགས་ཞེ་སྡང་ལ་ཐིམ་བྱས། གྲྭ་ཆས་གོན་ངོ་ཚ་ཡ་མེད་རྒྱུ། གྲྭ་ཆས་གོན་ཕྱི་ལོགས་ཐོན་སོང་ན་རོ་ཞེད་དགོས་ས་རེད། ཁོང་ཚོ་ཁ་ལག་རག་གི་མ་རེད་ཟེར་ན་འཇོན་ཐང་ཡོད་མ་རེད་བ་ད། ཨ་ནི་གྲྭ་ཆས་འདི་གོན། ཨ་ནི་སར་ཊི་ཕི་ཀེ་ཊི་ནང་བཞིན་ད་འདི་གི་ཁ་ལག་རག་གི་རེད་བ། འདི་རྐུབ་ལ་འགྲོ་བསྡད་དགོས་རེད་ད། ཨ་ནི་བུ་མོ་ལས་རྒྱབ། འདྲ་མ་འདྲ་བྱས་སེག་སི་བྱས། ཀླད་པ་ཁོ་རང་ཁོང་ཚོ་ཆོས་ལ་ཡོད་མ་རེད་ད། ཀླད་པ་ཆོས་ལ་ཡོད་མ་རེད་ད། དེ་འདྲས་ཐེབས་ཆག་དེ་འདྲས་ཁོང་ཚོས་གསུམ། ད་དེ་འདྲས་ཀྱི་དཔེ་ཆ་དེ་ངག་ཐོག་བརྒྱུད་ནས་ག་རེ་ཧང་སང་ཡོད་རེད་ད། དཔེ་ཆ་ངག་ཐོག་བརྒྱུད་ཁ་ཤས་ཡོད་རེད་བ། རིག་པ་གསལ་པོ་ཡོད་རེད་ད། རིག་པ་མི་འདི་ངག་ཐོག་བརྒྱུད་ཆོག་ཆོག་འདི་ག་ས། ངག་ཐོག་བརྒྱུད་ཡ་ལ་ཡག་པོ་ཡོད་རེད། ཡིན་ནའི་ངག་ཐོག་བརྒྱུད་ནས་ཁྱེད་རང་འདི་ནང་བཞིན་རེད། ཧར་ཌི་ཌ་རའིབ་ནང་བཞིན་རེད། ངག་ཐོག་བརྒྱུད་ནས་ག་རེ་བྱེད་ཀྱི། ངག་ཐོག་བརྒྱུད་ནས་རེད་བ། ད་སེམས་པའི་ནང་ལ་བསམ་བྱས། ཨ་ནི་ལག་ལེན་བསྟར་བར་བྱས་ན་དངོས་གནས་ཕན་ཐོགས་རེད་ད། ངག་ཐོག་གཅིག་པོ་བརྒྱུད། ལས་ཀ་དེ་ཀྱོག་ཀྱོག་བྱས་པ་བྱས་ན་རེད་བ། ཁྱེད་རང་ཧར་ཌི་རའིབ་ནང་བཞིན་རེད། ང་ཚོ་དེ་ཀེ་མ་ར། ང་ཀེ་མ་ར་དེ་ག་ས་ཕིལམ་མེ་ཀར་རེད་བ། ཀེ་མ་ར་གི་འགྲོ་སྟངས་ཧ་གོ་བ་རེད་བ། དེ་ནང་ལ་ཅིབ་འདུག་བ། SD ཀར་འདུག་བ། SD ཀར་ནང་བཞིན་རེད་ཁྱེད་རང་། You are like a SD card. Good for nothing. SD ཀར་ལ་ཀེ་མ་ར་གི་ད་ཀེར་པར་ཡག་པོ་ཞེ་པོ་ཅིག་རྒྱག་རེད་བ། ཀེ་མ་ར་ནང་ལ་བླུགས་སོང་ན་རེད་བ། ག་རེ་བེད་སྤྱོད་བྱུང་སོང་། ད་པར་ཡག་པོ་ཞེ་པོ་དེ་འདྲ་རྒྱབ་ད་ཁྱེད་རང་ལུང་པ་གོ་ག་ས་འགྲོ་བྱས་པར་ཡག་པོ་ཞེ་པོ་ཅིག་རྒྱབ་རེད་བ། SD ཀར་ནང་བླུགས་བཞག་རེད་ཀེ་མ་ར། རེད་བ། དེ་རེད་བ། ད་དེ་ཁྱེད་རང་ཊེ་བལ་ནང་ལྷག་བསྡད་ཡོད་ད། ཕན་གཅིག་ཐོགས་མ་སོང་ད། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་བོ་ཊམ་ལའིན་འདི་རེད་བ། སེག་སི་བྱེད་ཀྱི་ཡིན་ནའི་རེད། ཐ་མག་ནག་པོ་གཏོང་གི་ཡིན་ནའི་རེད། ག་རེ་བྱེད་ན་བྱེད། ཁྱེད་རང་ཐོབ་ཐང་ཡོད་རེད་ད་དེ། བྱེད། སྐྱིད་པོ་བཏང་ད། ཁྱེད་རང་སྐྱིད་པོ་འདི་ལ་བསམ་གྱི་འདུག་ན་འདི་ལ་འགྲོ་ཤོག་ཌིས་ཀོ་འཁྲབ་པ་རྒྱུག་པེ་ཤག་བཟོས། ག་རེ་བྱེད་ན་བྱེད། དེ་ཁྱེད་རང་གི་ཐོབ་ཐང་རེད། དེ་ཁྱེད་རང་གི་རང་དབང་རེད། ཡིན་ནའི་གྲྭ་ཆས་མ་གོན། གྲྭ་ཆས་དེ་ཕུད། བྱེད་ག་རེ་བྱེད་ན་ཁྱེད་རང་འདོད་པ་རེད་དེ། སུ་གཅིག་གིས་བཀག་ཆོག་གི་མ་རེད། ཁྱེད་རང་ལ་བཀག་སོང་ན་རེད་བ། ངས་ཁྱེད་རང་ལ་བཀག་ཆོག་ཁྱེད་རང་ལ་རྒྱབ་སྐྱོར་བྱེད་དགོས། ཁྱེད་ག་རེ་བྱེད་ན་བྱེད། You can do whatever you like. མི་འདྲ། དེ་ཁྱེད་རང་གི་ཐོབ་ཐང་རེད། ཁྱེད་རང་མི་སྐྱེ་བ་ལེན་པ་ཞིག་ལ་ཁྱེད་རང་ལ་རང་དབང་ཅིག་ཡོད་རེད་བ། ཁྱེད་རང་ག་རེ་བྱེད་ན་བྱེད། བུ་མོ་དཀོན་མཆོག་10་མཉམ་དུ་ཆང་ས་རྒྱག་ན་རྒྱབ། ཕ་ཇོ་དེ་གི་འདོད་པ་ཡོད་ན། ཁྱེད་རང་ག་ས། བུ་མོ་20་གིས་ཁྱེད་རང་ལ་ཆང་ས་རྒྱག་གི་ལབ་སོང་ན་རྒྱབ་ཤོག་ཁྲིམས་དང་འདི་གི་ངོས་འཛིན་བྱེད་དགོས་འདུག་ན་རེད་བ། ངོས་ལེན་བྱེད་དགོས་འདུག་ན་བྱེད་ཤོག་ང་ལ་ག་དགོས་མེད་ད། ང་མི་འདི་ལ་ཁྱེད་རང་གི་འདི་གི་པར་སོ་ནལ་ཨི་ཤུ་འདི་ལ་རེད་བ། ང་ཞེ་པོ་ཅིག་ལབ་དགོས་ག་དགོས་མེད། འདི་ཁྱེད་རང་གི་ཐོབ་ཐང་རེད། ཡིན་ནའི་གྲྭ་ཆས་གོན་པ་ཞུ་དགོས་ལ་རེད་བ། ཁྱེད་རང་སྒྲིག་འཛུགས་འདི་ག་ས་གྲྭ་ཆས་གོན་པ་ཞུ་ལ་སྒྲིག་འཛུགས་ག་རེ་152་རེད། 200་ག་ཚོད་ཅིག་འདུག་བ། འོ་འདི་ཁྱེར་ཡ་ཚབ་ལ་རེད་བ། ཁྱེད་རང་གིས་ད་ལྟའི་མི་སྐྱ་ནང་བཞིན་བྱས་པ་ཞིག་ན་རེད་བ། འདི་ཁྱེད་རང་ང་ཚོ་སྤྱི་ཚོགས་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ད། ནང་པའི་ཆོས་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ད། མི་ཐོག་ནས་མི་ཐོག་ཁྱེད་རང་སྐྱེ་བ་ལེན་གྱི་མ་རེད་ད། བག་ཆགས་ག་ཅི་ནི་མི་ཕ་ཆོས་ནང་པའི་ཆོས་དབྱིངས་ལས་ཡོད་རྒྱུ་བཟོ་དགོས་རེད་བ། འདི་གི་བཟོ་ཡ་ཚབ་ལ་ཁྱེད་རང་གིས་རེད་བ། རྦད་དེ་མ་བིན་བྱེད་ཀྱི་རེད་བ། དབྱིངས་ཡོད་ཡ་དེ་མེད་པ་བཟོས་བཞག་དགོས་ད། མེད་པ་བཟོས་སོང་ན། དེ་མི་མྱང་བསྡད་རྒྱུ་དེ་རེད་བ། ནང་པའི་ཆོས་དེ་ཤེས་པར་བྱས་ན་མི་དེ་མྱང་ཡ་དེ་ཉུང་འགྲོ་གི་རེད་བ། རེད་བ། མི་དེ་ལ་ཕན་ཐོགས་ཡ་གི་ལས་ཀ་ད་253་ཡོད་རེད་ས་དེ། བཀྲ་ཤིས་སི་མོན་ཐུགས་རྗེ་ཆེ་གནང་། 253། ད་འདི་མ་སྐྱིད་པའི་ཆེ། ད་འདི་དཀོན་མཆོག་གསུམ། མི་སྡིག་པ་ག་ཚོད་བསགས་སོང་། ད་ནང་པའི་ཆོས་ལ་དབྱིངས་ཡོད་ཡོད་དེ་ངས་ཅི་ཡོད་རེད་བ། ད་ངས་ཁྱེད་རང་ལ་སྒྲུང་གཅིག་བཤད་དགོས་རེད་བ། ཁྱེད་ཚོ་ལ་སྒྲུང་གཅིག་དབྱིན་ཇི་སྐྱེ་དམན་ཅིག་ཡོད་ད། ད་མིང་ལབ་གི་མེད་ད། དེ་སྔོན་མ་ང་ལ་ལབ་རྒྱུ་རེད་ད། མོ་རང་གིས་ལབ་རྒྱུ་རེད་ད། དབྱིན་ཇི་སྐྱེ་དམན་དེ་འདི་ག་ས་ཁྱོ་ག་གྲོངས་འདུག་བ། མི་ཚང་ཡག་པོ་ཞེ་པོ་ཅིག་རེད་ཤག་ མི་ཚང་ཡག་པོ་བྱེད་ད་གྲྭ་པ་དུ་སྤྱང་པོ་འདུག་བ། མི་ཚང་ཡག་རྐྱང་རྐྱང་འགྲོ་གི་འདུག་བ། འདི་སོ་ད་འདི་རྫོགས་འགྲོ་བྱེད་གི་འདུག་གྲྭ་པ་འདི་ཚོ་མིན་ཏེ། ཤང་པེ་ཤག་མེད་མཁན་འདི་ཚོ་ལ་ཡ་བྱེད་གི་མ་རེད་ད། པེ་ཤག་ཡོད་མཁན་ལ་མ་བྱེད། ཁོ་ཚོ་ཡ་ཡོད་སྤྱང་པོ་ཡོད་རེད་ཀྱི། གཅིག་གཅིག་ངན་པ་ཞེ་པོ་ཡོད་རེད་ད་ཁོ་ཚོ། ཨ་ཙི་སོ་དེ་ཚ། དེའི་ཐོག་ལ་སྐད་ཆ་བཤད་ར་ཚ་བ་ཡི་ཚིག་ངན་འདྲ་བོ་ཆགས་འདུག་ཊོ་ཕིག་ཁོ་རང་དཔེ་འདི་རོ། ཊོ་ཕིག་ཁོ་རང་འདི་རོ། ང་དབྱིན་ཇི་སྐྱེ་དམན་ཅིག་ཐུག་སོང་ཨ། དབྱིན་ཇི་སྐྱེ་དམན་ཅིག་དབྱིན་ཇི་སྐྱེ་དམན་རྣམ་པ་མཛེས་པོ་ཅིག་འདུག་ཡིན་ནའི་ཁྱོ་ག་གྲོངས་འདུག་ཨ། ཨ་ནི་བུ་མོ་ཅིག་འདུག་བུ་མོ་དེ་ང་རྗེས་ལ་མ་བཞག་གོ་མ་སོང་། ཁྱོ་ག་གྲོངས་བྱས་ཨ་ནི་མོ་དཔེ་མ་སྲིད་ཀྱི་ད་སེམས་སྡུག་ཞེ་པོ་བྱས། ད་སེམས་པ་ཞེ་པོ་ཅིག་སྐྱོ་བྱས་མོ་ཌི་པི་རེ་ཤན་ལ་གྱུར་ད་མ་འདྲ་ཆགས་འདུག་བ་ད། དཀའ་ངལ་ཞེ་པོ་ཅིག་ནང་ལ་འཕྲད་འདུག་བ་ད། ད་ཁྱོ་ག་ལ་ཡི་དེ་རྩ་ཆེན་པོ་རེད་བ། གྲོངས་བྱས་མོ་ཞེ་པོ་ཅིག་མྱངས་འདུག་བ་ད། ད་མོ་ནང་པའི་ཆོས་དེ་ཁྱོན་ནས་ཤེས་མི་འདུག་ནང་པའི་ཆོས་དེ་བོད་པའི་གི་ཊི་བེ་ཊན་ད་ག་ས་བུ་དྷི་ཛམ་དེ་ཡོད་ར་ཞེ་དྲག་འགོ་ཚུགས་མི་འདུག་བ། འདི་ལ་འབྲེལ་བ་ཅིག་ཁྱོན་ནས་མི་འདུག་བ། ཨ་ནི་ད་དཔེ་ད་མོ་ལོ་གཉིས་གསུམ་ཅིག་གི་ཞེ་པོ་ཅིག་མྱངས་འདུག་བ། ད་མྱངས་བྱས་རུ་བ། རྗེས་ལ་གཅིག་གི་ལ་ཡིན་ས་རེད། ཨ་ནི་དེ་ནང་པའི་ཆོས་འདི་ག་ས་ད་ཊི་བེ་ཊན་བུ་དྷིསི་ཀྱི་དེ་འདྲའི་དེ་སེམས་ཁམས་ལ་དཔེ་ད་ཕན་ཐོགས་ཡ་དེ་འདྲ་ཡོད་རེད། དེ་ཚོ་ལ་ཁྱེད་རང་དེ་འདྲ་བྱས་ན་འབྲེལ་བ་ཡག་པོ་འབྲེལ་བ་བྱས་ན་ཡག་པོ་ཡོད་རེད་དེ་འདྲ་ལབ་འདུག་བ། ཡ་བྱེད་མ་བྱེད། ཕྲུ་གུ་གཅིག་རེད། ཕྲུ་གུ་དེ་སྐྱེ་དམན་དེ་གི་ང་དེ་ག་ས་ཕྲུ་གུ་དེ་གི་མིང་ཁྱོན་ནས་ལབ་གི་མི་འདུག་ང་ལ། ང་ལ་ད་ལྟའི་ལབ་མ་སོང་། ཁྱོན་ནས་ལབ་གི་མི་འདུག་མོ་དཔེ་ཡག་པོ་རེད་ཤག་སྐྱེ་དམན། ད་མོ་གིས་ག་རེ་བྱས་འདུག་ཟེར་ན་རུ་བ་གྲྭ་པ་བརྒྱུད་ནས་ཨ་ནི་རིན་པོ་ཆེ་ཡིན་ད་དེ་རིན་པོ་ཆེ་རེད་ཤག་ཅིག་མེད་ག་ས་མོ་གི་སྐད་ཆ་བཤད་སྟངས་འདི་ལ་ཁོ་ལ་དགོངས་པ་འདྲ་པོ་ཡོད་རེད་ས། ད་མོ་གིས་ད་དེ་ག་ལེ་ག་ལེ་ད་མོ་སེམས་པ་སྐྱོ་བའི་སྐབས་ལ་འདི་ག་ས་བུ་དྷི་ཛམ་དྲན་གྱི་ཡོད་རེད་བ། འདི་རོ་མི་དཀའ་ངལ་འཕྲད་པའི་སྐབས་ལ་ཆོས་འདི་དྲན་གྱི་ཡོད་རེད་བ། དཀའ་ངལ་མ་འཕྲད་བར་དུ་དྲན་གྱི་མ་རེད། དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཞེ་པོ་ཅིག་དྲན་གྱི་རེད། ག་ཅི་ཟེར་ན་སོ་སོ་ན་བསྡད་ཡོད་རེད་བ། ཨ་ནི་མོ་གིས་ཡ་བྱེད་མ་བྱེད་དེ་བྱེད་སྤྲུལ་སྐུ་ཡིན་རིན་པོ་ཆེ་ཡིན་ད་མོ་གིས་སྐད་ཆ་ང་ལ་འདི་ད་ལྟ་བཤད་ཡོད་མ་རེད་ད། ད་མོ་ག་རེ་ཧང་སང་ལགས་ལ་ང་ལ་སྐད་ཆ་འདི་བཤད་ད། ད་ངས་འདི་ག་ས་མོ་གིས་འབྲེལ་བ་བྱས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 ་ཨ་ནི་འདི་རིན་པོ་ཆེ་འདི་མཉམ་དུ་རིན་པོ་ཆེ་ཡིན་སྤྲུལ་སྐུ་ཡིན་ངས་ཧ་མ་གོ་རུ་བ་ཡ་སྐད་ཆ་དྲང་པོ་མོ་གིས་ལབ་མ་སོང་ང་ལ། ངས་ལབ་ད་ལབ་ཨུ་ཚུགས་ཞེ་པོ་ཅིག་རྒྱག་ཡིན་ཁྱོན་ལབ་མ་སོང་། ད་མོ་ད་པ་ག་ལེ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 ་དད་པ་ཞེ་པོ་ཅིག་སླེབས་འདུག་བ། ད་མོ་སེམས་ཁམས་ལ་ཏིས་ཕན་ཐོགས་ཡོད་ས་རུ་བ་ད། ཐོགས་ཅིག་རུ་བ་ད་དཔེ་ད་མོ་དངོས་གནས་ཁོ་རང་སེམས་པ་རྣམ་དག་རེད་འདུག་བ། ད་ཡིད་ཆེས་གཙང་མ་གཙང་རྐྱང་བྱས་བྱས་དཔེ་ད་ཆོས་ཁོ་རང་ལ་ཅིག་ཡོད་རུ་བ། ཆོས་ཁོ་རང་ལ་ཨ་ཙི་ད་ང་ལ་ཞེ་པོ་ཅིག་ཕན་ཐོགས་སོང་། ད་འདི་ད་དངོས་གནས་ཁོ་རང་ཞེ་འཛམ་བུ་གླིང་ལ་དགོས་ཡ་རེད་ཤག་ཟེར་ལ་ཅིག་བསམ་བློ་འདི་འདྲ་བཏང་ངེས། སྐྱེ་དམན་དེ། དཔེ་ད་ཡིད་འཕྲོག་བྱེད་ད། བོད་པའི་གི་འདི་ལ་ཡིད་འཕྲོག་བྱེད། ཡ་ཡོ་ཡིད་འཕྲོག་འདུག་ཨ་ནི་མོ་རྩ་ནས་པེ་ཤག་ཞེ་པོ་ཅིག་བཀོག་ཤག་ད་མོ་གིས་ཞལ་འདེབས་འདྲ་པོ་བརྒྱབ། པེ་ཤག་ཞེ་པོ་ཅིག་བཀོག་ཤག་མོ་དཔལ་འབྱོར་ཡག་པོ་ཡོང་མཁན་འདི་འདྲ་རེད། ད་ག་ལེ་ག་ལེ་ག་ལེ་ག་རེ་བྱེད་འདུག་ལ། ངས་སྐད་ཆ་གོ་གི་འདུག་གོ་གི་འདུག་ན་གོ་གི་འདུག་ལབ་ད་ཡང་། སྐད་ཆ་གོ་གི་འདུག་བས། གོ་གི་འདུག་ན་གོ་གི་འདུག་ལབ་ད། ངའི་གསུང་སྐད་དེ་འབྱོན་གྱི་འདུག་གོ་གི་འདུག་ན་གོ་གི་འདུག་ལབ་ད། ཨ་ནི་ངས་སྐད་ཆ་དེ་བཤད་གོ། ཡེས་ལབ་ད། དཔེ་ཨིན་ཊེ་རེས་ཊིང་རེད་སྐད་ཆ་དེ། ཡེས་ལབ་ད་དེ་དྲིས་ད། གོ་གི་འདུག་ན་གོ་གི་འདུག་ལབ་ད། ཨོ་ཀེ་གོ་གི་འདུག་ད་དབྱིན་ཇི་དེ་ག་རེ་བྱེད་འདུག་ལ། ད་དབྱིན་ཇི་དེ་དངོས་གནས་ཁོ་རང་ད་མོ་དཀའ་ངལ་སྐབས་ལ་རུ་བ། མོ་ཌི་པི་རེ་ཤན་ལ་གྱུར་རུ་ཞེ་པོ་ཅིག་དཀའ་ངལ་འཕྲད་རུ་བ་ད། དཀའ་ངལ་འཕྲད་ཡོང་དུས་ཨ་ནི་ད་མོ་དཔེ་ད་སེམས་ཁམས་ལ་ཞེ་པོ་ཅིག་ད་དཀའ་ངལ་ཞེ་པོ་ཅིག་ཡོད་དུས་རྗེས་རྗེས་ལ་ཨ་ནི་མི་ད་ག་དབྱིན་ཇི་ཁ་ཤས་ཀྱིས་ད་འདི་འདྲ་འདི་འདྲ་ལ་བོད་པའི་གི་འདི་ནང་ལ་འདི་འདྲ་ག་ས་འབྲེལ་བ་བྱས་ན་ཡག་པོ་ཡོད་རེད་ལབ་ལབ་བྱས་ཨ་ནི་མོ་འདི་འདྲ་འདི་འདྲ་འདི་འདྲ་ད་འབྲེལ་བ་ཆགས་འདུག་བ། ད་འབྲེལ་བ་བྱེད་དུས་ཨ་ནི་མོ་དཀོན་མཆོག་སེམས་ཁམས་ལ་ཞེ་པོ་ཅིག་ཕན་འདུག་བ། ད་ཕན་ཡོང་དུས་ཕན་ནི་ཕན་གོ་རེད་བ་ད། ཕན་ཡོང་དུས་ཨ་ནི་མོ་ཡིད་ཆེས་ཞེ་པོ་ཅིག་སླེབས་བྱས་ཨ་ནི་དེ་སྤྲུལ་སྐུ་ཡིན་རིན་པོ་ཆེ་གང་ཡིན་ད་ང་ལ་ལབ་ཡོད་མ་རེད། ཡང་སྐྱར་ཡང་སྐྱར་ལབ་གི་ཡོད། ད་མིང་ལབ་མ་སོང་། ག་གུ་ལབ་མ་སོང་། ད་མོ་སྐད་ཆ་འདི་བཤད་ང་འདི་ལབ་གི་མེད། ང་དམ་བཅའ་ཕུལ་ཚར་ཡིན། དངོས་གནས་མོ་གི་དཔེ་སྐད་ཆ་ཡག་པོ་བཤད་གི་འདུག་མོ་དངོས་གནས་སློབ་སྦྱོང་ཡོད་མཁན་འདྲ་གི་མི་འདུག་དཔལ་འབྱོར་ཡོད་མཁན། སློབ་སྦྱོང་ཡོད་མཁན། དངོས་གནས་ཁོ་རང་བསམ་བློ་བཏང་དང་འདྲ་གི་མི་འདུག་ད་ག་ལེ་ག་ལེ་ག་ལེ་ལོ་གཉིས་སུ་འགྲོ་འདུག་ད། དེ་རིན་པོ་ཆེ་སུ་ཡིན། རིན་པོ་ཆེ་ཡིན་སྤྲུལ་སྐུ་ཡིན་འདི་ལ་ད་ཁོ་རང་དད་པ་བྱེད་དགོས་རེད་བ་ད། དད་པ་བྱས་བྱས་ཨ་ནི་དཔེ་ད་ཁོ་ལ་པེ་ཤ་ནང་ལ་སྐྱེལ་བཏང་ནང་ལ་མཉམ་དུ་ཉར་དེ་འདྲ་བྱེད་དགོས་ས་རེད། རྗེས་རྗེས་ལ་ག་རེ་བྱེད་འདུག་ལ། མོ་ད་ཁོ་དེ་ག་ས་སྐྱེ་དམན་དེ་ནང་ལ་ཡོང་དགོས་ས་རེད་བ། དེ་ག་ས་summer vacation་འདྲ་བོ་ཅིག་ཡོད་བ། ཡོང་། ཨ་ནི་མོ་གི་ཞབས་ཕྱི་ཞུ་འདྲ་མ་འདྲ་བྱེད་དགོས་ས་རེད་ད། ཉི་མ་གཅིག་དཀོན་མཆོག་གསུམ། མོ་ལ་རུ་བ། ཨོ་སྐྱེ་ག་ལས་དོ། ད་མོ་གི་སེམས་པ་གཏིང་ནས་དེ་spiritual master་ནང་བཞིན་བརྩི་དགོས་རེད་ད། spiritual་ཁོ་རང་། རྦད་དེ་ཆོས་ཁོ་རང་བསམ་བློ་བཏང་འགྲོ་དགོས་རེད་ད། ད་རིན་པོ་ཆེ་ཡིན་ནའི་སྤྲུལ་སྐུ་ཡིན་ནའི་སུ་ཡིན་ནའི་ཧ་གོ་མེད་རེད་བ། འོ་དེ་ལ་ཡིད་ཆེས་ཞེ་པོ་ཅིག་བྱས་ཏེ་ད་ག་ཅི་ནི་མོ་སེམས་ཁམས་ཉི་མ་རྦད་དེ་depression་ལ་གྱུར་པའི་སྐབས་ལ་སོ་སོའི་ཁྱོ་ག་གྲོངས་དེ་འདྲ་བྱས་ཡོད་དུས་ཞེ་པོ་ཅིག་ཕན་ཐོགས་རེད་བ། ཕན་ཐོགས་ཡོང་དུས། ནང་ལ་སྐྱེལ་བཏང་རྦད་དེ་པེ་ཤ་སྤྲད་འདྲ་མ་འདྲ་བྱེད་དགོས་ས་རེད་བ། ཇོ་ལགས་དེ་གིས་ཉི་མ་གཅིག་མོ་ལ་ཨོ་སྐྱེ་ག་ལས་དོ། མོ་རང་ནང་ལ་ད། མོ་རང་ནང་ལ། ཨ་ནི་སྐད་ཆ་སྙན་པོ་བཤད་བྱས་རོ། ཨ་ནི་འདི་ག་ས་སྐད་ཆ་ག་རེ་བཤད་སོང་ཟེར་ན་རོ། བཤད་འདུག་ཟེར་ན་རོ། ད་འདི། ཧ་ལམ་holistic་མིན་ཏེ། ད་ཁྱེད་རང་མཉམ་དུ་ང་ག་ས་མཉམ་དུ་བསྡད་ཡ་ཡིན་ཟེར་ལབ་ཡོད་དུས་ཅོ་དེ་བསྡད་སོང་ན་ངེད་ཀྱི་energy་ཁྱེད་རང་ལ་སླེབས་ཀྱི་རེད་ལབ་ཡོད་དུས་ཅི་ཡོད་ཨ། ཨིན་ཇི་ལ་གོ་བརྡ་ཡོད་བྱས། ཧང་སང་སྡུག་ཅག་རོ་ད་སེག་སི་བྱས་ཡ་ད། ད་ང་རྦད་དེ་འདི་རེད། ང་མི་རྦད་དེ་ང་ལ་energy་ཞེ་པོ་ཅིག་ཡོད་རེད་ད། རེད་བ། ད་ང་ཚོ་གཉིས་སེག་སི་བྱས་པར་བྱས་ན་ངེད་ཀྱི་energy་ཁྱེད་རང་ལ་འགྲོ་གི་རེད་ལབ་ཅི་བ། ཨ་ནི་ཁྱེད་རང་ལ་ངས་འདི་ག་ས་འདི་བྱས་ཡིན། ཁྱེད་རང་ལ་ད་energy་གང་ཚ་ཁྱེད་རང་ལ་སྤྲད་ཡིན། ཁྱེད་རང་དཔེ་ཡག་པོ་འདུག་ལབ་ཅི་ཡོད་རེད་བ། གོ་བརྡ་འདི་འདྲ་ཞིག་ཡོད་བྱས་རེད་བ། སེག་སི་བྱེད་ག་ལས་འདུག་བ། ད་མོ་གིས་གཅིག་ག་རེ་འགོ་ཚུགས་ཀྱི་འདུག་ཟེར་ན་མི་འདི། གྲྭ་པ་དེ་ཚོ་སེག་སི་བྱས་སོང་ན་ཡོང་གི་མ་རེད་ཟེར་ལབ་ཅི་ཡོད་རེད་བ་སེག་སི། ད་ཁོ་གིས་ཨོ་སྐྱེ་ག་ལས་འདྲ་མ་རེད་བྱས་འདུག་བ། ད་ཨོ་འདྲ་པོ་དེ་ད་སྐྱེ་ཡོང་དུས་ད་ཁོ་energy་འདྲ་པོ་ཅིག་རག་གི་རེད་ལབ་འདུག་བ་ད། ད་མོ་སྙིང་རྗེ་ད་དབྱིན་ཇི་དེ་ཚོ་མཚམས་མཚམས་ཁྱེད་རང་ཚོ་ཧ་གོ་བ་གོ་བ་ད་སྤུ་གུ་ནང་བཞིན་ཡོད་རེད་ད། ཞེ་དྲག་འགོ་ཚུགས་མ་རེད་ད། སྤུ་གུ་ནང་བཞིན་ཡོད་རེད་ད། ཕ་ཆོས་ཀྱིས་ལབ་སོང་ན་ཉན་ཉན་བཟོ་བ་ཅིག་ཡོད་རེད་ད། ད་ཡིད་ཆེས་མང་དྲགས་ནི་མི་འདི། ཨ་ནི་རྗེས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 ་ལ་ཡ་བྱེད་མ་བྱེད་ཨ་རེ། མོ་གིས་ད་ཁུ་ཆུ་ཧང་སང་མོ་རང་གིས་མེད་ལབ་མ་ཤེས་ཨ། ཁོ་གིས་ཨོ་སྐྱེ་ག་ཡོང་ནུ་མ་དུ་བ་ཕུར་དེ་འདྲ་བྱེད་ཀྱི་འདུག་ས། ད་མོ་གི་བྱེད་སྟངས་མ་ཤེས། ད་མོ་གིས་ད་རྦད་དེ་ཁོ་ལ་ཡིད་ཆེས་ཞེ་པོ་ཅིག་བྱས་འདུག་བ་ད། རྦད་དེ་spiritual master་ནང་བཞིན་བརྩིས་བསྡད་འདུག་བ། ད་ཇོ་ལགས་དེ་གིས་ཨོ་སྐྱེ་ནུ་མ་དུ་བ་ལག་པ་འཆང་འདྲ་མ་འདྲ་རྦད་དེ་ཡ་ཛ་དེ་འདྲ་མ་འདྲ་བྱེད་ཀྱི་འདུག་ས། མོ་གི་བསམ་བློ་ནང་ལ་རྦད་དེ། ག་རེ་ཡིན་མིན་མགོ་ཚོས་མི་འདུག I don't understand་ལབ་ཅི་བ། མོ་གི་ཀླད་པ་འགག་འདུག་བ་ད། ཀླད་པ་ཁོ་རང་མི་འདི་འགག་འདུག་བ་ད། ག་རེ་བྱེད་དགོས་ཡིན་ད། ག་རེ་རེད་ད་འདི། འདི་ག་རེ་རེད་ད། ང་མགོ་ཚོས་གི་མི་འདུག་ལབ་ཅི་བ། མོ་གི་ད་ཡིད་ཆེས་ཤུགས་ཆེན་པོ་ཞིག་བྱས་རེད་བ། མོ་རང་མོ་རང་དེ་ཧྲང་ནི། ད་ཁོ་ཨོ་སྐྱེ་ནུ་མ་དུ་བ་ཕུར་འདྲ་མ་འདྲ་བྱེད་ཀྱི་འདུག་ས། རྐུབ་དུ་བ་ལག་པ་འཆང་འདྲ་མ་འདྲ་བྱེད་ཀྱི་འདུག་ཟེར་བ། རྗེས་རྗེས་ལ། འདི་ག་ས། ཡ་བྱེད་མ་བྱེད། ད་མོ་བྱེད་སྟངས་མ་ཤེས་ནས་རོ། ད་རྦད་དེ་ཁྱེད་རང་ཕ་རྒྱུ། རྦད་དེ་འདྲའི་ལབ་མ་ཤེས་པའི་བྱས། ད་བུ་ཆ་བཏང་སོང་ན་master་བརྩི་གི་ཡོད་རེད་བ། ད་spiritual master་དཔེ་མ་སྲིད་མོ་སེམས་པ་གཏིང་ནས་ཡ་ཡོད་བརྩི་གི་འདུག་བ། ཨ་ནི་བུ་ཆ་ཡི་བཏང་མ་ཤེས། ཁྱད་མཚར་ཞེ་པོ་ཆགས་འདུག་བ། ད་མོ་གིས་ལབ་རྒྱུ་རེད། ད་ངུ་གི་ངུ་གི་ང་ལ་ལབ་རེད་ད། ད་མོ་གི་བྱེད་སྟངས་མ་ཤེས། ག་རེ་བྱེད་དགོས་ཡིན། ག་འདི་བྱེད་དགོས་ཡིན། ད་ཁོ་གིས་ད་ཨོ་སྐྱེ་དགོས་རེད། ད་ཨོ་སྐྱེ་དགོས་རེད། ད་རྦད་ད་འདྲ་མ་འདྲ་དུག་ལོག་ཕུད་ཡ་གི་ཐབས་ཤེས་བྱེད་དགོས་རེད་ད། ད་མོ་གིས་ད་བུ་ཆ་བཏང་སོང་ན་ནི་insult་ཞེ་པོ་ཅིག་ཆགས་ཀྱི་འདུག་ད། ད་མོ་གིས་ཞེ་པོ་བརྩིས་བསྡད་འདུག་བ། ད་རྦད་དེ་མགོ་བཙལ་གྱིན་ད། ད་བུ་ཆ་བཏང་སོང་ན་འདི་འདྲས་negative་འདྲ་པོ་ཆགས་ཀྱི་འདུག་བ། ཨ་ནི་པ་ར་པ་ར་ལ་མོ་མིག་ཆུ་བཏང་ཡིན་ས། མིག་ཆུ་བཏང་ནས། ད་མོ་མགོ་ཚོས་མི་འདུག་བ་ད། ད་སི་པི་རི་ཅུ་ཨལ་མ་སི་ཊར་གྱིས་དེ་འདྲས་ག་རེ་བྱེད་དགོས་པ་རེད་ལབ་ཀྱི་ཡོད་རེད་བ། ཁྱོན་ནས་མགོ་ཚོས་མི་འདུག་བ། མགོ་མ་ཚོས་དུས་ཨ་ནི་ལཱསི་ལ་མོ་ལེམ་ད་ངུ་འདུག་བ་ད། ད་ཁོ་གིས་དུག་ལོག་ཕུད་ཀྱི་འདུག་ས་ད། ང་ཚོ་གིས་བྱ་བ་བྱེད་དགོས་ལབ་བྱས་རེད་བ། ངེད་ཀྱི་ཨེ་ནར་ཇི་ཁྱེད་རང་ལ་རག་གི་རེད་ལབ་བྱས་རེད་བ། དུག་ལོག་གང་ས་ཕུད་ཀྱི་འདུག་ས། མོ་རྦད་དེ་དེར་རྦད་དེ་མོ་རང་ནང་ལ་ད། རྗེས་རྗེས་ལ་མོ་མིག་ཆུ་ཞེ་པོ་ཅིག་ཤོར་སོང་ས་ད། འཐོམ་ནས་ད་ཡག་ག་ཡིན་སྡུག་ག་ཡིན་མི་འདས། ཨ་ནི་མོ་མིག་ཆུ་ལེམ་ད་བཏང་འདུག་ཨ། ཨ་ནི་སྤོ་ལགས་དེ་གཞན་ཡིན་ས་རེད་དེ། འདི་ད་ང་རང་ཚོའི་བོད་པའི་གི་བླ་མ་ཡིན་ནའི་རེད། རིན་པོ་ཆེ་ཡིན་ནའི་རེད། སྤྲུལ་སྐུ་ཡིན་ནའི་རེད། ཞེ་པོ་ཅིག་ད་ཁོ་བཞད་འདུག་ད། བུ་ཆུང་དེ་ངུ་དུས་ཡག་ག་ཅིག་ཏུ་མ་རེད་བ། མི་དགའ་གི་རེད་མ་གཞི། འདོད་ཆགས་བྱེད་པའི་སྐབས་ལ་མི་དགའ་གི་རེད་མ་གཞི་ངུ་གི་མ་རེད་བ། ཨ་ནི་ཁོ་བཞད་འདུག་ཨ། ད་ལྟའི་ཨེ་ནར་ཇི་ཞེ་པོ་ཅིག་ད་འདི་ཆོས་ཀྱི་ཆོས་རྫུན་མ་འདྲ་བོ་བཤད་བྱེད་མི་འདི་ཁྱེད་རང་ལ་ཨེ་ནར་ཇི་རག་གི་རེད། ཁྱེད་རང་ལ་འདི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 ་རག་གི་རེད་ལབ་བྱས་རེད་བ། ཧ་ལོ། ཁྱེད་ཚ་བས། ཨེ་ཀུན་དགའ། ཝེལ་ཀམ། ད་འདི་འདྲ་བྱས་ཡིན་དུས་རེད་བ། རྗེས་རྗེས་ལ་ག་རེ་ཆགས་འདུག་ཟེར་ན་རེད་བ། ཁོ་གིས་ད་རྦད་དེ་ཇོ་ལགས་རྩ་འབར་ས་ཡིན་ཟེར་བ། ད་རྦད་དེ་ཁོ་ལ་ཊེན་ཤན་ཞེ་པོ་ཅིག་སླེབས་ཡིན་ཟེར་བ། མོ་ལ་ད་ལྟའི་དུས་སུ་ཨུ་ཚུགས་འདྲ་བོ་རྒྱག་གི་འདུག་ས། རྗེས་ལ་མོ་མིག་ཆུ་འདོན་གི་འདོན་གི་ལས་ད་ལྟའི་ཁོ་གིས་རྦད་དེ་མགོ་རྡོ་ཡོད་ནས་མི་འདས། ཆོས་རྫུན་མ་འདྲ་བོ་བཤད། ཁྱེད་རང་གི་ཨེ་ནར་ཇི་ཡིན། ང་རྦད་དེ་སི་པི་རི་ཅུ་ཨལ་མ་སི་ཊར་རེད། ད་ངས་ཁྱེད་རང་ལ་བྱ་བ་བྱས་པར་བྱས་ན། ཨ་ནི་ཁྱེད་རང་ལ་འདི་ཆགས་ཀྱི་རེད་ཟེར་ད་ག་ས། ཁྱེད་རང་ལ་བྱ་བ་ལམ་འགྲོ་ཡོང་གི་རེད། ངེད་ཀྱི་ཨེ་ནར་ཇི་ཁྱེད་རང་ལ་རག་གི་རེད་ཟེར་ལབ་བྱས་རེད་བ། ཁྱེད་རང་ཨ་ནི་དཔེ་མ་སྲིད་སེམས་པ་སྐྱིད་པོ་ཡོང་གི་རེད་ཟེར་ལབ་བྱས། འདི་འདྲའི་མགོ་རྡོ་ཡོད་བྱས་མོ་ལ་སྐད་ཆ་འདི་འདྲ་བཤད་འདུག་བ་ད། ཧང་སང་ཡ་རེད་བ་ད། ད་མོ་མིག་ཆུ་བཏང་གོ་ད་མོ་མིག་ཆུ་བཏང་རྦད་དེ་བེད་ལ་མི་འདས་མིག་ཆུ་བཏང་ཁོ་སྒང་ལ་འཛེགས་བྱས་འདྲ་མ་འདྲ་བྱེད་ཀྱི་འདུག་ས། ཨ་ནི་མོ་སེམས་པ་སྐྱོ། ད་ག་རེ་ཡིན་མེད་མགོ་མ་ཚོས་ཡ་བྱེད། མོ་གི་བསམ་བློའི་ནང་ལ་མེད་རྒྱུ་ཅིག་ཁོ་གིས་བྱས་འདུག་བ། བྱས་བྱས་རེད་བ། ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ་ད། མོ་གིས་མེད་ལབ་སྟངས་མ་ཤེས། ཨ་ནི་ཁོ་གིས་དེ་གྲྭ་ཆས་གོན་བྱས་རེད་བ། བསམ་བློ་སྡུག་ཅག་དེ་འདྲ་བཏང་རྒྱུ་ཅིག་རེད་བ། མོ་རང་མོ་རང་རྦད་དེ་ཤོག་འདྲ་པོ་རག་བྱས། ཨ་ནི་རྗེས་དེ་ལ་མོ་མིག་ཆུ་བཏང་ཡོང་དུས་ཨ་ནི་ཁོ་རྒྱབ་བཤིག་རྒྱབ་འདུག་བ། རྒྱབ་བཤིག་རྒྱབ་བྱས་རེད་བ། ཨ་ནི་ནེག་སི་ཌེ་ལ་རེད་བ། ཨ་ནི་སྐད་ཆ་ཁྱོན་ནས་ད་མོ་སྐད་ཆ་བཤད་ཤེས་མ་སོང་ས། སྐད་ཆ་ག་རེ་བཤད་འོ་ད། ད་དེ་བླ་མ་དེ་ལ་ཞེ་པོ་ཅིག་དད་པ་བྱས། དད་པ་དེ་སེག་སི་བྱེད་ག་སླེབས་ཡོང་དུས་ཞེ་པོ་ཅིག་དེ་བྱས་འདུག་བ། ཨ་ནི་ཁོ་མོ་ལེམ་ད་ངུ་ཡོང་དུས་ཨ་ནི་གློད་འདུག་བ། རྗེས་ལ་རེད་བ། ད་རྗེས་ལ་ཨ་ནི་མོ་ཏིས་ད་ཏི་ཀ་ས་དོགས་པ་འདྲ་བོ་སླེབས་འདུག་བ། ད་འདི་སྔོན་ལ་དོགས་པ་བྱེད་ཀྱི་ཡོད་མ་རེད། ད་བླ་མ་དེ་ད་མོ་རང་པར་ལ་མོ་རང་ཐོག་ནས་དོགས་པ་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་བྱས་ཡོང་དུས་མོ་ལ་དོགས་པ་ཏིས་སླེབས་འདུག་བ། སླེབས་ཡོང་དུས་ནང་ལ་བུ་མོ་མཛེས་མ་ཞེ་པོ་ཅིག་འདུག་མོ་གི་བུ་མོ་རེད་ད། བུ་མོ་ལ་མགོ་རྡོ་གཡུག་བྱས་བུ་མོ་མཉམ་དུ་མང་པོ་བསྡད་ཚར་འདུག་བ། རྗེས་ལ་ད་དེ། ད་མོ་འདི་འདྲ་བྱས་ཡོང་དུས་ད། ད་དེ་ནང་ལ་བུ་མོ་ཡོད་དུས་གཟབ་གཟབ་བྱེད་ཀྱི་རེད་བ། ཨ་མ་གི་བུ་མོ་ལ་ཡི་དེ་ལ་ག་དུས་ནས་པྲོ་ཊེག་ཤན་ཅིག་སྤྲད་ཀྱི་རེད་བ། ནང་ལ་ད་ཁྱོ་ག་ཡོད་མ་རེད་བ། ཇོ་ལགས་ཀྱི་དཀོན་མཆོག་གསུམ་བུ་མོ་མཉམ་དུ་མང་པོ་ཞེ་པོ་ཅིག་བསྡད་ཚར་འདུག་བ། ད་བུ་མོ་ལ་མགོ་རྡོ་གཡུག་ནས། བུ་མོ་ལ་དཔེ་ད་ཧོ་ལི་སི་ཊིག་ད་དཔེ་ནང་པའི་ཆོས་རྫུན་མ་འདྲ་པོ་ཅིག་ལབ། ཁྱེད་རང་ལ་ཨེ་ནར་ཇི་རག་གི་རེད། ཡས་རེད་མ་རེད་ལབ་བྱས་རེད་བ། བུ་མོ་མཉམ་དུ་ཐེངས་མ་མང་པོ་བསྡད་ཚར་འདུག་ད། ད་ཨ་མ་ལ་འདི་འདྲ་བྱས་ཡོང་དུས་ད་ཨ་མ་དངོས་གནས་དད་པ་ད་བུ་མོ་ཡིན་ཅེ་ད་ཡིན་ཅེ་རང་རེད་བ། ཨ་ནི་ཨ་མས་ཀྱི་ཞེ་པོ་ཅིག་འདི་བྱས་ཡོང་དུས་ཨ་ནི་བུ་མོ་ལ་རྒྱབ་ནས་འདི་ག་ས་མགོ་རྡོ་གཡུག་དགོས་ཟེར་བ། ཇོ་ལགས་དེ་གི། བུ་མོ་མཉམ་དུ་དེ་ལེམ་ད་བསྡད་ཚར་འདུག་བ། རྗེས་ལ་འདི་ག་ས། ཨ་ནི་ཨ་མ་ལ་འདི་འདྲ་བྱས་ཡོང་དུས་ཨ་ནི་ཨ་མས་ཀྱི་ད་ཀུན་གྱི་དོགས་པ་འདྲ་བོ་ཟ་རེད་བ། དོགས་པ་འདྲ་བོ་ཟ་ཡོང་དུས་ཨ་ཙི་ད་ངའི་ནང་ལ་བུ་མོ་ཡོད་རེད། ང་ལ་བུ་མོ་གཅིག་ཡོད་རེད། བུ་མོ་ལ་འདི་འདྲ་བྱེད་ག་བྱེད་ད་ཨ་ནི་དཔེ་ཟ་གི་རེད་ལབ་བྱས་རོ། ཨ་ནི་བུ་མོ་ལ་ཨ་ནི་དེ་གཟབ་གཟབ་བྱེད་ཡ་དེ་འདྲ་ཅིག་ལབ་འདུག་བ། རྗེས་རྗེས་ལ་ཨ་ནི་བུ་མོ་ངུ་འདུག་བ། དེ་དབྱིན་ཇི་དེ་ཚོ་ཁ་ཐུག་ཁ་ཐུག་ཤེས་གི་ད། བུ་མོ་ངུ་འདུག་བ། བུ་མོ་ངུ་བྱས་ཨ་ནི་ང་ལ་ནི་ཁོ་གིས་དེ་འདྲ་ལབ་སོང་ཟེར་ལབ་བྱས་རོ། ཐེངས་མ་མང་པོ་མཉམ་དུ་བསྡད་ཚར་འདུག་བ། ཐེངས་མ་མང་པོ་བསྡད་ཚར་བ་ད་བུ་མོ་དེ་ལ་ད་མགོ་ཐོག་ཞེ་པོ་ཅིག་གཡོ་བྱས་ད། དེ་འདྲའི་ཚབས་ཆེན་ཡོད་རེད་ད། ནང་ལ་ཡོང་གི་ཡོད་རེད། ནང་ལ་ཧྥི་རི་ལ་ཡོང་གི་ཡོད་རེད། པེ་ཤག་ལེམ་ད་སྤྲད་དགོས་རེད་ད། སྐྱེ་དམན་དེ་གིས་ད། པེ་ཤག་ལེམ་ད་སྤྲད་དགོས་རེད། ག་ཅི་ཟེར་ན་ད། ད་མོ་སེམས་ཁམས་ལ་དེས་ཕན་ཐོགས་རེད་བ། ནང་ལ་ཕེབས་བསུ་ཞུ་ད། དེ་སྒང་ལ། བུ་མོ་དེ་ལ། འདི་ག་ས་འདོད་ཆགས་བྱེད་དགོས་རེད་ད། འཁྲབ་འདིར་ད། འདོད་ཆགས་བྱེད། ཉི་མ་གཅིག་གཉིས་མ་རེད་ད། ཐེངས་མ་མང་པོ་ཞེ་པོ་ཅིག་བྱས་ཚར་འདུག་ད། ད་དེ་ཧོ་ལི་སི་ཊིག་རེད་ལབ་བྱེད་རོགས། ཨེ་ནར་ཇི་སྤྲད་ཀྱི་རེད་ལབ་བྱེད། དེ་འདྲས་བྱས་བྱེད་རོགས། མགོ་ཐོག་ཞེ་པོ་ཅིག་གཡོ་ཚར་འདུག་ད། དེ་རྗེས་ལ་རོགས་ཁོ་འདོད་པ་མ་ཁེངས་ནས་རོགས། ད་ལྟ་ཨ་མ་ལ་ཡི་བྱེད་ག་འགྲོ་དགོས་རེད་ད། ཨ་མ་ལ་ཡི་བྱེད་ག་འགྲོ་དགོས་རེད་ད། ད་བསམ་བློ་གོ་བ་ལས་ས་བསམ་བློ། ད་ཨ་མ་དེ་གིས་ང་ལ་སྐད་ཆ་བཤད་དགོས་རེད་ད། དེ་འདྲས་འདུག་སུ་ད། ད་ཁྱེད་རང་ག་རེ་བྱེད་ཀྱིན་པས་ལབ་ཞུ་བ་རེད་བ། ངས་ནི་ཁོང་ཚོ་ཚང་མ་བཙོན་ཁང་ནང་བླུག་དགོས་རེད་ལབ་ཡིན་པ། བཙོན་ཁང་ནང་བླུག་དགོས་རེད་ད་དེ། ད་ཨ་མ་དེ་ཡག་ག་ཅིག་ལ་རོ། དངོས་གནས་སྐྱེ་ས་ཡོད་མཁན། རྒྱུ་དག་ཡོད་མཁན་ལ་སྐད་ཆ་དེ་བཤད་དགོས་རེད་ད། རྒྱུ་དག་ཡོད་མཁན་དེ་ཚོ་འདྲ་གི་མི་འདུག་ཨ། སློབ་སྦྱོང་ཡོད་མཁན། ད་ངས་འདི་སྐད་ཆ་ཆེན་པོ་བཟོས་པར་བྱས་ན། ནང་པའི་ཆོས་ལ་གནོད་ཀྱི་འདུག་ད་དབྱིན་ཇི་གཅིག་གིས་དེ་འདྲའི་བསམ་བློ་བཏང་དགོས་པ་རེད། དབྱིན་ཇི་ཀུན་ཏུ་མི་ཐོག་ནས་མི་ཐོག་དཔེ་ལྟ་འདི་ག་ས་ཡེ་ཤུ་གི་ག་ས་ཆོས་བྱས་ནས་བསྡད་མཁན་མི་གཅིག་གིས་ནང་ལ་སྐད་བཏང་། ནང་ལ་པེ་ཤག་ལེམ་ད་སྤྲད། ས་མར་ལ་སྐད་བཏང་། ག་དུས་ནས་དཔེ་ལྟ་སྐད་བཏང་། དངོས་གནས་ཁོ་ལྷ་སོ་སོའི་ཀླུ་སོ་སོ་བྱས། ད་ལྟའི་བུ་མོ་དངོས་གནས་ཁོ་རང་མོ་གི་བུ་མོ་ཡོད་ནས་མེད་ནས་རེད་ད། བུ་མོ་ན་ལ། བུ་མོ་ལ་དངོས་གནས་སེགས་བྱེད། སེགས་གཅིག་གཉིས་མ་རེད་ད། ཐེངས་མ་མང་པོ་བྱེད། འདི་གི་འདོད་པ་མ་ཁེངས། ད་ལྟའི་ཨ་མ་ལ་བྱེད་ག་འགྲོ་དགོས་པ་ད། དེ་འདྲའི་གྲྭ་པ་དེ་འདྲའི། ད་མོ་ཡག་ག་ཅིག་ལ་རུ་བ་ལབ་དགོས་པ་མ་རེད་ད། བཙོན་ཁང་ནང་བླུག་ལབ་ཡིན་པ་ཡིན། བཙོན་ཁང་ནང་ལ་བླུག་སོང་ན། བོད་པའི་གི་དངོས་གནས་ཁོ་རང་ནང་པའི་ཆོས་དེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རུ་བ། དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་མིང་ཆད་ཆགས་ཀྱི་རེད་ལབ་བྱས་མོ་གིས་ད་ལྟ་བར་དུ་ཤེས་དགོས་མ་རེད་ད། མོ་སྒོམ་ནས་བསྡད་དགོས་རེད་ད། མོ་གིས་ཕོར་གིབ་ནེ་སི་ལབ་དེ་ཅིག་ཅང་བྱས་ཙང་། ཕོར་གིབ་ནེ་སི་ལབ་དེ་ཡོད་རེད་ད། ནང་པའི་ཆོས་ནང་ལ་ཡོད་རེད་ད། Let it go ལབ་ཅིག་བ། དེ་འདྲས་སྒོམ་ནས་བསྡད་དགོས་ད། ད་བོད་པའི་གི་གྲྭ་པ་འདི་ཚོ་གི་བྱེད་སྟངས་དེ་ད། ངས་གྲྭ་པ་ཚང་མ་སྡུག་ཅག་རེད་ལབ་གི་མེད་ད། བླ་མ་ཚང་མ་སྡུག་ཅག་རེད་ལབ་གི་མེད་ད། རིན་པོ་ཆེ་ཚང་མ་སྡུག་ཅག་རེད་ལབ་གི་མེད་ད། ཡིན་ནའི་སྡུག་ཅག་བྱེད་མཁན་འདི་ཚོ་ལ་ལབ་གི་ཡོད་ད། ད་བོད་པའི་གི་ད་མོ་སེམས་པ་གཏིང་ནས་ཁོ་ར་ད་ཡིད་ཆེས་ཁོ་ར་བརླག་ཚར་འདུག་ད་སུ་ལ་ཡིད་ཆེས་བྱེད་དགོས་ཡོད་མེད་འདི་མགོ་ཚོས་མི་འདུག་མོ་གི། མགོ་ཚོས་ཏེ། ད་གྲྭ་པས་དེ་འདྲ་བྱས་ཡོང་དུས། ད་ང་ཚོ་གི་མི་མང་གི་སྐད་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། གྲྭ་པས་གི་དེ་འདྲ་བྱས་ཡོང་དུས། ད་སྐྱེ་དམན་དབྱིན་ཇིའི་སྐྱེ་དམན་དེ་དངོས་གནས་བོད་པའི་དངོས་གནས་ཁོ་རང་འདི་ག་ས་གཅིག་གྱུར་ར་མིང་ཆད་ཆགས་ཀྱི་རེད་ལབ་བྱས་རོ་སྒོམ་བསྡད་དགོས་རེད་ད། ངས་བཙོན་ཁང་ནང་བླུག་དགོས་རེད་ད་དེ་ཚོ། བཙོན་ཁང་ནང་བླུགས་ནས་དངོས་གནས་སྡིག་སྒྲིབ་བཀོ་དགོས་རེད་ད། ལབ་དགོས་རེད། ཡིན་ནའི་མོ་གི་བསམ་བློ་བཏང་ན་ད་ད། དེ་འདྲ་བྱས་པ་བྱས་ན་སྤྱི་ཡོངས་ལ་གནོད་ཀྱི་རེད། དེ་འདྲའི་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། ང་ཚོའི་བོད་པའི་ཆོས་བྱེད་བོད་པ་མི་དེ་ཚོ་ནང་པའི་ཆོས་བདག་པོ་རྒྱག་མཁན་ང་ཚོ་རེད་བ་ཡ། འཛམ་བུ་གླིང་ལ་དངོས་གནས་ཁོ་རང་བཅོམ་ལྡན་འདས་ཀྱི་ཆོས་ཡག་ཤོས་བདག་པོ་རྒྱག་མཁན་ང་ཚོ་རེད་བ་མི་རིགས། ད་ང་ཚོ་གི་བསམ་བློ་འདི་འདྲ་བཏང་བར་བྱས་ན་གཞན་པ་འདི་ཚོ་ད་གཡུག་ཤོག་ད། གཞན་པ་འདི་ཚོ་གཡུག་ཤོག་ཁྲམ་པ། ནང་ལ་དཀོན་མཆོག་གསུམ་པེ་ཤག་ཕི་རི་ལ་བསྡད་དགོས་པ་རེད། པེ་ཤག་སྤྲད་དགོས་པ་རེད། བུ་མོ་དེ་ལ་མགོ་ཐོག་གཡོག་བྱས། བུ་མོ་དེ་ལ་བྱ་བ་ལེམ་ད་བྱས། དེ་རྗེས་ལ་འདོད་པ་མ་ཁེངས། བུ་མོ་དེ། བུ་མོ་འདི་ལ་བྱེད་ཀྱི་བྱེད་ལ་ཡ་ཨ་མ་མཉམ་དུ་བྱེད་ཀྱི་འཆར་གཞི། དེ་འདྲས་བྱེད་མཁན་ཏོག་བོད་པའི་ནང་ལ་སླེབས་འདག་འདུག་ཡ། ནང་པའི་འདི་ག་ས་གྲྭ་ཆས་གོན་བྱས། དུས་འདི་ང་ཚོ་མི་མང་ཚོ་ཚོ་སངས་པ་བྱས། རྨོངས་དད་ལས་དེ་ངས་དཀོན་མཆོག་གསུམ་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡིན། ལོ་18་སོང་ནས་ང་ཨ་རི་ལུང་པར་བསྡད་ཀྱི་ཡོད་བསྡད་ཀྱི་ཡོད་ད། ང་པེ་ཤ་བཟོ་ས་ལུང་པར་ད། ང་ལྐུགས་པ་མ་རེད་ད་ང་། པེ་ཤ་བཟོ་ཡས་ཀྱི་དུས་ཚོད་འདི་ལ་རུ་བ། ངའི་སྤྱི་པའི་ནང་ལ་སྐད་ཆ་འདི་བཤད་ནས་བསྡད་ཀྱི་ཡོད་ད། བསམ་བློ་བཏང་ད། མི་རིགས་དེ་ཡར་རྒྱས་བཏང་དགོས་འདུག་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དེ་འདྲ་རེད་མི་འདུག་ད། ངས་དེ་ཡག་པོ་ཞེ་པོ་ཅིག་ཧ་གོ་ད། ཧ་གོ་ཡིན་དུས་ད་དེ་དངོས་གནས་ཁོ་རང་སྐད་ཆ་མ་བཤད་པར་བྱས་ན་ང་ཚོ་ལི་ཌར་འདི་ཚོ་ནི་ཤེས་ཀྱི་མི་འདུག་ཨ། རྡ་རམ་ས་ལ་ལས་བྱེད་འདི་ཚོ་ཤེས་ཀྱི་མི་འདུག་ཨ། ཚང་མ་འགྲིག་འགྲོ་འགྲིག་འགྲོ་གི་ཡོད་པའི་བཟོ་ཞིག་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ཨ། ཚང་མ་ཡག་པོ་ཡིན་པའི་བཟོ་ཞིག་ཆབ་སྲིད་རྩེད་བསྡད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ཁོང་དབུ་ཁྲིད་བ་ལ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ད་ལྟ་བཞུགས་ཡོད་ད། ཁོང་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་ལས་ཀ་བསམ་བློ་འདི་འདྲས་ཅིག་དངོས་གནས་ཁོ་རང་ཡག་པོ་ཅིག་བཏང་མ་ཐུབ་པར་བྱས་ན། ང་ཚོ་ནང་པའི་ཆོས་བྱས་ནས་ག་རེ་བྱེད་དགོས་ད། གཏམ་བརྗོད་བཟོ་ཞིག་རེད་དོ་ཡ། གྲྭ་ཆས་འདྲ་པོ་གོན་རྔ་འདྲ་པོ་བརྡུང་ཨ་ནི་འདི་ཞལ་འདོན་ཁ་ཤས་བྱས་ག་རེ་ཧང་སང་ཡ་རེད་འདི་ལ། ག་རེ་ཧང་སང་ཡ་ད། ད་ཉེ་ཆར་དེ་འབྲུག་ནང་ལ་བྱུང་འདུག་ཨ། འབྲུག་གི་ག་ས། རིན་པོ་ཆེ་ག་རེ་ཟ། རིན་པོ་ཆེ་དཔེ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ལུང་ཞུས་ཡོད་ད་དེ་ཐོག་ལ། འོ་དེ་གི་དེ་ག་ས་ཡང་སྲིད། འབྲུག་ལ་དཔེ་ད། བླ་མ་དེ་དཔེ་རྩ་ཆེན་པོ་རེད། ག་རེ་རིན་པོ་ཆེ་ཟེར། སྐུ་གཟུགས་དཔེ་ད། ད་དཔེ་ད། ད་ཞེ་ས་མ་ཞུ་ན་རྒྱགས་པ་ཆེ། དཔེ་མ་སྲིད་ཀྱི་སྐུ་གཟུགས་རྩ་ཆེན་པོ་རེད། ཉམས་ལེན་པ་དཔེ་མ་སྲིད་ཉམས་ལེན་པ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ཁོང་རྩ་ནས་བ་ལུང་ཁ་ཤས་འདི་ག་ས་ཞུ་ཡོད་ད། ངས་སྐུ་པར་དེ་ཚོ་མཐོང་སོང་། ཁོང་གི་ཡང་སྲིད་འབྲུག་གཞུང་གིས་དཔེ་མ་སྲིད་ཀྱི་མཐོང་ཞེ་པོ་ཅིག་སྤྲད་འདུག་མིང་འདི་བརྗེད་ཤག་ད། འདི་བྱས་དུས་ཇོ་ལགས་འདི་གི་བུ་མོ་འདྲ་མ་འདྲ་བྱས་དཔེ་ད་དཀོན་མཆོག་གསུམ་ཨ། དཔལ་འབྱོར་རྐུབ་ལ་འགྲོ་ཨ་ནི་ཨ་རག་བཏུང་འདྲ་མ་བྱས་ཏེ་ད། ཕྱག་མཛོད་དེ་ད་ང་བྱེད་ཐུབ་ཀྱི་མ་རེད། ཕྱག་མཛོད་དེ་དངོས་གནས་ཁོ་རང་སེམས་པ་རྣམ་དག་རེད་འདུག་ཕྱག་མཛོད་དེ་ང་འུ་ཐུག་སོང་ལབ་བྱས་རེད་བ་ད། དཔེ་ད་ཡང་སྲིད་དེ་ཐེབས་ཆག་ཞེ་པོ་ཅིག་རེད་ཤག་དེ་ཁྱོན་ནས་དེ་ཆོས་བྱེད་ཀྱི་མི་འདུག་ལབ་བྱས་ཕྱག་མཛོད་དེ་ངུ་ནས་ཞེ་པོ་ཅིག་སྐད་ཆ་དེ་བཤད་ཀྱི་འདུག་བ་ད། ད་དེ་ཧང་སང་ད་འབྲུག་གཞུང་གིས་ད་རྦད་ཁོ་རང་ལ་དཔེ་བཞག་འདུག་བ་ད། ད་བོད་པའི་གི་དེ་འདྲས་ཅིག་ག་རེ་ཟ་ཞབས་འདྲེན་ཞུ་དགོས་རེད་ད། ད་ནང་ཆོས་འདི་རུ་བ་ག་ལེ་ག་ལེ་ཉམས་ཆག་འགྲོ་ཡ་དེ། དེ་འདྲས་བྱས་ནས་ཉམས་ཆག་འགྲོ་དགོས་རེད། གྲྭ་ཆས་གོན་ནས་མི་འདྲས། སེག་སི་བྱེད་ཡ་འདྲ་བོ་ད་གྲྭ་ཆས་གོན་ནས་ཨ་རག་བཏུང་ཡ་འདྲ་བོ་ད་གྲྭ་ཆས་གོན་ནས་མི་སྐྱ་ནང་བཞིན་ལས་ཀ་བྱེད་ཡ་དེ་རུ་བ་དེ་སྤང་ན་ཡག་པོ་ཡོད་རེད། ཁྱེད་རང་ལ་སྡིག་པ་ཞེ་པོ་ཅིག་ཡོད་པ་བྱས། སྡིག་པ་ལྟ་ངན་བྱེད་ངན་མེད་པ། ཧང་སང་གི་སྡིག་པ་ཡོད་ད། རེད་བ། ད་སྡིག་པ་བརྩི་གི་ཡོད་ན་ད། བྱ་བ་ལམ་འགྲོ་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་རེས་ཁྱེད་རང་པེ་ཤག་ཡག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རེད་བ། པེ་ཤག་ཡག་པོ་ཞེ་པོ་ཅིག་ཆགས་ཐོག་ག་རེད་བ། སླེབས་ཀྱི་རེད་བ། Next time ད་ག་མི་གི་པེ་ཤག་ཟ་ཡ་ལ་ལྕགས་ཀྱི་འགྲམ་དགོས་རེད་ལབ་དགོས་རེད་བ་ད། མི་གི་ད་ལྟ་སེ་ཌོ་ནེ་ཤན་སྤྲད་རྒྱུ་འདི་ལ་རེད་བ། ཁྱེད་རང་ཧང་སང་ཡོང་མ་རེད་ད། ཁྱེད་རང་སེམས་པ་ལེར་མི་འདས། ང་ད་པེ་ཤག་ཞེ་པོ་ཅིག་བཟོ་དགོས་ལ་ཅེས་ཧང་སང་དོ་གོ་བྱེད་མི་འདས། སྐོར་རེད་སྐོར། མི་ཕོ་ཅོ་དེ་དཀའ་ལས་རྒྱག་ཅིག་ཁྱེད་རང་ལ་ཡིད་ཆེས་བྱས་ནས་པེ་ཤག་སྤྲད་དགོས་རེད་བ། Do you think ཀུན་ཏུ་ཁྱེད་རང་ཌའི་ཇེསི་ལམ་སང་བྱེད་ཀྱི་རེད་བསམ་གི་འདུག་ལམ་སང་ཁྱེད་རང་གི་མི་གི་པེ་ཤག་དཀའ་ལས་རྒྱག་རྒྱུ་དེ་ཁྱེད་རང་ཟ་ཆོག་ཆོག་བཏུང་ཆོག་ཆོག་ཁྱེད་རང་འཇུ་གི་མ་རེད་ད། འཇུ་གི་མ་རེད་ད། ཀརྨ་རེད་བ། ཁྱེད་རང་གིས་རེད་བ་ལས་ཀ་ཁྱོན་ནས་མ་བྱེད་ནས་རེད་བ་པེ་ཤག་མི་གཞན་པ་གི་པེ་ཤག་རེད་བ་ཁ་རྒྱག་པ་བཤད་བྱས་པེ་ཤག་བཟོ་གི་ཡོད་ན་རེད་བ་ཁྱེད་རང་འཇུ་གི་མ་རེད་དེ། འཇུ་གི་ཁོ་རང་མ་རེད། ག་ཅི་ཟེར་ན་ཁྱེད་རང་དེ་ཀརྨ་ཁྱོན་ནས་མི་འདུག་བ། ཁྱེད་རང་དེ་ལས་བཟང་པོ་ཁྱོན་ནས་ཡོད་མ་རེད། ཁྱེད་རང་མགོ་ཐོག་ཡོད་བྱས་མི་ལ་འདི་བྱེད་དགོས་རེད། སྐད་ཆ་སྙན་པོ་འདྲ་པོ་བཤད་བྱས་མི་ཕོ་ཅོ་ལ་མགོ་ཐོག་ཡོད་དགོས་རེད་ད་དེ། མགོ་ཐོག་ཡོད་དགོས་རེད། དུས་ཡིན་དུས་ང་ཚོས་ད་བོད་པའི་ནང་ལ་རེད་བ་ད་མི་མང་འདི་ཚོ་གིས་ད་དེ་ག་ས་མགོ་སྒུར་སྒུར་བྱས་བྱས་མི་དེ་ཅིག་གི་ཁ་བཏགས་འཁྱེར་བྱས་རེད་བ། དེང་སང་ང་འགྲོ་གི་མེད་སུ་གཅིག་ལ། ད་རྒྱལ་བ་རིན་པོ་ཆེ་ཁོང་། ཟམ་གདོང་རིན་པོ་ཆེ་ཁོང་། ད་གཞན་པ་དེ་ཚོ་ཞེ་དྲག་ཁོང་ཚོ་ང་ལ་འདི་ལེགས་མི་འདུག་ད་ཡོད་ཡ་ཡོད་འགྲོ་རེད་བ། ཡིན་ནའི་ང་མི་དཀྱུས་མ་ཅིག་རེད་བ། ང་བསམ་བློ་ཞེ་པོ་ཅིག་འདྲ་མ་འདྲ་བྱས་ཏེ་བསམ་བློ་འཁོར་གས་མི་འདུག་ད་འདི་ཁོ་ར་དེར་འགྲོ་གི་ཡོད། མི་མང་ན་རོ་མང་ན་ཞིམ་དེ་བླ་མ་མང་དྲགས་ན། འདི་ག་ས་ཕན་ཐོགས་ཐོགས་དགོས་རེད་དེ། ཡིན་ནའི་སུ་ཡག་པོ་ཡིན་སུ་སྡུག་ཅག་ཡིན་མགོ་ཚོས་མི་འདུག་ཨ། དེ་ཉམས་ལེན་པ་ཡིན། ཉམས་ལེན་བྱེད་ཀྱི་ཡོད་ན་རུ་བ། སོ་སོ་གི་དགེ་རྒན་ལ་བརྟག་དཔྱད་བྱེད་དགོས་དཔེ་གལ་ཆེན་པོ་དང་། རྒྱལ་བ་རིན་པོ་ཆེ་ཁོང་གིས་ཡང་སེ་ཡང་སེ་གསུངས་འདུག་བ། Don't believe me ལབ་འདུག་བ། Don't trust me right away. Analyze, investigate གསུངས་འདུག་བ། འདི་ནང་ཆོས་ཀྱི་རུ་བ། ཨེ་སེན་སི། ཡོན་ཏན་ཡོད་ནི་མེད་ནི་དེ་རེད་ད། བླ་མ་དེ་འདྲ་སླེབས་པ་དང་ང་ཡང་རྦད་དུ་མི་ཚེ་ཕྱེད་ཀ་ཁོ་ར་འདི་འདྲ་འགྲོ་བསྡད་ཡ་ད། ཡང་ཁྱེད་རང་འདི་མ་བསམ་མ་ཤེས། ང་སྔོན་མ་ནས་འདི་འདྲ་མ་རེད་ད། མི་ཚེ་ཕྱེད་ཀ་རུ་བ། ཅིག་སྐུ་ཞབས་ཅིག་མཐོང་པ་དང་ལམ་སང་སྒུར་སྒུར་བྱེད་མཁན་འདི་འདྲ་རེད། ད་ལྟ་བྱེད་ཀྱི་མེད་ང་། འདི་བླ་མ་འདྲ་མ་འདྲ་ཕེབས་སོང་ན་རུ་བ། ཆོས་ཞུ་ག་འགྲོ་གི་མེད་ང་། ག་ཅི་འགྲོ་དགོས་རེད། མི་དེ་གི་རྟོགས་པ་ག་ཚོད་དང་། མི་དེ་གི་ཡོན་ཏན་ག་རེ་དང་། མི་དེ་གི་ག་རེ་ག་རེ་བྱེད་དང་ངས་ལྟ་གི་རུ་བ། ཁ་ནས་བེ་བེ་བེ་བཤད་ཡ་དེ་དེང་སང་དུ་དཀོན་མཆོག་གསུམ་པ་དེ་ངག་ཐོག་བརྒྱུད་ནས་ང་ཚོས་བཤད་ཐུབ་དགོས་ད། ངག་ཐོག་བརྒྱུད་ནས་ང་ཚོས་བཤད་ཐུབ་དགོས་རེད། སྔོན་མ་སྔོན་མ་ཡང་ང་ཚོ་མི་དཀྱུས་མ་དེ་ཚོ་ལ་ཨིན་ཕོར་མེ་ཤིན་ཡོད་མ་རེད། ད་ཡོད་རེད་བ་ད། འདི་ཡིན་དུས་ངས་མི་མང་ཚོ་ལབ་གི་ཡོད་ད། རྨོངས་དད་འདི་ད། Blind faith འདི་རེད་བ། ད་འདི་སྤང་དགོས་འདུག་ཆབ་སྲིད་པ་དེ་ཚོ་ལ་རོ་ག་རེ་ལབ་དགོས་ཟེར་ན་རོ་བ། ཁྱོད་ཆབ་སྲིད་པ་ཡིན་ན་རོ་བ། ཁྱེད་རང་ག་རེ་ད་ཆོས་ཀྱི་སྐད་ཆ་ཞིག་ཕར་གཡུག་ཤོག་ཆབ་སྲིད་ད་ཁྱེད་རང་གི་པྲོ་ཇེཀ་ག་རེ་ག་རེ་ཡོད་པས། མ་འོངས་པ་ག་རེ་ག་རེ་བྱེད་ཀྱིན་པས་ལབ་ཅིག་དེ་ཚོའི་སྐད་ཆ་བཤད་དགོས། ཆབ་སྲིད་པ་ཡིན་ན་ད་རོ་བ། འོས་བླུག་ཡ་ཉེ་ལ་རོ་བ། ཁྱེད་རང་གི་འཆར་གཞི་ག་རེ་ཡོད་པས། ཁྱེད་རང་ལ་འོས་བླུག་པར་བྱས་ན་ཁྱེད་རང་གི་མ་འོངས་པ་ལ་ག་རེ་ག་རེ་བྱེད་ཀྱིན་པས། བླ་མ་དེ་འདྲ་ཆགས་པ་དང་ལམ་སང་སྒུར་སྒུར་བྱེད་ཡ་དང་ཞལ་འདེབས་སྤྲད་ཡ་འདྲ་བོ་དང་ང་བྱེད་ཀྱི་མེད་དེང་སང་། བྱེད་ཀྱི་ཁོ་རང་མེད། ང་ཡི་ད་དཀོན་མཆོག་གསུམ་མེ་ཌི་ཊེ་ཤན་སྦྱངས་ནས་རོ་ལོ་མང་པོ་ཞེ་པོ་ཅིག་འགྲོ་སོང་། ད་ང་ལ་རྟོགས་པ་ཏིས་སླེབས་ཡོད་ས་རེད། ང་ཡི་མགོ་ཚོས་འདུག་ནོར་འཁྲུལ་སུ་ཡོད་མེད་མི་འདི། དེ་དངོས་གནས་བླ་མ་དངོས་གནས་སྤུས་དག་པོ་རེད་དང་རེད་མི་འདུག་ང་རང་ཨེ་ནར་ཇི་གི་ཕིལ་བྱེད་ཀྱི་འདུག་ཏིས། ཏིས་ཏོ་དགོས་རོགས་ཡ། ང་ཚོ་ནང་པའི་ཆེ་ཆོས་ངེས་རོ། ང་ཚོ་མི་སྐྱ་རེད། ང་ཚོ་རེད་དེ་ནས་མི་སྐྱ་རྟོགས་པ་ཡོད་རྒྱུ་ཅིག་དགོས་རོ། མི་སྐྱ་དཀོན་མཆོག་སྐུ་གཟུགས་ཚོས་དཀོན་མཆོག་གསུམ་པ། དེ་གྲྭ་ཆས་གོན་མཁན་ཚང་མ་ལ་ལགས་སོ་ལགས་སོ་ལགས་སོ་ན་འདི་ཡག་པོ་མ་རེད། འདི་ཁ་ཤས་ལབ་གི་འདུག་གྲྭ་ཆས་གོན་མཁན་ལ་ང་ཚོ་ཁ་བཏང་རྒྱུ་ཡོད་མ་རེད་ད། སྡིག་པ་ཞེ་པོ་ཅིག་ཡོད་རེད། ཡོད་མ་རེད་ད། ཡོད་མ་རེད་ད། སྡིག་པ་ཁྱོན་ནས་ཡོད་མ་རེད་ད། གྲྭ་ཆས་གོན་མཁན་སྡུག་ཅག་བྱེད་ཀྱི་འདུག་ན་སྡུག་ཅག་བྱེད་ཀྱི་འདུག་ལབ་དགོས་རེད། ཁྱོད་ག་རེ་བྱེད་དགོས་ཡོད་ཟེར། ཁྱོད་ནང་པའི་ཆོས་གང་ཚ་འཕྲོ་བརླག་བཏང་དགོས། སྐོམ་ཁོ་རང་མེད་པ་བཟོ་གི་འདུག་འདི་ལབ་དགོས་རེད། ད་ལྟ་དགེ་བ་བསགས་ཀྱི་རེད་ཁྱེད་རང་། ལབ་དགོས་རེད་ད། དགེ་བ་བསགས་ཀྱི་རེད་ད། ག་ཅི་ཟེར་ན་ཁྱེད་རང་གི་རུ་བ་ཀུན་སློང་ཡག་པོ་ཞེ་པོ་ཅིག་ཡོད་རུ་བ། ནང་པའི་ཆོས་ལ་དད་པ་ཡོད་རེད། ཡིན་ནའི་ནང་པའི་ཆོས་བེད་སྤྱོད་ལོག་པ་བཏང་མཁན་འདི་ཚོ་ལ་རུ་བ་ཁྱེད་རང་སྐྱོན་འཛུགས་བྱས་སོང་ན་རུ་བ། ཁྱེད་རང་ཆོས་ལ་འགྲོ་གི་རེད་ད། ཁྱེད་རང་སྐད་ཆ་བཤད་རྒྱུ། ག་ཅི་ཟེར་ན་ཁྱེད་རང་you are protecting མི་འདི་ནང་པའི་ཆོས། ཁྱེད་རང་གིས་འདི་གླང་དར་མ་ནང་བཞིན་ཌི་སི་ཊྲོའི་བྱེད་དགོས་མ་རེད་བ། དུས་ཡུན་འདི་བོད་པའི་སྤྱི་ཚོགས་ནང་ལ་ད་གཟབ་གཟབ་གནང་རོགས་གནང་ཟེར་ལབ་ཀྱི་ཡོད་ད། ད་འདི་ཐོག་ལ་ད་ད་རིང་ནས་བཟུང་བ་ང་བི་ཌི་ཡོ་མང་པོ་བཟོ་ཡ་ཡིན་ད། ད་ང་ཁ་ས་གུ་ནས་ད་ཟླ་བ་གཅིག་གཉིས་ལྷོད་ཤེས་ཀྱི་བསྡད་ཡོད་ད། རྦད་དེ་གཡུག་བཞག་འོ་བསམ་སོང་བ། གཡུག་ཐུབ་ཀྱི་མི་འདུག་ག་ཅི་ཟེར་ན་རུ་བ། རྒྱལ་བ་རིན་པོ་ཆེ་བཞུགས་ཡོད་རུ་བ། རྒྱལ་བ་རིན་པོ་ཆེ་གི་ཚིག་གཅིག་ཡོད་རུ་བ། ང་དེ་སེམས་པའི་ནང་ལ་རྦད་ཞེ་པོ་ཅིག་བསྡད་ཀྱི་འདུག་ང་ཚོ་ལི་ཌར་འདི་ཚོ་ལ་རྡ་རམ་ས་ལ་ལོ་མང་པོ་ཞེ་པོ་ཅིག་བསྡད་ཡོད་ལབ་ཀྱི་འདུག་རུ་བ། ཁོང་ཚོ་ལ་མི་འདུག་དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ་ཁོང་གིས་ཚིག་གཅིག་གསུངས་ཡོད་རུ་བ། འོ་དེ་གི་རུ་བ། འདི་ལ་དངོས་གནས་སེམས་པའི་ནང་ལ་ག་ནས་བསམ་བཏང་བར་བྱས་ནས་རུ་བ། རྒྱབ་བཤིག་རྒྱག་ཡ་ཁོ་ར་རེད་མི་འདུག་ཁོང་གིས་ག་རེ་གསུང་གི་ཡོད་ཟེར་ན། ཟམ་གདོང་རིན་པོ་ཆེ་ཁོང་གིས་གསུངས་རེད་ཟེར་ལབ་འདུག་བ། དེ་ངས་མི་རྩ་ནས་གོ་སྐྱོར་ད། ད་ང་རི་ཊ་ཡར་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་ཡིན་འདུག་རུ་བ། ཁྱེད་རང་རི་ཊ་ཡར་བྱས་ན་ང་ཡི་རི་ཊ་ཡར་བྱས་ཡིན། ང་སུ་ལ་ལབ་དགོས་རེད་གསུང་ངོ་། ང་ཡི་རི་ཊ་ཡར་བྱས་ཡིན། ང་ཡི་འདི་ག་ས་སྒོམ་རྒྱབ་བྱས་ལྷོད་ལྷོད་བྱས་ནས་རྦད་དེ་ཁུག་ཀྱོག་ཅིག་ལ་བྱུང་ངེས་འགྲོ་གི་འདུག་ང་སུ་ལ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་འདི་འདྲ་གསུངས་རེད་ཟེར་ལབ་འདུག་འདི་བྱས་ནས་ཨ་ནི་ཟམ་གདོང་རིན་པོ་ཆེ་རི་ཊ་ཡར་བྱས་ཐུབ་ཡོད་མ་རེད་གསུངས་འདུག་ད་རྒྱལ་བ་རིན་པོ་ཆེ་ཁོང་རྦད་དེ་ཁོང་གིས་གིབ་ཨབ་ཁོ་ན་བྱས་ཡོད་མ་རེད་ད། མི་རིགས་ཆེད་དུ། ནང་པའི་ཆོས་ཆེད་དུ། དེ་འདྲ་ང་ཚོ་གིབ་ཨབ་ཁྱོན་བྱས་མ་རེད་དེ། རྡ་རམ་ས་ལ་གི་ལས་བྱེད་ཞེ་པོ་ཅིག་ཡིན་ལབ་ཀྱི་འདུག་དེ་ལས་ཀྱི་རེད་བ། ད་ང་རི་ཊ་ཡར་ཡིན་ལབ་ཀྱི་རེད་བ། དངོས་གནས་ཕོ་གསར་རེད། དཀོན་མཆོག་གསུམ་རྦད་དེ། ཕྲུ་གུ་དེ་ཚོ་སློབ་སྦྱོང་སྤྲད་རེད། ཚང་མ་བྱས་ཚར་བ། ཕྱི་རྒྱལ་སླེབས་རེད། ཕྱི་རྒྱལ་ལ་ཕི་སླེབས་སླེབས་ཡ་ད། མི་མང་དེ་ཚོ་དེ་མང་ཆེ་དངོས་གནས་ཁོ་ར་ཁ་ཤས་པེ་ཤ་སྤྲད་ནས་སླེབས་ཡོད་རེད། དེ་དེ་བྱས་ཡོད་རེད། གཞུང་གི་སྐྱབས་བཅོལ་ནས་སླེབས་ཡོད་མ་རེད་བ། ཁོ་ཚོ་མང་ཆེ་གཞུང་གི་དཔེ་ད། ད་མིང་ཐོག་ཐོག་ནས་ཅིག་ཡོད་ར། ཁེ་བཟང་ལེན་བྱས་སླེབས་རྒྱུ་རྐྱང་རྐྱང་རེད་མང་ཆེ། དེ་དུས་ང་ཚོ་སྤྱི་ཚོགས་འདི་རུ་རི་བོ་ལུ་ཤན་དགོས་འདུག་ལབ་དགོས་རེད། སྔོན་མ་ནས་ལབ་ཀྱི་འདུག་ནི་རི་བོ་ལུ་ཤན་དགོས་འདུག་ཟེར། སྤྱི་ཚོགས་ཡར་རྒྱས་བཏང་ཡ་ནས་རེད་ད། ཅེན་ཇི་ཁོ་རང་བྱེད་དགོས་འདུག་རི་བོ་ལུ་ཤན། ང་ད་སྔོན་མ་ནས་རི་བོ་ལུ་ཤན་ལབ་ཚར་ད། དེ་བྱས་ནས་ངས་ཕྱག་ཐུང་ཁ་ཐུག་ཁ་ཐུག་སྐད་ཆ་བཤད་ཀྱི་འདུག་བ། སུ་ལ་ཕོག་ན་ཕོག་དོགས་སྐྱོང་བྱེད། དངོས་ཡོད་གནས་ཚུལ་ནི་རེད་ལབ་བྱེད་རོགས། ཤར་རྒྱག་ཤར་རྒྱག་བཤད་ཀྱི་འདུག་དེ་བྱས་ནས་ང་ལ་མི་ཁ་ཤས་ཤིག་དགའ་གི་ཡོད་མ་རེད། དོན་གཅོད་ཀྱིས་བཀག་སོང་ང་ལ། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་ཌོ་ཀུ་མེན་ཊི་བཟོས་པའི་སྐབས་ལ་དོན་གཅོད་ཀྱིས་བཀག་བྱས་སོང་། ཁ་ཅིག་ནི་དགའ་གི་ཡོད་མ་རེད། དེ་ཚོ་ལ་ངས་སྐྱོན་འཛུགས་བྱེད་དགོས་རེད་བ། ཁོ་ཚོར་ག་རེ་ཧང་སང་ཡོད་རེད། ཁོ་ཚོ་ལ་གླ་ཕོགས་སྤྲད་དགོས་རེད། ཚང་མ་ཡོད་རེད། ང་ཚོ་ཨ་ན་ཅིག་གླ་ཕོགས་མེད་ནས་ཁོ་ཚོ་སྤྱི་ཚོགས་ལས་ཀ་བྱེད་དགོས་རེད། ལོ་གཅིག་གཉིས་མ་རེད། ད་ལོ་18་ལས་ཀ་བྱས་རེད། ཁོ་ཚོ་འདི་འདྲ་བྱེད་ཐུབ་ཀྱི་རེད། པེ་ཤག་མེད་ནས་ལས་ཀ་བྱེད་ཀྱི་རེད་ཁོ་ཚོ། པེ་ཤག་སྤྲད། མིང་སྤྲད་སོང་ན་ལས་ཀ་བྱེད་ཀྱི་རེད་ཁོ་ཚོ། པེ་ཤག་མ་སྤྲད་རུང་བ་མིང་ཡང་མེད་ན་ལས་ཀ་དེ་ཚོ་རྡོག་པོ་ཅིག་བྱེད་ཀྱི་མ་རེད། རྡོག་པོ་ཅིག་བྱེད་ཀྱི་མ་རེད་འདི་ཚོ། They need money, they need status, they need fame, and finally ལས་ཀ་བྱེད་ཀྱི་རེད། ང་ཚོ་ལ་མིང་ཡང་དགོས་མི་འདུག་པེ་ཤག་ཡང་དགོས་མི་འདུག་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལབ་བྱས་ཚོང་དགོས་རེད་ད་སྤྱི་ཚོགས་ནང་ལ། དད་པ་དང་དམ་ཚིག་དང་མི་རིགས་ལ་ཤ་ཚ་ཁོ་རང་གི་འགྲོ་བྱེད་དགོས་རེད་ད། དེ་ཡིན་དུས་མི་མང་འདི་ཚོ་མགོ་ཚོས་པ་བྱེད། མགོ་ཚོས་པ་བྱེད། མི་མང་འདི་ཚོ་རུ་བ་ཐོམ་སང་ཐོམ། ངེད་ཀྱི་ལས་ཀ་ཆེ་ཤོས་མི་ཐོམ་མང་པོ་སང་ཡོད་ད། ཡིན་ནའི་ངས་ལས་ཀ་གཅིག་དངོས་གནས་ཁོ་རང་ཞེ་པོ་ཅིག་ག་རེ་ཟེར་ན་མི་མང་ལ་ངས་ཨེ་ཇུ་ཀེ་ཊི་བྱེད་ཡ་ཐབས་ཤེས་ཞེ་པོ་བཏང་ད། མི་མང་ལ། མི་མང་ལ། ཨོ་ཡི་འདི་འདྲ་མ་རེད་ད། འདི་འདྲ་རེད་འདུག་ད། འདི་འདྲ་རེད་ད་ལབ་བྱེད་རོགས། མི་མང་འདི་ཐོམ་སང་སོང་ན། མི་མང་ཡར་རྒྱས་འགྲོ་སོང་ན། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། སློབ་གྲྭ་ཡར་རྒྱས་འགྲོ་གི་རེད། བླ་མ་ཡག་པོ་གདམ་གི་རེད། དགེ་རྒན་ཡག་པོ་གདམ་གི་རེད། ལི་ཌར་ཡག་པོ་གདམ་གི་རེད། ཚང་མ་བྱེད་ཀྱི་རེད། མི་མང་ཁོ་རང་ལྐུགས་པ་ཡོད་ན་ཨ་ནི་མགོ་ཐོག་གཡོག་ཆོག་ཆོག་རེད། ཨ་ནི་བླ་མ་ལྐུགས་པ་འདི་ཚོ་ལ་མགོ་སྒུར་ནས་རྨོངས་དད་ཞུ་བསྡད་ཡོད་ད། རྨོངས་དད་ཀྱི་ལས་ཀ་བྱེད་བསྡད་ཡོད་ད། མི་མང་ལྐུགས་པ་ཡོད་ན། ད་ང་འདྲ་པོ་འདི་ཚོ་ལྐུགས་པ་མ་རེད་བ། ངས་བླ་མ་ཆག་ཏུ་ཉོག་ཏུ་སར་འགྲོ་གི་མ་རེད། བླ་མ་དངོས་གནས་གལ་ཆེན་པོ་སུ་རེད་ད། བླ་མ་དངོས་གནས་ཉན་པ་སུ་འདི་དངོས་གནས་ཉམས་ལེན་པ་སུ་རེད་ད། འོ་དེ་རྐུབ་ལ་ཐུག་རེད། ད་མ་ཤེས་མཁན་དེ་ཚོ་རུ་བ་བླ་མ་ཡིན་ལབ་པ་ཙམ་གྱིས་རུ་བ་ཨ་ནི་མགོ་སྒུར་སྒུར་བྱེད། སྐྱབས་སུ་མཆི་ལ་འགྲོ་གི་ད། ད་བླ་མ་དེ་གིས་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ག་རེ་ག་འདྲ་རེད་ལབ་སོང་ན་གང་ཤེས་ཅིག་བཤད་ནི་བཤད་ཀྱི་འདུག་གང་ཤེས་ལབ་ཀྱི་རུ་བ། ཅིག་བཤད་ནི་བཤད་ཀྱི་ད་བྱིན་རླབས་རག་གི་རེད་ལབ་ཀྱི་རུ་བ། Human intelligence ཁྱོན་བེད་སྤྱོད་བཏང་དགོས་མ་ད། ནང་པའི་ཆོས་ལ་ཀླད་པ་བེད་སྤྱོད་མ་བཏང་ན་རུ་བ། སངས་རྒྱས་དང་ཕར་གཡུག་ཤོག་ཡོང་གི་ཡོད་མ་རེད། Because ནང་པའི་ཆོས་དེ་སའེན་སི་རུ་བ། ཚན་རིག་རུ་བ། དེ་འདྲ་རེད། དེ་དུས་ད་རིང་ང་སེམས་པ་བདེ་གི་སྐད་ཆ་ཅིག་ཁ་ཤས་བཤད་ངེས་འགྲོ་སོང་བ། སུ་གཅིག་ལ་དགྲ་མེད་ད་ཡ། སྤྱི་པའི་སྐད་ཆ་ཤོད་དགོས་ད། སྤྱི་པའི་སྐད་ཆ་ཤོད་དགོས་ད། དེ་འདྲ་བཤད་མཁན་མི་འདུག་བ། ལི་ཌར་གྱིས་བཤད་ཀྱི་མི་འདུག་བ། ད་མི་མང་གིས་ད་གོ་བ་གོ་བཤད། ལི་ཌར་གྱིས་བཤད་ཀྱི་མི་འདུག་བ་ནི། ལི་ཌར་གྱིས་ད་ལས་འགན་རོགས་ཁོང་ཚོ། ད་ལྟ་རྒྱ་མིའི་གི་རྒྱ་ནག་གུང་ཁྲན་གྱི་འདི་བྱས་རེད་གཉིས་བྱས་རེད་ལབ་ཀྱི་རོ། ང་ཚོ་ནིའུ་ཡོག་ལ་གཅིག་ཡོད་རེད། རྒྱ་ནག་གཞུང་ལ་ཞུ་བཤད་བྱས་རོ། ང་ཚོ་ཚང་མ་ཧ་གོ་ཡོད། ཁྱེད་རང་དཀོན་མཆོག་གསུམ་ཁྱེད་རང་འདྲེ་གཏོར་པོ་རེད་ཤག་ལབ་ཞུ་བ། རྒྱ་ནག་ཐོག་ལ་ཞུ་བཤད་བསྡད་མཁན་ཞིག་ཡོད་རེད་ད། དེ་དཀོན་མཆོག་གསུམ་བེད་དེ་ནིའུ་སི་གང་ཟག་ཕར་འགྲོ་རོ། ང་ཚོ་འདི་ཚང་མ་ལྟ་ཚར་ད། ཚང་མ་ད་བེད་ད་ནིའུ་སི་འདི་ག་ས་རུས་སྐྱོ་འདི་ཚོ་རྐྱང་རྐྱང་བཤད་བསྡད་འདུག་མི་མང་སྤྱང་པོ་ཆགས་ཚར་ད། མི་མང་རུ་བ། ང་ཚོ་མི་མང་སྔོན་མ་ནང་བཞིན་མ་རེད། ཁ་ཤས་ཀྱིས་རུ་བ་ང་ཚོ་མི་དཀྱུས་མ་རུ་བ། མི་དཀྱུས་མ་ཡོད་དུས་ཀླད་པ་ཐོམ་སང་སང་རུ་བ། ང་ཚོ་སྐད་ཆ་ཆེན་པོ་བཤད་ཡིན་དུས་རུ་བ། ཁོང་ཚོ་གིས་རུ་བ་ཨི་གོ་ཀི་ལེ་ཤི་བྱེད་ཀྱི་རེད། ཨའུ་དེ། ཨི་གོ་ཀི་ལེ་ཤི་ཞེ་པོ་བྱེད་ཀྱི་རེད། ང་ཚོ་མི་དཀྱུས་མ་རུ་བ། ང་ཚོ། ད་ཡ་སོ་སོ་གི་དཀའ་ལས་རྒྱག་བྱས་ཡོན་ཏན་དེ་སྦྱངས་ཡོད་རུ་བ། ང་ཚོ་སྐད་ཆ་ཆེན་པོ་བཤད་ཡིན་དུས་རུ་བ། ཕོ་ཅོ་དེ་ལ་ཨི་གོ་ཀླེ་ཤི་བྱེད་ཀྱི་རེད། ཁྱོད་ག་རེ་ཡིན་པས། ཁྱོད་མི་དཀྱུས་མ་ཞིག་རེད་དོ། ཁྱོད་སྐད་ཆ་ཟབ་ཆེན་ཁ་རྒྱག་པ་ཞེ་པོ་ཅིག་འདུག་ལབ་ཀྱི་རེད། ཁོ་ཚོ་གི་སྐད་ཆ་བསམ་བློ་འདི་བཏང་གི་རེད་ད། སྐད་ཆ་ཡག་པོ་བཤད་ཀྱི་འདུག་བསམ་གི་མ་རེད་ད། ཁྱོད་མི་དཀྱུས་མ་རེད། ཁྱོད་སྐད་ཆ་རྫིག་པོ་ཁ་བདེ་པོ་རེད་ཤག་ལབ་ཤེས་རོགས། ཁ་ཡག་པོ་བཤད་ཀྱི་འདུག་ལབ་ཤེས་རོགས། འོ་འདི་ལ་སྐྱོན་འཛུགས་བྱེད་ཀྱི་རེད་ཁོང་ཚོས། དེ་ཡིན་དུས་མི་མང་དེ་ཚོ་ལངས་ཤོག་ཨ། རྒྱལ་བ་རིན་པོ་ཆེ་ཁོང་གིས་མི་དཀྱུས་མ་ལ་མཐོང་ཆུང་ཁྱོན་ནས་བཙུགས་ཡས་ཡོད་མ་རེད་ད། དེ་ཡིན་དུས་ལངས་ཤོག་ལངས་ཤོག་ལབ་ཀྱི་ཡོད་ད། ཐོམ་སངས་ཤོག་ཐོམ་སངས་ཤོག་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་ནང་པའི་ཆོས་འདི་རུ་བ། མགོ་སྒུར་ནས་ཟས་བསྡད་ཡ་མ་རེད། ཀླད་པ་གཡུག་ཡ་རེད་ཀླད་པ། ཀླད་པ་གཡུག་གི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 ་འགྲོ་ཡ་རོ། རྗེས་རྗེས་ལ་སི་ཊེཇ་ཅིག་སླེབས་ཀྱི་རོ། དེ་དུས་དད་པ་སྐོར་ད། སི་ཊེཇ་ཅིག་སླེབས་ཀྱི་རེད། ད་ལྟ་ཀླད་པ་གཡུག་ཡ་རེད། ད་ལྟ་ཀླད་པ་གཡུག་ཡ་རེད། ཀླད་པ་ཁོ་ན་གཡུག་ཡ་རེད། སི་ཊེཇ་ཅིག་སླེབས་ཀྱི་རོ་བ། དེ་དུས་ཀླད་པ་ཤུགས་ལ་རོ་བ། ཨ་ནི་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐོར་ད། དད་པ། ག་ཅི་རེད། དད་པ་ག་དུས་སླེབས་ཀྱི་འདུག་ཟེར་ན་རོ་བ། རིག་པ་བཏང་གི་བཏང་གི་དད་པ་མང་ང་སླེབས་ཀྱི་འདུག་བ། རིག་པ་ཁྱོན་ནས་མ་བཏང་ནས་དད་པ་བྱེད་ཡ་ཅིག་ཡོད་རེད་བ། ཁྱེད་རང་སང་ཉིན་དེ་དད་པ་དེ་བརླག་འགྲོ་གི་ད། སང་ཉིན་ཅན་ཆགས་ཀྱི་ལམ་སང་། རིག་པ་བཏང་ནས་དཀོན་མཆོག་གསུམ་རིག་པ་ཁོ་ར་བཏང་བྱས་དད་པ་སླེབས་ཡ་ཅིག་ཡོད་རེད་བ། འོ་དེ་ཡག་གི་མ་རེད་ཀྱི། མི་གི་ག་ཚོད་མང་པོ་ག་ཚོད་བྷི་རེན་ཝོཤ་བྱེད་ག་འགྲོ་ཟེར་ནས་རེད་བ། ཁྱེད་རང་རེད་བ། ཀླད་པ་དད་པ་དེ་རེད་བ། དེ་གི་རེད། ད་ལྟའི་སི་ཊོང་ཚར་འགྲོ་གི་རེད། ག་ཅི་ཟེར་ན་ཁྱེད་རང་གི་རེད་བ། ཧིའུ་མན་ཨིན་ཊེ་ལི་ཇེན་སི་བེད་སྤྱོད་བཏང་རེད་བ། ཁྱེད་རང་གི་རིག་པ་བཏང་རེད་བ། ཁྱེད་རང་གི་འདི་ག་ས་བརྟག་དཔྱད་བྱས་རེད་བ། ཁྱེད་རང་གི་དངོས་གནས་ཨིན་ཝེ་སི་ཊི་གེ་ཊི་བྱས་རེད་བ། ཁྱེད་རང་གི་རི་སར་ཆི་བྱས་རེད་བ། འདི་འདྲ་བྱས་ཡིན་དུས་རེད་བ། ཁྱེད་རང་གི་དད་པ་འདི་རེད་བ། བརླག་གི་མ་རེད། ག་ཅི་ཟེར་ན་ཁྱེད་རང་ལ་ཁུངས་ལུང་དྲང་ཡ་ཡོད་རེད་བ། འདི་དད་པ་འདི་རེད་བ། གཙང་མ་གཙང་རྐྱང་དཀོན་མཆོག་ད་ལྟའི་དཀོན་མཆོག་ཤུགས་ཆེར་འགྲོ་གི་ད་དད་པ་ཅིག་རྦད་དེ་མི་གི་པེ་ཤ་སྤྲད་ནའི་རེད། མི་གི་རྒྱུ་ངོམ་ནའི་རེད། སྐྱེ་དམན་ལས་བྱེད་འདི་བྱས་ནའི་རེད། གོ་ཐོབ་ཡོད་ག་ལས་སོང་ནའི་རེད་བ། ཁྱེད་རང་གི་ཐོ་ཨེ་ཐི་ག་འགྲོ་གི་མ་རེད། ཁྱེད་རང་གཅིག་ནང་བཞིན་བསྡད་ཀྱི་རེད། དཀོན་མཆོག་གསུམ་པ། གཅིག་ནང་བཞིན་བསྡད་ཀྱི་རེད། ག་ཅི་བསྡད་ཀྱི་རེད་ཟེར་ན་རེད་བ། ཁྱེད་རང་གི་ཀླད་པ་བེད་སྤྱོད་བཏང་རེད་བ། ཁྱེད་རང་གི་མགོ་སྒུར་ཡོད་མ་རེད་བ། སྒུར་སྒུར་བྱས་ནས་མི་བསྡད། ལགས་སོ་ལགས་སོ་གཅིག་གི་གནམ་ནས་བབས་ཀྱི་ཡོད་པའི་བཟོ་ཅིག་འདི་བྱས་ཡོད་མ་རེད་བ། ཁྱེད་རང་གི་ཞིབ་འཇུག་ཁོ་རང་བྱས་རེད་བ། འདི་བྱས་ནས་ཡིད་ཆེས་སླེབས་ཀྱི་སླེབས་ཀྱི་སླེབས། ང་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་འདི་འདྲ་སླེབས་དགོས་ད། ང་ཟམ་གདོང་རིན་པོ་ཆེ་ལ་ཡིད་ཆེས་ཞེ་པོ་ཅིག་ག་ཅི་སླེབས་དགོས་ཟེར་ན་རེད་བ། ཁོང་ཚོ་དྲང་དེ་ཚོ་དངོས་གནས་ཀླད་པ་ཁོ་རང་བེད་སྤྱོད་བཏང་འདུག་བ། ཀླད་པ་ཁོ་རང་བེད་སྤྱོད་བཏང་ཡོད། ད་ག་སེ་འདི་རེད་མི་འདུག་བ་ཡ། ཆབ་སྲིད་ཐོག་ནས་ཡིན་ནའི་ངན་པ་ཞེ་པོ། ཆོས་ཐོག་ནས་ཡིན་ནའི་ངན་པ་ཞེ་པོ་ཅིག་རིག་པ་ཁོ་རང་བཏང་ཅིག་ད་རྨོངས་དད་ཡོད་མཁན་དེ་ཚོ་ཨ་ནི་འདྲ་མི་འདྲ་ལབ་གི་འདུག་ང་ཁོང་རྣམ་པ་གཉིས་ལ་དཔེ་མ་སྲིད་ཀྱི་དད་པ་འདུག་སེམས་པ་གཏིང་ནས་ཅིག་ཡོད་རོ། ཆབ་སྲིད་ཐོག་ནས་ཡིན་ནའི་སག་སེས་ཕུལ་རེད། ཟམ་གདོང་རིན་པོ་ཆེ་ཁོང་གིས་ག་རེ་གསུངས་སོང་ལ། ང་ཨིན་ཊར་བིའུ་ལེན་པའི་སྐབས། རྒྱལ་བ་རིན་པོ་ཆེ་གིས་གསུངས་རེད། བསམ་བློ་གཉིས་པ་བཏང་གི་ཁོ་ར་མེད་གསུངས་འདུག་ད་ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་དེ་ཞུ་མཁན་དེ་ངའི་སྐད་ཆ་འདི་ལ་ལྗིད་ཁོག་དེ་ཞུ་ཡོད་ད། ཟམ་གདོང་རིན་པོ་ཆེ་ག་རེ་གསུངས་སོང་ལ། རྒྱལ་བ་རིན་པོ་ཆེ་ཁོང་གིས་བཀའ་གནང་རྒྱུ་དེ་ལ་རེད་བ། བསམ་བློ་གཉིས་པ་ཁོ་ར་བཏང་གི་མེད། གནམ་ནས་བབས་བཞག་རྒྱུ་ནང་བཞིན། ཡིན་ཤག་ཤག་འགྲོ། དད་པ་ད་ལྟ་དད་པ། འདི་དད་པ་འདི་མི་འདས། རྨོངས་དད་ཀྱི་དད་པ་མ་རེད་ད། དཀོན་མཆོག་གསུམ་ཀླད་པ་བེད་སྤྱོད་བཏང་བྱས་དད་པ་དེ་རེད་ད། བསམ་བློ་གཉིས་པ་ཁོ་ར་བཏང་གི་མེད། བསམ་བློ་གཉིས་པ་ཁོ་ར་བཏང་གི་མེད། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་པ་ཞུ་གི་ལ། འདི་བྱེད་དགོས་ཡོད་ན་བྱེད་དགོས་མེད་ན་ལས་བྱེད་རོགས། འདི་འགྲིག་གི་ཡོད་ན་མེད་ན་ལས་བསམ་བློ་གཉིས་པ་བཏང་གི་ཁོ་ར་མེད། ཁ་ཅིག་ཟེར་ན་སྒང་ལ་ཞུ་ངེས་དེ་ཧང་སང་ཡ་གི་པི་ཡོར་ཡོད་རོགས། པད་ཀླད་པ་པད་བེད་སྤྱོད་བཏང་ཐུབ་ངེས། དངོས་གནས་ཁོ་ར་ཧང་སང་ཡ་གི་རིག་པ་རྣོ་པོ། ཡོན་ཏན་རྒྱ་ཆེན་པོ་ཡོད་རྒྱུ། ཡོན་ཏན་གཅིག་པོ་མ་ཡིན་པ་ཉམས་མྱོང་ཞེ་པོ་ཅིག་བསགས་རྒྱུ། ཚང་མ་ཚང་བསྡད་ཡོད་རོགས། ཚང་བསྡད་ཡོད་དུས། ཁོང་གིས་ཅིག་རེ་རེ་གསུངས་ཡོང་དུས་རོ། འགྱོད་པ་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བལྟས་ནས་གསུང་གི་ཡོད་རོ། ཨ་ནི་བསམ་བློ་གཉིས་པ་བཏང་གི་མེད་ཟེར། Oh my goodness. ད་འདིར་ད་འདི། Faith ལབ་ཅིག་ཡོད་རོ། Faith. Blind faith མ་རེད་ད། དེ་ཡིན་དུས་ང་ཚོ་བོད་པའི་ནང་ལ་འདི་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་རོ། ཐོམ་སངས་ན་ཡག་པོ་འདུག་ཐོམ་སངས་ན་ང་ཚོ་ཚང་མ་སྐྱིད་པོ་ཡོང་གི་རེད། ཐོམ་མ་སངས་ན་རོ་ང་ཚོ་ཚང་མ་མྱང་གི་རེད། རྨོངས་དད་བྱས་བསྡད་མཁན་གྱི་ཁོ། མི་གཅིག་གིས་ལབ་སོང་ན་ཁོ་འདི་རྐུབ་ལ་འགྲོ་བསྡད་ཀྱི་རེད་བ། ཁོ་གིས་ཀླད་པ་བེད་སྤྱོད་བཏང་གི་ཡོད་མ་རེད་བ། ཆབ་སྲིད་ཐོག་ནས་ཡིན་ནའི་རེད། ཁོ་རྨོངས་དད་ཅིག་བྱས་ཅིག་ངའི་ལུང་པ་གཅིག་པ་རེད་ཟེར་ཅིག་འདི་རྐུབ་ལ་འགྲོ་བསྡད་ཀྱི་རེད་བ། ཁོ་མི་འདི་ཚོ་གིས་རེད་བ། མི་རིགས་རྩ་མེད་བཏང་གི་རེད། ལུང་པ་རྩ་མེད་བཏང་གི་རེད། ག་ཅི་ཟེར་ན། They are not using their human brain. ཧའུ་དེ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་འདུག་ག་དུས་ནས། རྨོངས་དད་མ་བྱེད་ཨ། རི་སར་ཆི་བྱེད། ཨེ་ན་ལའི་ཛི་བྱེད། ཨིན་ཝེ་སི་ཊི་གེ་ཊི་བྱེད་གསུང་གི་འདུག་དེ་འདྲ་རེད། ཧང་སང་ཡ་ད་ཧང་སང་ཡ། ཧང་སང་ཡ་རེད། དེ་ཡིན་དུས་ད་རིང་ང་རྦད་དེ་ཨི་མོ་ཤོ་ནལ་ཆགས་བྱས་རེད་བ། ཨ་ནི་ཁྱེད་རང་ཚོ་ལ་སེམས་པ་བདེ་གི་སྐད་ཆ་བཤད་ཡིན། སྒེར་ལ། སྤྱི་པའི་སྐད་ཆ་བཤད་དགོས་རེད་བ། སྒེར་ལ་དགྲ་ཡོད་མ་རེད་ད། སྤྱི་པའི་སྐད་ཆ་སྤྱི་པ་ཁོ་རང་ལ་གཡུག་དགོས་རེད་ད། སྤྱི་པ་ཁོ་རང་ལ་གཡུག་དགོས་རེད། སྒེར་ལ་དགྲ་བརྗོད་བྱས་ཕན་ཐོགས་ཡ་གཅིག་ཡོད་མ་རེད། འདི་ང་མ་ཤེས་ནའི་འགྲིག་གི་རེད་བ། ཤེས་པ་དང་མ་ཤེས་པ་བརྩིས་སོང་ན་ཤེས་སོང་ན་ཕན་ཐོགས་ཀྱི་རེད། ག་ཅི་ནི་ང་ལ་ག་ས་ཡོན་ཏན་མང་པོ་ཅིག་སྦྱངས་ཡོད་རེད་བ་ངེད་ཀྱིས། ཡོན་ཏན་མང་པོ་ཅིག་སྦྱངས་ཡོད་རེད་བ། གྲྭ་ཆས་གོན་བྱས་རེད་བ། བུ་མོ་རྐུབ་ལ་འགྲོ་ཡ་གཅིག་བྱས། ཨ་རག་བཏུང་ཡ་འདྲ་བོ་བྱས། སྦག་རྒྱག་ཡ་འདྲ་བོ་གཅིག་བྱས། ད་དེ་ཁོ་ཚོས་གསུངས་པ། དཔལ་འབྱོར་རྐུབ་ཁོ་རང་འགྲོ་ཡ་བྱེད་ཡོད་རེད་བ། གྲྭ་ཆས་ཕུད་རོགས་གྱིས་ལབ་དགོས་ད། བོ་ཊམ་ལའིན་འདི། གྲྭ་ཆས་དེ་ཕུད་རོགས་གྱིས། ཨ་ནི་ག་རེ་བྱེད་ཀྱི་ན་བྱེད། དཔལ་འབྱོར་རྐུབ་ལ་འགྲོ། བུ་མོ་རྐུབ་ལ་འགྲོ། ཨ་ནི་བྱས་མེད་དོན་དེ་བྱས་པར་བྱས་ན་རེད་བ། ང་ཚོ་མགོ་ཚོས་ཀྱི་འདུག་ད། ང་ཚོ་ཚང་མ་ཧ་གོ་ཡོད་ད། མིང་བཏོན་ན་བཏོན་ཡ་ཡོད་ད། དེ་འདྲ་རེད་ད། དེ་འདྲ་ད་བྷི་རེག་ཕ་སི་ཊི་གི་དུས་ཚོད་སླེབས་སོང་། ཚང་མ་ལ་བཀའ་དྲིན་ཆེ། ད་ད་རིང་ནས་ལྷག་བསམ་ཡོང་གི་རེད་ད། ཁྱེད་རང་ཚོ་ལྷག་བསམ་གྱི་བི་ཌི་ཡོ་སྒུག་བསྡད་ཤོག་ད་ག་ལེ་ག་ལེ་ད་ཐོན་དགོས་ད། ད་རི་ལེག་སི་བྱེད་ད། དེ་པར་ལ་དེ་ཆགས་སོང་། ད་ཐོན་ཡ་ཡིན། རེད་བ། ད་ཁྱེད་རང་ཚོ་ལྷག་བསམ་འདི་ལ་སབ་སི་ཀ་རའིབ་བྱེད་རྐྱང་བྱེད་ཤོག་ཡུ་ཊུབ་ནང་ལ། ད་སབ་སི་ཀ་རའིབ་བྱེད་དགོས་ད། ང་ལ་པེ་ཤག་ང་པེ་ཤག་དགོས་ངེས་མ་རེད། ཁ་ཤས་ལབ་འདུག་པེ་ཤག་ཡུ་ཊུབ་དང་པོ་ཨ་རི་འདི་ག་ས་བོད་པའི་ནང་ནས་ཡུ་ཊུབ་དང་པོ་བཟོ་མཁན་དེ་འདི་རེད། ཁྱོད་དཀོན་མཆོག་གསུམ་པེ་ཤག་བཟོས་ན་འགྲིག་གི་རེད་ཟེར། དེང་སང་ད་ལྟ་ཡུ་ཊུབ་བཟོ་མཁན་ཚང་མ་པེ་ཤག་རྐུབ་ལ་འགྲོ་བསྡད་གོ་ད། ང་དེ་ཁུ་ཚོ་མི་རིགས་ཀྱི་སྐད་ཆ་བཤད་ཡིན་ན་རུང་ང་པེ་ཤག་ཐོག་ལ་བཤད་གི་མ་རེད་ད། མི་རིགས་ཡར་རྒྱས་བཏང་ཡ་སྐད་ཆ་བཤད་གི་རེད། མི་རིགས་ཡར་རྒྱས་སྐད་ཆ་བཤད་ཡིན་དུས་ཆབ་སྲིད་པ་སྡུག་ཅག་མཉམ་དུ་ལ་ངས་ཁ་གཏད་བཅག་གི་རེད། དེ་ང་ཚོ་འདི་ག་ས་ཀ་རབ་ཤན་འདི་ཚོ་ལ་ངས་སྐད་ཆ་བཤད་གི་རེད། གཞན་པ་དཀོན་མཆོག་གསུམ་པས་ཡུ་ཊུབ་ནང་ལ་ཁེངས་བསྡད་དོ། ཨེན་ཊར་ཊེན་མེན་ཊི་བྱས་ཡིན་ན་རོ། འདུག་བ། དེ་མི་རིགས་ལ་འདི་དགོས་ཡ་མི་འདུག་མི་རིགས་ལ་རོ། ང་ཚོ་ག་རེ་དགོས་འདུག་ཟེར་ན་རོ། ཁ་ཐུག་ཁ་ཐུག་བཤད་དགོས་ད། པེ་ཤག་རྐུབ་ལ་འགྲོ་གི་མ་རེད་ལབ་ནས་ཞུ་ཡ་ཡིན། ད་ཁྱེད་རང་ཚོ་སྒུག་ཤོག་ཨ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས།